དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་དྲིན་ཅན་དཔལ་ལྡན་བླ་མ་དམ་པའི་ཞབས་ཀྱི་རྡུལ་དྲི་མ་མེད་པ་མགོ་བོས་རབ་ཏུ་བཏུད་དེ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འབྲལ་བར་མེད་པར་རྗེས་སུ་བཟུང་དུ་གསོལ། གསུང་དབྱངས་དྲུག་ཅུའི་རྒྱུད་མང་གཅིག་པུ་ནས། འགྲོ་ཀུན་སྙིང་ལ་ཞི་བདེའི་དཔལ་སྦྱིན་ཏེ། ཐར་པའི་ལམ་སྲོལ་ཅི་དགར་འཇོ་བ་པོ། ཤཱཀྱའི་དབང་པོ་སྙིང་གི་དབུས་སུ་བཞུགས། གངས་ཅན་ཞིང་དུ་ཐུབ་བསྟན་རིན་པོ་ཆེ། སྙིང་རྗེས་གསར་དུ་འདྲེན་པའི་ཤིང་རྟ་པ། ཞི་བ་འཚོ་དང་འཚོ་བྱེད་བླ་མ་སོགས། འཕགས་བོད་སློབ་དཔོན་ཚོགས་ལ་གཅིག་ཏུ་གུས། ཚེ་རབས་ཀུན་ཏུ་སྲིད་ཞིའི་མཐའ་གཉིས་ལས། ཐབས་མཁས་ཟབ་མོའི་ཕྱག་གིས་ཡོངས་བཟུང་ཞིང་། བྱང་ཆུབ་སྙིང་པོའི་ལམ་མཁན་ཀརྨ་པ། མི་ཕྱེད་དད་པས་སྤྱི་བོས་གཙུག་གིས་བསྙེན། པདྨའི་རྒྱལ་ཚབ་རྒྱལ་བསྟན་འགྲོ་བའི་མགོན། རྣམ་འདྲེན་གཅིག་པུའི་གཙུག་ན་རབ་མཛེས་པ། བྱམས་མགོན་ཆོས་ཀྱི་རྒྱལ་པོ་རྡོ་རྗེ་འཆང་། པདྨ་དོན་ཡོད་ཉིན་བྱེད་ཞབས་ལ་འདུད། ཕྱོགས་དུས་རྒྱལ་ཀུན་ངོ་བོ་པདྨ་འབྱུང་། མདོ་སྔགས་ཟུང་འཇུག་བསྟན་པ་སྤེལ་བའི་ཕྱིར། མཁྱེན་བརྩེའི་འོད་ཟེར་རྒྱལ་བའི་མྱུ་གུ་ལྷུར། ཐེག་མཆོག་བསྟན་པའི་རྒྱལ་མཚན་གསོལ་བ་འདུད། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཡི། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ནས། བདག་སོགས་འགྲོ་བའི་ལམ་སྣ་ཆོས་ལ་དྲོངས། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་ཟབ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་ཚང་ལ་མ་ནོར་བ་ཚུལ་བཞིན་དུ་ཉམས་སུ་བླང་བར་བྱའོ་སྙམ་དུ་ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་གནང་བར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། ཇི་སྐད་དུ་ལྷ་ཡི་བུ་ཡིས་ཞུས་པའི་མདོ་ལས། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུ། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་པ། དེའི་དབང་གིས་ཤཱཀྱའི་བསྟན་པ་འདི། འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་འགྱུར། ཅེས་གསུངས་པ་ལྟར་བཀའ་དང་བསྟན་བཅོས་གཉིས་སུ་བཞུགས་པ་ལས་འདིར་བསྟན་བཅོས། བསྟན་བཅོས་ལས་ཀྱང་། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཉིད་ད་སྐབས་སུ་ཞུ་བར་བྱ་བའི་ཆོས། ད་དེ་ལ་གོང་དུ་སྔོན་འགྲོའི་སྐབས་དེ་ལ་ཡང་དལ་འབྱོར་རྙེད་དཀའ་བ། ད་འདི་ལ་ཡང་ཐུན་མོང་ཕྱི་ཡི་སྔོན་འགྲོ་དང་། ཐུན་མོང་མ་ཡིན་པ་ནང་གི་སྔོན་འགྲོ། དེ་ནས་ཉམས་ལེན་དངོས་གཞིའི་ཆ་ལ་ཉེ་ལམ་འཕོ་བའི་ཁྲིད་དང་གསུམ་ཡོད་པ་ནང་ལས་ད་དང་པོ་དལ་འབྱོར་རྙེད་དཀའ་བ། དང་པོ་ལ་ཡང་དལ་འབྱོར་རྙེད་དཀའ་བ། དེའི་རྗེས་སུ་ཚེ་མི་རྟག་པ། དེའི་རྗེས་སུ་འཁོར་བའི་ཉེས་དམིགས། དེ་ནས་ལས་རྒྱུ་འབྲས། ཐར་པའི་ཕན་ཡོན། དགེ་བའི་བཤེས་གཉེན་བསྟེན་པ་དང་དྲུག་གི་ཐོག་ནས་འགྲོ་བ་ནང་ལས་ད་དང་པོ་དལ་འབྱོར་རྙེད་པར་དཀའ་བའི་ཁྲིད་དེ། དེ་ལ་ཡང་ཁྲིད་ཉན་པའི་ཚུལ་དང་བཤད་བྱའི་ཆོས་ཀྱི་རིམ་པ་གཉིས། དང་པོ་ལ་ཡང་ཀུན་སློང་དང་ཀུན་སྤྱོད་གཉིས་ཡོད་པའི་ནང་ནས། དེ་ནས་ད་ཀུན་སློང་ནང་ནས་འགྲོ་གི་ཡོད་པ་རེད། ད་དེ་ཡང་ཁ་སང་གོང་དུ་ཞུས་པ་ལྟར་དུ། གཙོ་བོ་དེ་ད་ང་ཚོ་ཆོས་ཉན་པའི་སྐབས་སུ། ཆོས་རྣམ་པར་དག་པ་ལ་འགྲོ་མ་འགྲོ་ཟེར་ཡ་དེ་ཀུན་སློང་ལ་རག་ལས་པ་མ་གཏོགས། ཆོས་ལ་ཟབ་དང་མ་ཟབ། ཆོས་དེ་ལ་བྱིན་རླབས་ཡོད་དང་མེད། ད་ག་ནང་བཞིན་གྱི་ཆོས་དེ་དེ་ནི་ཅིག་ཆོས་གང་དང་གང་ཡིན་པ་དེ་གིས་གཞན་གྱི་རྒྱུད་གྲོལ་ཐུབ་མ་ཐུབ་ལ་ཐེ་ཚོམ་མི་དགོས་པ་རེད། བདག་ཅག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས། དེའི་རྗེས་སུ་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་མཁས་གྲུབ་ཐམས་ཅད་ཀྱིས་དེ་ནི་ཅིག་གསུང་ཚད་མ་དེ་ཚོ་བྲིས་ཏེ་ཚིག་རེ་རེ་དང་དོན་རེ་རེ་གི་ཐོག་ནས་ཡང་འགྲོ་བའི་རྒྱུད་ཀྱི་ལས་དང་ཉོན་མོངས་པའི་དྲི་མ་ཐམས་ཅད་སེལ་ཐུབ་ཡ་དང་དྲི་མ་དག་ཐུབ་ཡ་གི་ནུས་པ་དེ་ཡོད་པ་རེད། ཡིན་ན་ཡང་དེ་ནས་ཆོས་དེ་ཉམས་སུ་ལེན་ནས་དེ་ནས་ཅིག་རྒྱུད་དེ་གྲོལ་ཐུབ་མ་ཐུབ་ཟེར་ཡ་དེ་གང་ཟག་སོ་སོ་གི་ཉམས་སུ་ལེན་སྟངས་ལ་རག་ལས་པ་མ་གཏོགས། དེ་ནས་ཅིག་ཆོས་ལ་ལ་ཕན་ཡོན་ཆེན་པོ་ཡོད་པ། ཆོས་ལ་ལ་ལ་ནུས་པ་མེད་བསྡད་པ། དེ་འདྲ་གི་ཁྱད་པར་འགྲོ་གི་ཡོད་མ་རེད། ད་དེ་འདྲ་ཡིན་དུས་གཙོ་བོ་ཆོས་ཉན་པའི་སྐབས་སུ་ལ་ཀུན་སློང་དང་ཀུན་སྤྱོད་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཁ་སང་ཞུས་པ་ལྟར་དུ་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་འབྱུང་ཡིད་ནི་གཙོ་བོ་ཡིན་གསུངས་པ་དང་། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུན་པའི་རྩེ་ལ་རབ་ཏུ་གནས་གསུངས་པ་ལྟ་བུ་འདུན་པའམ་ཀུན་སློང་། དེ་ནི་གཅིག་དང་པོའི་གི་བསམ་བློ་བཏང་སྟངས་དེ་ཚོ་གལ་ཆེན་པོ་རེད། དེའི་ཕྱིར་ན། དེ་ནི་ད་ཚེ་འདི་ལ་ཡ་སྙན་གྲགས་ཆེན་པོ་ཡོང་ཡ། གཞན་གྱི་བསྟོད་པ་དང་བཀུར་སྟི་ལ་སོགས་པ་ཡོང་ཡ། རང་ཉིད་བྱ་བ་ལམ་དུ་འགྲོ་ཡ། དེ་ག་ནང་བཞིན་གྱི་ཅིག་སྙན་གྲགས་ལ་སོགས་པ་ཡོང་ཡ་གི་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་ང་ཚོ་ཆོས་ཉན་པ་དང་ཆོས་བཤད་པ། ཆོས་ཉམས་སུ་ལེན་པ་བྱས་པ་ཡིན་ན་དེ་འདྲ་དེ་ཆོས་རྣམ་པར་དག་པ་ལ་འགྲོ་གི་ཡོད་མ་རེད། དེའི་ཕྱིར་ན་དང་པོའི་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་འདུན་པ་རེད། འདུན་པ་ཟེར་བའི་སྐབས་སུ་ཀུན་སློང་ལ་གོ་གི་ཡོད་རེད། དེ་འདྲ་ཡིན་དུས་ཀུན་སློང་དེ་ལ་བཟོ་བཅོས་བཏང་དགོས་རེད། བཟོ་བཅོས་བཏང་ཟེར་བའི་སྐབས་སུ་ཅིག་རང་ཉིད་ཀྱི་བསམ་བློའི་ནང་ལ་ཅིག་ཚེ་འདི་ཡི་ཆེད་དུ་སོང་བའི་གི་ཆོས་ཅིག་ཡོད་ན་དེ་ཕན་གི་མི་འདུག་དང་པོ་ཆོས་སྒྲུབ་པའི་སྐབས་དང་ཆོས་ཉན་པ་དང་ ཆོས་ཉམས་སུ་ལེན་པའི་སྐབས་སུ་ལ་བསམ་བློ་བཏང་དགོས་པ་རེད། རྒྱུ་མཚན་ག་འདྲ་ཅིག་གི་ཐོག་ནས་ངས་ཆོས་ཉན་གྱི་འདུག་རྒྱུ་མཚན་ག་འདྲ་ཅིག་གི་སྟེང་ནས་ངས་ཆོས་ཉམས་ལེན་བྱེད་ཡ་གི་གྲ་སྒྲིག་བྱེད་ཀྱི་འདུག་དེ་འདྲ་ཅིག་ལ་བསམ་བློ་བཏང་ཡོང་དུས་དེ་ཀུན་སློང་དེ་ཚེ་འདི་ཡི་ཆོས་སུ་སོང་བ་ཡིན་ན། མིང་དང་སྙན་གྲགས་དང་ཐོབ་དང་གོ་གནས་དང་དཔལ་འབྱོར་དང་ལོངས་སྤྱོད་ལ་སོགས་པ་དེ་འདྲ་ཚེ་འདི་གི་ཆགས་སྡང་གི་གཉེན་པོར་འགྲོ་བ་གི་ཚབ་ལ་ཆོས་འདི་ཚེ་འདི་གི་ཆགས་སྡང་སྤེལ་བའི་གི་གྲོགས། ཆགས་སྡང་དེ་གོང་འཕེལ་དུ་འགྲོ་ཡ་གི་རྐྱེན་ལ་འགྲོ་གི་ཡོད་ན་དེ་ཆོས་དེ་སྒྲུབ་དང་མ་སྒྲུབ་གཉིས་ཀྱི་ནང་ནས་མ་སྒྲུབ་ན་ཡག་གི་རེད། དེ་སྒྲུབ་རྒྱུ་ཡོད་མ་རེད། སྒྲུབ་ན་ཕན་ཐོགས་ཡོད་མ་རེད། དེའི་ཕྱིར་ན་དང་པོ་ཀུན་སློང་བཅོས་ཡ་དེ་གལ་ཆེན་པོ་རེད། ཞི་བ་ལྷའི་སྤྱོད་འཇུག་ནང་ལ་ཡང་ན་ལུས་དང་སེམས་ཀྱི་གནས་སྐབས་ལ། དེ་ནི་ཡང་དང་ཡང་དུ་བརྟག་བྱ་བ། འདི་ཉིད་ཁོ་ན་མདོར་ན་ནི། ཤེས་བཞིན་བསྲུང་བའི་མཚན་ཉིད་དོ་ཟེར། དྲན་པ་དང་ཤེས་བཞིན་གཉིས་ཡོད་པའི་ནང་ནས་ད་དྲན་པ་དང་ཤེས་བཞིན་ཟེར། ཤེས་བཞིན་གྱི་མཚན་ཉིད་དེ་ག་རེ་ཟེར་ན། ལུས་ཀྱི་བྱ་བ་ག་འདྲ་ཅིག་ལ་བྱེད་ཀྱི་འདུག་ངག་གི་སྐད་ཆ་བཤད་པའི་སྐབས་སུ་ཀུན་སློང་ག་འདྲ་ཞིག་འདུག་སེམས་ཀྱི་དགེ་བ་སྒྲུབ་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་དགེ་བ་སྒྲུབ་ཡ་དེ་ཀུན་སློང་ག་འདྲ་ཞིག་འདུག་དེ་འདྲ་བོ་ཅིག་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་ནས་ཡང་དུ་བརྟག་དགོས། ད་ང་ཚོ་དུས་རྒྱུན་ལྟ་བ་མཐོན་པོ་བཤད། སྒོམ་མཐོན་པོ་བཤད། དེ་ག་ནང་བཞིན་གྱི་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་མཐོན་པོ་མང་པོ་བཤད་ཀྱི་ཡོད་རེད། ལྟ་བ་སྒོམ་པ་སྤྱོད་པ་མཐོན་པོ་མང་པོ་བཤད་ཀྱི་ཡོད་རེད་དེ། ཕན་ཐོགས་ཡ་དེ་ཉུང་ཉུང་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། ལྟ་བ་སྒོམ་པ་སྤྱོད་པ་དེ་ལ་ནུས་པ་མེད་པ་མ་རེད། ལྟ་བ་སྒོམ་པ་སྤྱོད་པ་གིས་ཕན་མ་ཐོགས་པ་མ་རེད་དེ། ཡིན་ན་ཡང་ལྟ་སྒོམ་སྤྱོད་པ་དེ་གཞི་བཞག་ས་ཞིག་དགོས་ཀྱི་ཡོད་རེད། གཞི་བཞག་ས་དེ་ག་རེ་དགོས་ཀྱི་རེད་ཟེར་ན། སེམས་ལས་སུ་རུང་བ་ཟེར་ཡ་དེ་བཤད་ཀྱི་ཡོད་རེད། ད་སེམས་ལས་སུ་རུང་བ་དེ་ཤེས་པར་དགོས་པ་ལ་བརྟེན་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ལེའུ་བཞི་པ། སྤྱོད་འཇུག་ལེའུ་ལྔ་པ། ད་དེ་ནང་ན་གཙོ་བོ་དེ་བག་ཡོད་པའི་ལེའུ་དང་དྲན་ཤེས་ཀྱི་ལེའུ་དེ་བཞག་ཡོད་རེད། དེ་འདྲ་བ་གི་བག་ཡོད་ཀྱི་ལེའུ་དང་དྲན་ཤེས་ཀྱི་ལེའུ་དེའི་ནང་གི་ནང་དོན་དེ་གཙོ་བོ་ང་རང་ཚོ་ཆོས་བྱེད་པ་ཚོ་ལ་ཡ། ཆོས་བྱེད་མཁན་ཚོ་དུས་ཚོད་འཕྲོ་བརླག་མ་འགྲོ་ཡ། དེ་ག་ནང་བཞིན་གྱི་གཅིག་གི་ཉམས་ལེན་བྱེད་ཀྱི་ཡོད་མདོག་མདོག་བྱེད་པ་མ་གཏོགས་ཉམས་ལེན་གྱི་ནང་ལ་དངོས་གནས་འགྲོ་གི་ཡོད་དམ་མེད་ང་ཚོ་ཐེ་ཚོམ་རེད། ཏན་ཏན་ཡོད་མ་རེད། བླ་མ་ཡིན་ན་ཡང་འདྲ་འདུག་དགེ་བའི་བཤེས་གཉེན་ཡིན་ན་ཡང་འདྲ་འདུག་འཕགས་པའི་དགེ་འདུན་བཙུན་པ་དང་བཙུན་མ་ཡིན་ན་ཡང་འདྲ་འདུག་འཇིག་རྟེན་ཕལ་པ་ཡིན་ན་འདྲ་འདུག་ང་ཚོ་ཆོས་བྱེད་ཀྱི་ཡོད་རེད། ནམ་ལངས་ནས་ཕྱིན་ནས་ས་མ་རུབ་བར་དུ་ལ་ཡ་རྣམ་པ་ལ་ཡ་ཆོས་བྱེད་པའི་ཁུལ་བྱེད་ཀྱི་ཡོད་རེད། ལུས་ཀྱི་ཐོག་ནས་ཡང་ཆོས་བྱེད་པའི་ཁུལ་བྱེད་ཀྱི་ཡོད་རེད། ངག་གི་ཐོག་ནས་ལུས་ཆོས་བྱེད་པའི་ཁུལ་བྱེད་ཀྱི་ཡོད་རེད། སེམས་ཀྱི་ཐོག་ནས་ཆོས་བྱེད་པའི་ཁུལ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ནང་དོན་ངོ་མའི་ཐོག་ལ་ཆོས་ཀྱི་གཏིང་དུ་འགྲོ་གི་ཡོད་མེད་དེ་སོ་སོས་སོ་སོ་བརྟག་དཔྱད་བཏང་ན་མ་གཏོགས་དེ་ཁ་ཚོན་བཅད་ཐུབ་ཡ་དེ་ཁག་པོ་རེད། དེ་འདྲ་ཡིན་དུས་བླ་མ་གོང་མ་ཚོས་ཀྱི་དཔལ་སྤྲུལ་རིན་པོ་ཆེ་ཙམ་མ་ཡིན་པའི་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་དང་གྲུབ་ཐོབ་བསམ་གྱིས་མི་ཁྱབ་པ་མང་པོ་ཕེབས་ཡོད་རེད། དེ་ཚོའི་གི་གསུང་དེ་ཚོའི་གདམས་ངག་དེ་ཚོའི་གཞུང་གི་ནང་ལ་ག་རེ་གསུངས་རེད་ཟེར་ན། སེམས་འདུལ་དགོས་རེད། སེམས་ལ་བརྟག་དཔྱད་བཏང་དགོས་རེད། དགེ་བ་སྒྲུབ་དང་མ་སྒྲུབ་ཟེར་ཡ་དེ་རྣམ་པའི་ཐོག་ནས་ཁྱད་པར་འགྲོ་གི་ཡོད་མ་རེད། ནང་དོན་གྱི་ཐོག་ནས་ཁྱད་པར་འགྲོ་གི་ཡོད་རེད། ནང་དོན་ཞེས་པའི་ཚིག་དེ་ག་རེ་གོ་གི་ཡོད་རེད་ཟེར་ན། སོ་སོའི་བསམ་བློ་བཏང་སྟངས། ཀུན་སློང་འཁྱེར་ཚུལ། ད་ག་ནང་བཞིན་གྱི་བསམ་བློའི་འཁྱེར་སོ་དེ་ཚོ་གྲས་ནི་སངས་རྒྱས་ཀྱི་གསུང་རྗེས་འཇུག་མཁས་པའི་གི་གསུང་ནང་ལ་ཡང་འགྲོ་གི་འདུག་དང་མི་འདུག་གསུང་དེ་ཚོ་དང་མཐུན་གྱི་འདུག་དང་མི་འདུག་གསུང་དེ་ཚོ་དང་གབ་སྤྲད་ཡོང་དུས་དེ་དང་དེ་འདྲ་བ་ཅིག་ཡོང་ཐུབ་ཀྱི་འདུག་མི་འདུག་དེ་སོ་སོའི་ཉམས་མྱོང་གི་སྟེང་ནས་ལག་ལེན་བཀལ་དགོས་ཀྱི་རེད་མ་གཏོགས། རྣམ་པའི་ཐོག་ནས་ཆོས་སྒྲུབ་པའི་ཚུལ་དང་རྣམ་པའི་ཐོག་ནས་ཆོས་སྒྲུབ་ཀྱི་ཡོད་པའི་ཁུལ་ཙམ་ཞིག་གིས་ང་ཚོ་ཁུངས་འཁྱོལ་གྱི་མ་རེད། དེ་འདྲ་ཡིན་དུས་དུས་ཚོད་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད། དེ་འདྲ་རེད། དགེ་བ་སྒྲུབ་ཟེར་བའི་སྐབས་སུ་ལ་རྒྱ་ཆེ་ཆུང་གྲངས་མང་ཉུང་། མིག་གིས་བལྟས་ན་ཨོ་ཁོ་དགེ་བ་ཞེ་པོ་ཅིག་བྱེད་ཀྱི་འདུག་སྐོར་ར་ཞེ་པོ་འགྲོ་གི་འདུག་ཁ་འདོན་ཞེ་པོ་འདོན་གྱི་འདུག་སྒོམ་ཞེ་པོ་རྒྱག་གི་འདུག་ཟེར་ནས་བཤད་ན་མ་བཤད་ན། ནང་དོན་ཐོག་ལ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་གཟིགས་བསྡད་ཀྱི་ཡོད་རེད། སོ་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 རང་བློ་རང་གིས་ལྐོག་ཏུ་མ་གྱུར་པ་ཡིན་དུས་ཆོས་རྣམ་དག་འགྲོ་གི་འདུག་མི་འདུག་སོ་སོ་རེད། ལྷག་པར་དུ་ཇོ་བོ་བཀའ་གདམས་པའི་མན་ངག་དེ་ཚོ་ནང་ལ་བལྟ་ཡོང་དུས། དཔང་པོ་སུ་རེད་ཟེར་ན་སོ་སོ་རེད། གཞན་མ་རེད་ཟེར། དཔང་པོ་གཉིས་བཞག་ཡོད་རེད། དང་པོའི་དཔང་པོ་དེ་སུ་རེད་ཟེར་ན་གང་ཟག་གཞན་རེད། གཞན་ཞིག་གིས་དཔེར་ན་དགེ་བའི་བཤེས་གཉེན་ལྟ་བུ་ཆགས་པ་ཡིན་ན་དཔེ་ཆ་ལྟ་གི་འདུག་མི་འདུག་སློབ་སྦྱོང་བྱེད་ཀྱི་འདུག་དང་མི་འདུག་དེ་ག་ནང་བཞིན་གྱི་ཅིག་ཉམས་ལེན་བྱེད་ཀྱི་འདུག་མི་འདུག་ལྟ་མཁན་ཅིག་ཡོད་རེད། དེའི་དཔང་པོ་དེ་དཔང་པོ་ཡང་དག་པ་མ་རེད། དཔང་པོ་ཡང་དག་པ་དེ་སུ་རེད་ཟེར་ན་རང་གིས་རང་དཔང་པོ་བྱེད་ཡ་དེ་རེད། རང་བློ་རང་གིས་ལྐོག་ཏུ་མ་གྱུར་པ་ཡིན་དུས་ངའི་འདུ་ཤེས། ངའི་ཀུན་སློང་། ངའི་བསམ་ཚུལ། ངའི་བསམ་བློ་འཁྱེར་སོ་དེ་ཚོ་གྲས་དེ་ཆོས་དང་མཐུན་གྱི་འདུག་མི་འདུག་སོ་སོས་སོ་སོ་ལྟ་དགོས་ཀྱི་རེད། དེ་ལ་ཡིན་ཏེ་དཔང་པོ་གཉིས་ཀྱི་ནང་ནས་རང་གིས་རང་གི་དཔང་པོ་བྱེད་ཡ་དེ་གལ་ཆེ་ཤོས་རེད། ད་དེ་གསུང་དེ་བཀའ་གདམས་པའི་གསུང་གི་ནང་ལ་ཡ་ད་གདམས་ངག་གཙོ་ཆེ་ཤོས་དེ་དེའི་ཐོག་ལ་བཞག་གི་ཡོད་རེད། དེའི་རྗེས་སུ་འཇུག་པ་པོ་སུ་རེད་ཟེར་ན་ང་རང་ཚོ་རེད། སྟོན་པའི་རྗེས་འཇུག་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་མཁས་གྲུབ་ཀྱི་གསུང་ཐམས་ཅད་ཀྱི་རྗེས་འཇུག་རྗེས་སུ་འཇུག་པ་པོ་ང་རང་ཚོ་རེད། དེ་འདྲ་ཡིན་དུས་དུས་ཚོད་འཕྲོ་བརླག་བཏང་པ་ཡིན་ན་རང་གིས་རང་མགོ་གཡོག་པ་རེད། ཕན་ཐོགས་ཡོད་མ་རེད། དེའི་ཐད་ནས་ཚོང་རྒྱབ་འཇིག་རྟེན་གྱི་ཅིག་ཆགས་སྡང་གི་ལས་ཀ་བྱེད་ཀྱི་ཡིན་ན་ཁོ་ཐུན་མོང་བ་རེད། དེ་ལས་ཞེ་དྲག་རྙོག་དྲ་གང་ཡང་ཡོད་མ་རེད། ད་ཆོས་ཅིག་བྱེད་པའི་ཁུལ་བྱེད་དུས་ཁ་ནས་ཆོས་བཤད། ང་ཚོ་ཉན་མཁན་གྱིས་ཉན། བཤད་མཁན་གྱིས་བཤད། ཉམས་ལེན་བྱེད་ཀྱི་ཡོད་མདོག་མདོག་བྱས་པ་བྱས། ཡིན་ན་ཡང་འགག་ཅིག་དང་དཀའ་ངལ་ཅིག་ལ་འཕྲད་ཡོང་དུས་ང་ཚོ་ཆོས་པའི་མཚང་རྟགས་སྟོན་གྱི་འདུག་ག་ཁོང་ཁྲོ་ནི་སྤང་ཐུབ་ཀྱི་མི་འདུག་ཕྲག་དོག་ནི་སྤང་ཐུབ་ཀྱི་མི་འདུག་འདོད་ཆགས་ནི་སྤང་ཐུབ་ཀྱི་མི་འདུག་ཞེ་སྡང་ནི་སྤང་ཐུབ་ཀྱི་མི་འདུག་ང་རྒྱལ་ནི་སྤང་ཐུབ་ཀྱི་མི་འདུག་སེར་སྣ་ནི་སྤང་ཐུབ་ཀྱི་མི་འདུག་དེ་ལ་སོགས་པའི་གི་ཉོན་མོངས་པའི་རྣམ་པར་རྟོག་པ་མང་པོ་ཅིག་གི་ནང་ལ་ང་ཚོ་རྟག་པར་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཡག་པོ་མིན་པ་དེ་ཤེས་ཀྱི་ཡོད་རེད། དགེ་བའི་བཤེས་གཉེན་ཚོ་གིས་ཡག་པོ་མ་རེད་ཟེར་ནས་གསུང་གི་ཡོད་རེད། དཔེ་ཆ་བ་ཚོ་གིས་དེ་ཡག་པོ་མིན་པ་ཤེས་ཀྱི་ཡོད་རེད། འཇིག་རྟེན་པས་ཡང་ང་ཚོ་དེ་ཡག་པོ་མིན་པ་ཤེས་ཀྱི་ཡོད་རེད། ཆོས་ཉན་མྱོང་ན་འདྲ་མ་མྱོང་ན་འདྲ། ཆོས་ཐོས་མྱོང་ན་འདྲ་མ་མྱོང་ན་འདྲ། ང་ཚོ་ཁོང་ཁྲོ་ཟེར་ཡ་དེ་ཡག་པོ་མེད་པ་ཤེས་ཀྱི་ཡོད་རེད། དཔེར་ན་ཨེམ་ཆི་གཅིག་རྩ་ལ་ཕྱིན་པ་ཡིན་ན་ཡང་ཁྱོད་རང་ཁྲག་ཤེད་མཐོ་པོ་འདུག་གཟུགས་པོ་ཐང་པོ་མི་འདུག་ཁོང་ཁྲོ་མ་བྱེད། ཞེ་སྡང་མ་བྱེད། སེམས་ལྷོད་ལྷོད་བྱས་བསྡད་ཟེར་གྱི་འདུག་བ། ཨོ། ཆོས་ཀྱི་ནང་ཡང་དེ་རང་རེད། སེམས་དེ་ཞི་བར་གནས་དགོས་རེད། ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད། ཞེ་སྡང་མ་བྱེད། སེམས་ལྷོད་པོར་གནས་དགོས་རེད་ཟེར་ནས་ཞི་གནས་སྒོམ་པའི་ཐབས་ཀྱི་རིམ་པ་དེ་ཚོ་དེ་ནང་ནས་སྟོན་གྱི་ཡོད་རེད། དེ་འདྲའི་ཅིག་གི་ཐོག་ཡིན་དུས་ད། འགག་ཅིག་ལ་ཐུག་ཡོང་དུས་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེས་གསུངས་པ་ནང་ལྟར་རེད། ཆོས་པ་ཡིན་མིན་དེ་འགག་ལ་ཐུག་ནས་ཤེས་ཀྱི་རེད་ཟེར་གསུངས་པ་རེད། ད་ང་ཚོ་གནམ་གཤིས་དྲོ་སྐྱིད་པོ་ཡོད། མཐུན་རྐྱེན་ཐོག་ལ་ཡང་དཀའ་ངལ་མེད་པའི་སྐབས་སུ་ཅིག་ཆོས་བྱེད་ཀྱི་ཡོད་མདོག་མདོག་ད་ག་ནང་བཞིན་སྤྱན་རས་གཟིགས་སྒོམ་བཟླས་ལ་སོགས་པ་དང་ད་ཅིག་བར་ཆད་ལམ་སེལ་བསམ་པ་ལྷུན་གྲུབ་འདྲ་པོ་བཏོན། ད་དེ་འདྲ་ཞིག་ཉམས་ལེན་བྱེད་ཀྱི་ཡོད་རེད། ཡིན་ན་ཡང་བླ་མ་དེ་ཚོ་དང་ད་ག་ནང་བཞིན་གྱི་ཅིག་སྔོན་བྱོན་གྱི་མཁས་པ་དང་གྲུབ་ཐོབ་ཐམས་ཅད་ཀྱི་གསུང་དེ་ཚོའི་ནང་ལ་ང་ཚོ་གོམ་པ་སྤོ་ཐུབ་ཡ་དེ་ཁག་པོ་འདུག་བ། དེ་ལ་བརྟེན་ནས་ད་ལྟ་འདིའི་ནང་ལ་ཡང་དཔལ་སྤྲུལ་རིན་པོ་ཆེ་གིས་གཙོ་བོ་ག་རེ་གསུངས་འདུག་ཟེར་ན། རང་ཉིད་ཆེ་འདོད་དང་གྲགས་འདོད་ལ་སོགས་པ་འཇིག་རྟེན་ཚེ་འདིའི་དོན་དུ་གཉེར་བའི་ཀུན་སློང་གིས་ཆོས་ཇི་ཙམ་ཉན་ཀྱང་ཡང་དག་པའི་ཆོས་སུ་མི་འགྲོ། ཡང་དག་པའི་ཆོས་སུ་འགྲོ་གི་མ་རེད་གསུངས་འདུག་བ། ཡང་དག་པའི་ཆོས་སུ་མི་འགྲོ་བ་ཟེར་ཡ་དེ་ལུས་དང་ངག་ཡིད་གསུམ་གྱི་ནང་ནས་གཙོ་བོ་དེ་ཡིད་ཡིན་པའི་རྒྱུ་མཚན་ནས་གསུང་གི་ཡོད་རེད། ངག་གཙོ་བོ་མ་རེད། ཉི་མ་ཉིན་གང་ཁ་ཏོན་འདོན་བསྡད་པ་ཡིན་ན་ཡང་ཕན་ཡོན་མེད་པ་དང་མ་རེད། ཕན་ཡོན་ཡོད་རེད། ཡིན་ན་ཡང་དམ་པའི་ཆོས་ཚད་མ་ནས་གསུངས་པའི་ཕན་ཡོན་ཚད་མ་དེ་ཐོབ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁ་སང་ཞུས་པ་ཡིན་པ། ངག་ནས་ཁ་ཏོན་འདོན་གིན་འདོན་གིན་ལ་བསམ་བློ་ཕྱིན་ཅི་ལོག་པ་བཏང་ཆོག་གི་འདུག་བ། ད་ག་ནང་བཞིན་གྱི་ལུས་ཀྱི་ཐོག་ནས་ཕྱག་འཚལ་སྐོར་རྐྱང་སྐོར་ར་རྒྱག་ཡ་ལ་སོགས་པ་ཕྱག་འཚལ་ཡ་ལ་སོགས་པ་མང་པོ་ཅིག་བྱེད་ཀྱི་ཡོད་རེད། དེ་དང་མཉམ་དུ་ང་ཚོའི་སེམས་པའི་ནང་ལ་ཡ་ཅིག་ཕྱིན་ཅི་ལོག་པའི་གི་རྣམ་རྟོག་མང་པོ་ཅིག་སྐྱེ་ཆོག་གི་འདུག་བ། ཁོང་ཁྲོ་ཡང་སྐྱེ་ཆོག་གི་འདུག་བ། ཞེ་སྡང་དང་ཕྲག་དོག་ལ་སོགས་པ་སྐྱེ་ཆོག་གི་འདུག་བ། དེ་འདྲའི་གི་སྟོབས་ཀྱིས་དེ་འདྲའི་རྣམ་རྟོག་གི་སྟོབས་ཀྱིས་རྣམ་རྟོག་དེའི་སྟོབས་ཀྱིས་སེམས་ཨ་ནི་ཆོས་རྣམ་པར་དག་པ་འགྲོ་གི་ཡོད་མ་རེད། དེའི་ཕྱིར་ན། དང་པོ་ཁ་ནང་དུ་ལོག་སྟེ་རང་གི་ཀུན་སློང་བཅོས་པ་དེ་གལ་ཆེ་རེད་ཟེར། ད་སོ་སོའི་བསམ་བློ་བཏང་དགོས་པ་རེད། རེད་འདུག་བ། སོ་སོའི་བསམ་བློ་བཏང་ནས། ཅིག་ནམ་ལངས་ནས་ཕྱིན་ནས་ཅིག་སྐོར་ར་འགྲོ་ན་ཡང་རེད། ཅིག་འདི་ལྟ་བུ་གི་ད་ཅིག་ཆོ་ག་གསུངས་པའི་སྐབས་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་དབང་བསྐུར་ཞུ་ཡ་ལ་སོགས་དབང་ཞུ་ཡ་ལ་སོགས་པ་དང་ད་ཅིག་ཆོས་ཞུ་ཡ་ལ་སོགས་པ་ང་ཚོ་ཅིག་ཆོས་བྱེད་པའི་རྣམ་པ་མང་པོ་བྱེད་པའི་སྐབས་ལ་ཀུན་སློང་བརྟག་དཔྱད་བཏང་ཡ་གལ་ཆེན་པོ་རེད་འདུག་བ། ཀུན་སློང་བརྟག་དཔྱད་བཏང་ཡ་དེ་ཁང་པའི་ནང་ནས་མར་ཐོན་ཡོང་པའི་སྐབས་སུ་ནས་ད་དེ་རིང་ག་པར་འགྲོ་གི་ཡོད་ཟེར་ན་ཆོས་ཞུ་བར་འགྲོ་གི་ཡོད། གང་གི་ཆེད་དུ་འགྲོ་གི་ཡོད། ཚོགས་པ་འཚོགས་པའི་ཆེད་དུ་འགྲོ་གི་ཡོད། ཕ་གིའི་བཛྲ་གུ་རུ་དུང་སྒྲུབ་འཚོགས་ཀྱི་ཡོད། དེའི་ཆེད་དུ་འགྲོ་གི་ཡོད་ཟེར་བསམ་ཡོང་དུས་དེ་དང་འགྲིག་གི་འདུག་བཛྲ་གུ་རུ་དུང་སྒྲུབ་འཚོགས་པའི་ཆེད་དུ་འདི་ཡོང་བ་རེད། དེ་ལ་དཀའ་ངལ་མི་འདུག་མོ་ཊའི་ནང་ལ་ཡོང་ན་འདྲ་རྐང་པ་བཙུགས་ནས་ཡོང་ན་འདྲ་གང་ལྟར་འདིར་སླེབས་འགྲོ་གི་རེད་བ། ཡིན་ན་ཡང་ཆེད་དུ་བྱ་བ། དགོས་པ་གཙོ་བོ་དེ་འདི་ན་སླེབས་ནས་ལས་ཀ་ག་རེ་བྱེད་ཀྱི་ཡོད་ཟེར་བཤད་ཡོང་དུས་ཀུན་སློང་ལ་རག་ལས་པ་རེད། རེད་འདུག་ག་བཛྲ་གུ་རུ་དུང་སྒྲུབ་བསགས་པའི་ཆེད་དུ་འགྲོ་གི་ཡོད་པ་ཡིན་དུས་འདིར་སླེབས་ཚར་དུས་དོན་དག་དེ་ག་རེ། ཚེ་འདི་གི་མིང་སྙན་གྲགས་ཅིག་དཔལ་འབྱོར་མང་པོ་ཐོབ་ཡ། ད་ག་ནང་བཞིན་མི་ཡན་ཅིག་གི་བསྟོད་པ་དང་བཀུར་སྟི་ཆོས་བྱེད་ཀྱི་འདུག་ཟེར་ནས་སྙན་གྲགས་ཡོང་ཡ་ཆེད་དུ་ཡོང་གི་འདུག་འོ་དེའི་ཆེད་དུ་འགྲོ་བ་ཡིན་ཟེར་ན་ཆོས་རྣམ་པར་དག་པ་འགྲོ་གི་མ་རེད་ཟེར་ཚིག་དེ་ཡོང་གི་འདུག་བ། ད་དོན་དག་དེ་ག་རེ་དགོས་ཟེར་ན་དེ་ཅིག་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་མཐའ་དག་ལས་གྲོལ་བ་དང་ལྷག་པར་དུ་མར་གྱུར་པའི་སེམས་ཅན་ཐམས་ཅད་ང་ཚོ་ཁ་འདོན་འདོན་ཡོང་དུས་ནས་སྔ་དྲོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པའི་ཤོ་ལོ་ཀ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གསུང་རེད། འོ་དེའི་ཤོ་ལོ་ཀ་དེ་ང་ཚོས་བསམ་བློ་བཏང་བྱས་ནས་ཅིག་ལམ་ཕྱིན་ཅི་ལོག་པ་ལས་ལྡོག་པ་དང་ལམ་དམན་པ་ལས་ལྡོག་པའི་ལམ་རིམ་པ་གཉིས་ཀྱི་ནང་ནས་འགྲོ་ཡོང་དུས་དེ་ལས་བསམ་བློའི་བཅོས་བསྒྱུར། ལུས་ཀྱི་ཀུན་སྤྱོད་ངག་གི་སྨྲ་བརྗོད་སེམས་ཀྱི་བསམ་བློ་བཏང་ཚུལ་ལ་ཡང་འགྱུར་བ་གཏང་དགོས་ཡ་དེ་དེ་གལ་འགངས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཆོས་གནད་དུ་འགྲོ་མ་འགྲོ་ཟེར་ཡ་དེ་ཀུན་སློང་ལ་འགྲོ་གི་ཡོད་རེད་མ་གཏོགས་ཉི་མ་ཉིན་གང་དུས་ཚོད་རིང་པོ་ཅིག་ལ་སྐྱེལ་བ་ཡིན་ན་ཡང་ཆོས་གནད་དུ་འགྲོ་བའི་ངེས་པ་མི་འདུག་ག་དུས་ཚོད་ཐུང་ཐུང་སྐར་མ་5་སྐར་མ་10་ཙམ་ཞིག་མ་གཏོགས་དགེ་བ་མ་བསྒྲུབས་ན་ཡང་སེམས་འདི་དང་པོའི་ཀུན་སློང་འཁྱེར་སོ་ནས་བཟུང་སྟེ་གཅིག་གི་ལྟ་བ་སྒོམ་པ་སྤྱོད་པ་དེ་ཡང་དག་པ་ཅིག་ནང་ལ་འགྲོ་ཐུབ་ཀྱི་ཡོད་ན་ལྟ་སྒོམ་སྤྱོད་པ་རྣམ་དག་ཅིག་ནང་འགྲོ་ཐུབ་པ་ཡིན་ན་ཆོས་རྣམ་དག་འགྲོ་ཚར་བ་རེད། དུས་ཚོད་རིང་ཐུང་གི་སྐད་ཆ་མ་རེད། ཉི་མ་མང་ཉུང་གི་དུས་ཚོད་མ་རེད། ཟླ་བ་དང་ཞག་དང་ཟ་མ་གྲངས་ཀའི་དུས་ཚོད་མ་རེད། ལོ་མང་པོ་ཅིག་ལ་ཉམས་སྒྲུབ་བྱས་པ་ཡིན། ཆོས་བསྒྲུབས་པ་ཡིན། མཚམས་ལོ་10་བསྡད་པ་རེད། 15་བསྡད་པ་རེད། རི་ཁྲོད་ལ་བསྡད་པ་རེད། འདག་སྦྱར་བྱས་པ་རེད་ཟེར་བཤད་བསྡད་པ་ཡིན་ན་ཡང་། ཕན་ཐོགས་ཡོང་ཡ་དེ་ཁག་པོ་རེད། དེ་ལ་བརྟེན་ནས་དང་པོ་ཁ་ནང་དུ་ལོག་སྟེ་རང་གི་ཀུན་སློང་བཅོས་པ་དེ་གཙོ་ཆེ། དེ་ལ་བརྟེན་ནས་ཞི་བ་ལྷས་ཀྱིས་ད་གིན་ངས་གོང་དུ་ཞུས་པ་ནང་ལྟར་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་ནས་ཡང་དུ་བརྟག་བྱ་བ་ཟེར། ཡང་ནས་ཡང་ཞེས་པའི་ཚིག་དེ་ནུས་པ་ཆེན་པོ་འདུག་ག་ཚར་གཅིག་བརྟག་དཔྱད་བཏང་ན་ཕན་གྱི་མི་འདུག་གཉིས་བཏང་ན་ཕན་གྱི་མི་འདུག་གསུམ་བཏང་ན་ཕན་གྱི་མི་འདུག་སེམས་ལ་བརྟན་པ་མ་ཐོབ་ཀྱི་བར་དུ། ཆོས་དང་སེམས་མ་འདྲེས་ཀྱི་བར་དུ་བརྟག་དཔྱད་བཏང་དགོས་པ་དེ་ཡིན་དུས་ཡང་ནས་ཡང་དུ་བརྟག་བྱ་བ། འདི་ཉིད་ཁོ་ན་མདོར་ན་མེད་ཟེར། འདི་ཁོ་ན་ཟེར་གཞན་ལྡན་རྣམ་བཅད་ཀྱི་སྒྲ་སྦྱར་ཡོང་དུས་ད་དེ་ཁོ་ན་སེམས་ལ་བརྟག་དཔྱད་བཏང་ཡང་དེ་ཡང་ལན་གཅིག་གཉིས་ཙམ་མ་ཡིན་པར་ཡང་ནས་ཡང་དུ་སེམས་དེ་ཆོས་སུ་མ་འགྲོ་གི་བར་དུ། ལུས་སེམས་དང་ཆོས་གཉིས་མ་འདྲེས་ཀྱི་བར་དུ་ཨ་ནི་གཅིག་དང་པོའི་ཀུན་སློང་ནས་བཟུང་སྟེ་ལུས་ངག་གི་ཀུན་སྤྱོད་ཚུན་ཆད་ནས་བྱས་ནས་བསམ་བློ་འཁྱེར་སོ། ལུས་ངག་གི་སྤྱོད་པ་འཁྱེར་སོ། དེ་མགོ་མཇུག་བར་གསུམ་ཐམས་ཅད་ནས་ཡང་དག་པ་ཡོང་གི་འདུག་དང་མི་འདུག་རྣམ་པར་དག་པ་ལ་འགྲོ་གི་འདུག་དང་མི་འདུག་དེ་ང་ཚོ་བརྟག་དཔྱད་བཏང་ཡ་དེ་སོ་སོའི་ལས་འགན་རེད། ཆོས་བྱེད་པའི་ལས་འགན་རེད། དེ་ཡང་ངོ་སོ་བསྟོད་ཡ་གང་ཡོད་མ་རེད། ངས་དེ་འདྲ་བྱས་བཞག་ཡོད་ད། ཆོས་དེ་འདྲ་བསྒྲུབས་བཞག་ཡོད་ད་ཟེར་ནས་ཡང་ངོ་སོ་བསྟོད་ཡ་ཡོད་མ་རེད། གཞན་ལ་ངས་དེ་འདྲ་བྱས་བཞག་ཡོད་ད་ཟེར་ནས་ཡུས་བཤད་ས་ཡོད་མ་རེད། ཡུས་བཤད་ན་སོ་སོས་བཤད་དགོས་རེད། ངོ་སོ་བསྟོད་ན་སོ་སོས་བསྟོད་དགོས་རེད། ག་རེ་ཟེར་ན་རང་ཉིད་ཀྱི་འགྲོ་ལམ་རེད། རང་ཉིད་ཀྱི་མདུན་ལམ་རེད། ཆོས་དེ་དེ་འདྲ་ཡིན་དུས། ཀུན་སློང་བཅོས་དགོས་རེད། ཀུན་སློང་འདི་ལྟར་བཅོས་ཤེས་ན་དགེ་བ་ཐབས་ཀྱིས་ཟིན་ཏེ་ཟེར། དགེ་བ་ཐབས་ཀྱིས་ཟིན་ཏེ་སྐྱེས་བུ་ཆེན་པོའི་ལམ་བསོད་ནམས་ཚད་མེད་པའི་འཇུག་ངོགས་སུ་འགྱུར། དེ་ལྟར་ཀུན་སློང་བཅོས་མ་ཤེས་ན་ཆོས་ཉན་ལོ་དང་སྒྲུབ་ལོ་བྱས་ཀྱང་ཆོས་ཀྱི་གཟུགས་བརྙན་དུ་འགྲོ་བས། ཆོས་ཉན་དུས་སྒྲུབ་དུས་ལྷ་བསྒོམས་ཀྱང་སྔགས་བཟླས་ཀྱང་ཕྱག་འཚལ་ཀྱང་བསྐོར་བ་བྱས་ཀྱང་ཐ་ན་མ་ཎི་འབྲུ་གཅིག་འདོན་ཀྱང་ཀུན་སློང་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་འདི་གལ་ཆེ་ཟེར། མདོར་ན། ཀུན་སློང་བཅོས་དགོས་རེད། དེ་ཡིན་དུས་ཀུན་སློང་བཅོས་ཐུབ་ན་དགེ་བ་དེ་ཐབས་ཀྱིས་ཟིན་ཐུབ་ཀྱི་རེད། དེ་ནས་སྐྱེས་བུ་ཆེན་པོ་གི་ལམ་ལ་འཇུག་ཐུབ་ཀྱི་རེད། དེ་ལ་བརྟེན་ནས་ཀུན་སློང་བཅོས་མ་ཤེས་ན་ཆོས་ཉན་ལོ་ཙམ་དང་སྒྲུབ་ལོ་ཙམ་བྱས་པའི་གི་ཕན་གྱི་མ་རེད། འོ་ད་དེ་ཁ་སང་ངས་གོང་དུ་ཞུས་པ་ནང་ལྟར་རེད། ཅིག་མི་ཡིས་ཅིག་མཐོང་ས་ལ་ཆོས་སྒྲུབ་བསྡད་པ་འདྲ་པོ་དེ་འདྲ་ཅིག་ད་དེང་སང་དུས་ཚོད་ལ་ཡ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེང་སང་དུས་ཚོད་ཟེར་ལབ་ཡ་དེ་རྒྱུ་མཚན་དེ་མང་ང་ཡོད་ཙང་དེང་སང་དུས་ཚོད་ཟེར་གྱི་ཡོད་རེད། སྤྱིར་བཏང་ཡོང་མི་སྲིད་པ་ད་མ་རེད། ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་དུ་ལ་སུ་གཅིག་ཡང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ད་ཡོང་གི་མ་རེད་བ། དཔེར་ན་ས་བཅུ་པའི་བྱང་ཆུབ་སེམས་དཔའ་འདྲ་བོ་ཆ་བཞག་པ་ཡིན་ན། ས་བཅུའི་བྱང་ཆུབ་སེམས་དཔའ་དེ་ཡང་རང་དོན་ནི་ཡོན་ཏན་དེ་སྤངས་རྟོགས་ཀྱི་ཡོན་ཏན་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ས་བཅུ་པའི་བྱང་ཆུབ་སེམས་དཔའ་རྣམས་གཉིས་ཀྱི་ཁྱད་པར་ལ་ཡང་དེ་ནི་རྒྱ་མཚོ་ཆེན་པོ་ཆུ་དང་བ་ལང་གི་རྐང་གཅིག་རྨིག་གཅིག་གི་ཆུ་ལྟ་བུ་ཁྱད་པར་ཡོད་ཟེར་གྱི་ཡོད་རེད། ཡིན་ན་གཞན་དོན་གྱི་བྱེད་པའི་ཆ་ནས་གཅིག་པ་བཤད་པ་རེད་མ་གཏོགས། དེ་འདྲ་ཡིན་དུས་ཉེས་པ་ཐམས་ཅད་ཟད། སྐྱོན་ཐམས་ཅད་ཟད། ཡོན་ཏན་ཐམས་ཅད་མངོན་དུ་གྱུར་པ་དེ་ཐམས་ཅད་མཁྱེན་པ་ཁོ་ན་མ་གཏོགས་ཡོད་མ་རེད། དེ་བར་དུ་ལ་ནོར་འཁྲུལ་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་ནོར་འཁྲུལ་ཡོད་རེད་ཟེར་བཞག་བཞག་ན་འགྲིག་གི་ཡོད་མ་རེད། ང་ཚོས་བཟོ་བཅོས་གཏང་དགོས་ཀྱི་ཡོད་རེད། གཉེན་པོ་བསྟེན་དགོས་ཀྱི་ཡོད་རེད། ཐབས་བསྟེན་དགོས་ཀྱི་ཡོད་རེད། ནོར་བ་ལ་ནོར་བ་ཡིན་པ་ཤེས་དགོས་ཀྱི་ཡོད་རེད། ཤེས་ནས་དེ་ལ་བཤགས་པ་ཕུལ། འགྱོད་པ་བྱེད། སྔར་བྱས་པ་དེ་ལ་འགྱོད་སེམས་བྱེད། མ་འོངས་པ་ལ་ངས་བྱེད་ཀྱི་མེད་བསམ་པའི་གི་ཁས་ལེན་དང་དམ་བཅའ་བྱེད་ཡ་དེ་ལམ་གྱི་རིམ་པ་གསུངས་བཞག་ཡོད་རེད། སངས་རྒྱས་ཀྱིས་གསུངས་ཡོད་རེད། རྗེས་འཇུག་མཁས་པས་བསྟན་བཞག་ཡོད་རེད། མ་གཏོགས་ང་ནོར་འཁྲུལ་རེད། སོ་སོ་སྐྱེ་བོ་ཡིན། ལས་དང་པོ་པ་ཡིན། ཉོན་མོངས་པ་འཆིང་བ་ཀུན་ལྡན་ཡིན་ཟེར་བཞག་བཞག་ན་འགྲིག་གི་ཡོད་མ་རེད། བཤགས་དགོས་ཀྱི་ཡོད་རེད། བཤགས་པ་ཡིན་ན་བཤགས་པའི་ནུས་པ་ལ་བརྟེན་ནས། སྡིག་པ་ཟད་ཐུབ་ཀྱི་ཡོད་རེད། ཉེས་པ་ཟད་ཐུབ་ཀྱི་ཡོད་རེད། དེ་བཤགས་པའི་ཡོན་ཏན་རེད། ང་ཚོ་བཤགས་ན་མ་བཤགས་ན་དེ་ནས་ཉེས་པ་དེ་གོང་འཕེལ་དུ་འགྲོ་ཐུབ་ཀྱི་རེད། ཉེས་པ་དེ་གོང་འཕེལ་གོང་འཕེལ་གཏོང་སུ་འགྲོ་ཡོང་པ་ཡིན་ན་སྔར་སོ་སོ་ཏོག་ཙམ་ཉམས་ལེན་ཡོད་པ་དེ་ཡང་མར་ག་ལེ་ག་ལེ་འགྲིབ་འགྲོ་བ། ག་ལེ་ག་ལེ་མར་བྲི་འགྲོ་བ་ཡོང་གི་སྐྱོན་ཡོང་གི་རེད། དེ་ནས་ཡོན་ཏན་གསར་དུ་ཅིག་བླ་མའི་སྐུ་མདུན་ནས་གདམས་ངག་ཞུ་ཡ་དང་མན་ངག་ཞུ་ཡ། ད་ག་ནང་བཞིན་གྱི་ཅིག་ཐོས་བསམ་སྒོམ་གསུམ་ལ་སོགས་པ་ཉམས་ལེན་ལ་ག་ཚོད་ཅིག་ང་ཚོས་བརྩོན་འགྲུས་བྱས་པ་ཡིན་ན་ཡང་ཉམས་ལེན་གོང་འཕེལ་དུ་འགྲོ་ཡ་དེ་ལ་ཡང་བར་ཆད་ཆེན་པོ་ཡོད་རེད། ཉམས་ལེན་འགྲོ་ཐུབ་ཡ་དེ་ཁག་པོ་རེད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་དེ་ནས་ཅིག་ཆོས་བློ་ཆོས་སུ་འགྲོ་ཐུབ་ཀྱི་འདུག་དང་མི་འདུག་བརྟག་དཔྱད་ལ་ཡང་དེ་གལ་ཆེན་པོ་རེད། དེ་མིན་ན་ཆོས་སྒྲུབ་ལོ་བྱེད། ཆོས་ཅིག་ཆོས་ཀྱི་གཟུགས་བརྙན་དུ་འགྲོ་གི་རེད། དེ་ཡིན་ན་ཆོས་ཉན་པའི་དུས་དང་ཆོས་སྒྲུབ་པའི་དུས། ད་ག་ནང་བཞིན་གྱི་ལྷ་བསྒོམ་པ་ལ་སོགས་པ་དང་སྔགས་བཟླས་པ་ལ་སོགས་པ་ག་རེ་བྱས་པ་ཡིན་ན་ཡང་ཕྱག་འཚལ་བསྐོར་བ་མ་ཎི་འདོན་པ་ལ་སོགས་པ་དེ་བྱང་ཆུབ་སེམས་ཀྱི་རྩིས་ཟིན་དགོས་རེད་གསུང་བ་རེད། ད་ལྟ་སྤྱོད་འཇུག་ནང་ལ་ཡང་ད། བཟླས་བརྗོད་དང་ནི་དཀའ་ཐུབ་དང་། ཡུན་རིང་དུས་སུ་བསྐྱེད་བྱས་ཀྱང་། སེམས་གཞན་གཡེངས་པས་བྱས་པ་ནི། དེ་ཉིད་རིག་པས་དོན་མེད་གསུངས་ཟེར་ཞི་བ་ལྷས། བཟླས་བརྗོད་ཟེར་ན་ཁ་ཏོན་བསག་ཡ། སྔགས་བསག་ཡ། བསྙེན་པ་བསག་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཅིག་དཀའ་ཐུབ་བྱས་ནས། ཅིག་ང་ཚོ་བྱས་ན་སྨྱུང་གནས་འདོན་གྱི་ཡོད་རེད། སྨྱུང་གནས་བྱས་པའི་སྐབས་སུ་ད་སྨྱུང་གནས་ཀྱི་ནང་ལ་ཡང་ཕན་ཡོན་མང་པོ་ཡོད་རེད། སྒྲུབ་ཤེས་ན། དེ་མ་ཤེས་ན། ཕྱི་རོལ་པའི་གི་ཅིག་གི་གཅེར་བུ་པ་དང་གཟེགས་ཟན་པའི་གི་དཀའ་སྤྱད་བྱེད་བསྡད་པ་དང་གཅིག་པ་ཆགས་བསྡད་ཀྱི་རེད། ངག་བཅད། ཕྱི་དྲོ་ཟས་སྤངས་པ་ཡིན་ཟེར་བཤད་ནས་དེ་ཙམ་ཞིག་གིས་སྨྱུང་གནས་སྒྲུབ་པ་ཡིན་ན་ཕན་གྱི་མི་འདུག་ག། ངས་སྨྱུང་གནས་ཞེ་པོ་ཅིག་བསྒྲུབས་བཞག་ཡོད། སྨྱུང་གནས་ཆ་100་བསྡད་པ་ཡིན། ཆ་200་བསྡད་པ་ཡིན་ཟེར་བཤད་ན་འདྲ་མ་བཤད་ན་འདྲ། ནང་དོན་འདི་ད་ལྟ་འདི་ནས་གསུངས་པ་གི་བློ་ཆོས་སུ་འགྲོ་བ་དང་ཆོས་རྣམ་པར་དག་པ་ལ་འགྲོ་ཐུབ་པ། ཅིག་ལུས་ངག་ཡིད་གསུམ་གཅིག་ཏུ་འདྲེས་ནས་དམ་པའི་ཆོས་རྣམ་པར་དག་པ་གཅིག་གི་ནང་ལ་ཡང་འཇུག་ཐུབ་ན། ད་ནི་སྤྱན་རས་གཟིགས་སྒོམ་བཟླས་ལ་ཕན་ཡོན་ཡོད་རེད། སྨྱུང་གནས་བསྡད་པ་ལ་ཕན་ཡོན་ཡོད་རེད། ཞག་བརྒྱ་བསྙེན་བྱ་བསྡད་ན་ཡང་ཕན་ཡོན་ཡོད་རེད། དེ་འདྲ་ཅིག་གི་བསམ་བློ་བཏང་མ་ཐུབ་ན་ད་ག་ཙམ་ངག་བཅད་ཙམ་ཞིག་དང་ཟས་མ་ཟ་བ་ཙམ་ཞིག་གི་དཀའ་ཐུབ་དང་བླངས་བྱས་པ་ཡིན་ན་ཕྱི་རོལ་པའི་བརྟུལ་ཞུགས་ཆགས་འགྲོ་གི་རེད། ཕྱི་རོལ་པའི་སྤྱོད་པ་དང་ཁྱད་མེད་པ་ཆགས་འགྲོ་གི་རེད། དེ་འདྲ་ཕྱི་རོལ་པའི་གི་བརྟུལ་ཞུགས་ཀྱི་སྤྱོད་པ་དང་མ་འདྲ་བ་ཅིག་གི་ཁྱད་ཆོས་ཅིག་དགོས་ཀྱི་ཡོད་པ་ཡིན་དུས། དེའི་ཁྱད་ཆོས་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ད་ལྟ་འདི་ནས་གསུངས་པའི་གི་ཅིག་གི་ཀུན་སློང་ལ་བརྟག་དཔྱད་བཏང་ཡ། ཀུན་སྤྱོད་ལ་བརྟག་དཔྱད་བཏང་། ཆོས་གང་དང་གང་བྱེད་པ་དེ་ཅིག་གི་ཉམས་ལེན་གྱི་ནང་ལ་ཕར་སྒྲིལ་ཐུབ་པ་ཅིག་དང་། ཉམས་ལེན་གྱི་ནང་དུ་འགྲོ་ཐུབ་པ་ཅིག་ཅིག་སོ་སོས་སོ་སོ་བསམ་བློ་བཏང་པ་ཡིན་ན། ངས་དེ་རིང་ཆོས་རྣམ་པར་དག་པ་ཅིག་བསྒྲུབས་ཡོད། དང་པོའི་ཀུན་སློང་ཡང་ནོར་མེད། དངོས་གཞིའི་ཉམས་ལེན་སྐབས་སུ་ཡང་ངས་ནོར་འཁྲུལ་བྱས་མེད། མཇུག་བསྡུ་བའི་སྐབས་སུ་ཡང་བསྔོ་བ་གི་ཐོག་ནས་ངས་འཕྲོ་བརླག་བཏང་མེད། མགོ་མཇུག་བར་གསུམ་ག་པར་བསམ་བློ་བཏང་པ་ཡིན་ན་ངས་ཆོས་རྣམ་པར་དག་པ་ཅིག་ལ་སོང་ཡོད་བསམ་པའི་གི་སོ་སོ་ཡང་བློ་བདེ་པོ་ཅིག་དང་གདེང་ཐུབ་པ་ཅིག་ཡོང་གི་རེད། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ཨོ་གང་ཟག་འདི་ཡིས་ཆོས་རྣམ་པར་དག་པ་ཅིག་སྒྲུབ་ཀྱི་འདུག་ཆོས་རྣམ་པར་དག་པ་ཅིག་བསྒྲུབས་སོང་། ཆོས་རྣམ་པར་དག་པ་བྱེད་ཀྱི་འདུག་དགོངས་པའི་གི་ཅིག་ཐུགས་ཀྱི་རེ་བ་སྐོང་ཐུབ་ཡ་དང་། ཐུགས་སྐོང་ཐུབ་ཡག་གི་ཐུགས་དམ་སྐོང་ཐུབ་ཡག་ཡོང་གི་རེད། དེའི་སྟོབས་ཀྱིས་མར་གྱུར་པའི་སེམས་ཅན་ཐམས་ཅད་ལ་ཆོས་དེ་དང་དེ་གི་ཐོག་ནས་ཕན་ཐོགས་ཐུབ་ཀྱི་རེད། དེ་འདྲ་ཡིན་དུས་གཅིག་གི་ཡར་མཆོད་པ་ཡང་དེའི་ནང་ལ་འགྲོ་གི་འདུག་བར་དུ་རང་ཉིད་བསོད་ནམས་ཀྱི་ཚོགས་བསགས་པ་དང་ཡེ་ཤེས་ཀྱི་ཚོགས་བསགས་པ་ཡང་དེའི་ནང་ལ་འགྲོ་གི་འདུག་སེམས་ཅན་ཐམས་ཅད་ཀྱི་རེ་བ་སྐོང་ཐུབ་ཡག་དང་བསམ་པའི་དོན་རྫོགས་ཡག་དེ་ཡང་ཆོས་རྣམ་པར་དག་པ་དེ་འདྲ་གཅིག་གི་ཐོག་ནས་འགྲོ་ཐུབ་ཀྱི་འདུག་བ། དེ་འདྲ་བྱས་པ་ཡང་དུས་ཚོད་འཕྲོ་བརླག་མི་འདུག་ཆུ་ཚོད་1་ཡིན་ན་ཕན་ཡོན་ཆེན་པོ་ཡོད་རེད། སྐར་མ་5་མ་གཏོགས་མ་བྱས་ན་ཡང་ནུས་པ་ཆེན་པོ་ཞིག་འདུག་བ། དེ་ལྟར་བསམ་བློ་རྩ་བ་ནས་མགོ་མཇུག་བར་གསུམ་ག་བ་ཡིན་ན་ཡང་དང་པོ་སྐྱབས་འགྲོ་མེད། གཉིས་པ་སེམས་བསྐྱེད་མེད། དངོས་གཞིའི་སྐབས་སུ་ལ་དམིགས་པ་མེད་པའི་ཉམས་ལེན་མེད། མཐའ་བསྔོ་བ་མེད་པ་ད་ག་གྲངས་ཀ་མང་པོ་ཅིག་ལ་ཡ་ཁ་འདོན་བསགས་པ་ཡིན། སྐོར་ར་ཕྱིན་པ་ཡིན། གཅིག་གཅིག་ཡར་མཆོད་པ་ཕུལ་ཡོད། མར་མར་སྦྱིན་པ་བཏང་ཡོད་ཟེར་བ་ཡིན་ན་ཡང་ཀུན་སློང་ལ་སོ་སོའི་གི་ཚེ་འདི་ཡི་སྙན་གྲགས། སོ་སོའི་ཚེ་འདི་ལ་བདེ་སྐྱིད་ཡོང་ཡ། སོ་སོའི་ཚེ་འདི་ཡི་སྡུག་བསྔལ་སེལ་བའི་ཐབས་ཁོ་ན་མ་གཏོགས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཟེར་ཡ་དེ་བསམ་བློ་དེ་ཡོད་མ་རེད། དེ་མེད་ཟེར་བའི་ཞོར་ལ་ཐེག་པ་ཆེན་པོའི་ཆོས་ལ་འགྲོ་གི་མི་འདུག་བ། དེ་འདྲ་ཡིན་དུས་ཅིག་ཚིག་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་ཐོག་ནས་ད་དགོས་ཀྱི་ཡོད་པ་ཡིན་དུས་ཞི་བ་ལྷས་ཀྱིས་ཡང་ད་བཟླས་བརྗོད་དང་ནི་དཀའ་ཐུབ་ཀྱིས། ཡུན་རིང་དུས་སུ་བསྐྱེད་བྱས་ཀྱང་། སེམས་གཞན་གཡེངས་པས་བྱས་པ་ནི། དེ་ཉིད་རིག་པས་དོན་མེད་སོ། སེམས་གཞན་གཡེངས་ཟེར་དུས་སེམས་གཡེང་བ། སེམས་ཕྱི་རོལ་དུ་རྣམ་པར་གཡེང་བ། རྣམ་པར་གཡེང་ཟེར་བའི་སྐབས་སུ་ཆགས་སོགས་ཉོན་མོངས་པའི་རྣམ་པར་རྟོག་པའི་རྗེས་སུ་སོང་ན་སེམས་གཡེང་བ་ཟེར་ན་དེ་རེད། ཡང་ན་འདོད་ཆགས་ཀྱི་དབང་དུ་བྱས་ནས་ཆོས་སྒྲུབ་པ་རེད། ཡང་ན་རྣམ་པར་རྟོག་པའི་ཆོས་སྒྲུབ་ཀྱི་ཡོད་རེད། ཡང་ན་ཁོང་ཁྲོ་དང་ང་རྒྱལ་ལ་སོགས་པའི་ཐོག་ནས་ཆོས་སྒྲུབ་པ་ཡིན་དུས་དོན་དག་དེ་ཚེ་འདིའི་ཉོན་མོངས་པའི་གི་གཉེན་པོ་ལ་འགྲོ་ཐུབ་ཀྱི་མི་འདུག་ཉོན་མོངས་པ་འཕེལ་བ་དང་ཉོན་མོངས་པ་དེ་གསར་དུ་ཉོན་མོངས་པའི་ནུས་པ་དེ་སྟོབས་ཆེ་རུ་འགྲོ་བའི་གི་གྲོགས་སུ་འགྲོ་བ་མ་གཏོགས་ཉོན་མོངས་པ་མར་གནོན་ཡག་དང་མར་ཟད་པར་བྱེད་པ་དང་མར་འཇོམས་བྱེད་ཀྱི་གཉེན་པོ་ལ་འགྲོ་གི་མི་འདུག་རྒྱུ་མཚན་དེའི་ཕྱིར་ན་ཆོས་རྣམ་པར་དག་པ་མ་རེད། ཆོས་རྣམ་པར་དག་མ་དག་ཟེར་ཡག་གི་དབྱེ་བ་དེ་གང་གི་ཐད་ནས་ཕྱེ་དགོས་རེད་ཟེར་ན། ཆོས་གང་དང་གང་སྒྲུབ་པ་དེ་ཉོན་མོངས་པའི་གཉེན་པོ་ལ་འགྲོ་དགོས་ཀྱི་ཡོད་རེད། བདག་འཛིན་གྱི་གཉེན་པོ་ལ་འགྲོ་དགོས་ཀྱི་ཡོད་རེད། བདེན་འཛིན་གྱི་གཉེན་པོ་ལ་འགྲོ་དགོས་ཀྱི་ཡོད་རེད། བདག་ཏུ་འཛིན་པའི་བློ་དང་བདེན་པར་འཛིན་པའི་བློ་དང་ཕྱིན་ཅི་ལོག་པའི་བློ་དང་མ་རུངས་པའི་བློ་དེ་ཡི་གཉེན་པོ་ལ་འགྲོ་ཐུབ་ན་ཆོས་དེ་དང་དེ་ལ་རྣམ་པར་དག་པའི་ཆོས་ཞེས་བཤད་ཀྱི་ཡོད་རེད། དེ་འདྲ་ཅིག་ཕེབས་མ་ཐུབ་ན་ཨ་ནི་ཉོན་མོངས་པ་འཕེལ་བའི་གྲོགས་དང་དེའི་རྐྱེན་ལ་ཆགས་པ་ཡིན་ན་དེ་ཆོས་མ་རེད། དེ་ལ་ནི་དྭགས་པོ་རིན་པོ་ཆེ་ཆོས་ཆོས་སུ་ཅི་འགྲོ་མ་འགྲོ་དེ་ཡང་གཙོ་བོ་དེ་ཐབས་ཀྱིས་ཟིན་མ་ཟིན་ཐོག་ནས་འགྲོ་གི་རེད་གསུང་བ་དེ་རེད་བ། དེ་ལ་གཅིག་ཆོས་ཆོས་བཞིན་དུ་མ་བྱས་ན་ཆོས་ཀྱིས་སླར་ངན་སོང་དུ་འགྲོ་བའི་རྒྱུ་བྱེད་ཟེར་ཡ་དེ་འདྲ་ཡིན་དུས་ང་ཚོ་ཆོས་སྒྲུབ་ཟེར་ཡ་དེ་ཉོན་མོངས་པ་ཟད་པའི་གི་ཐབས་ལ་ཆོས་བྱེད་པའི་ཁུལ་རེད་དེ། ཡིན་ན་ཡང་མཚམས་མཚམས་ལ་ཉོན་མོངས་པའི་ཁ་སྣོན་ལ་འགྲོ་གི་འདུག་བ། ཅེས་པའི་ཁ་འདོན་བཟླས་བརྗོད་ཡིན་ན་རེད། ཅིག་དགེ་བ་སྒྲུབ་པ་ཡིན་ན་ཡང་ང་མི་གིས་ཤེས་ཡོང་བསམ་པ། མི་གིས་གོ། ཡིན་གཅིག་མིན་གཉིས་མི་གིས་གོ་དགོས་ཀྱི་འདུག་བ། མི་གིས་ཧ་གོ་དགོས་ཀྱི་འདུག་བ། གཞན་གྱིས་ཧ་མ་གོ་ན་དེ་དེའི་དགེ་བའི་གྲངས་ཀ་བརྩི་གི་ཡོད་མ་རེད། ད་དེང་སང་དུས་ཚོད་དེ་འདྲ་རེད། རེད་འདུག་བ། དགེ་བ་ག་འདྲ་ཞིག་སྒྲུབ་པ་ཡིན་ན་གཅིག་གིས་ལྟ་གི་འདུག་བས་ཟེར། ཕ་ནས་གཅིག་ལྟ་གི་ཡོད་ན་ཨ་ནི་གཅིག་ལ་ཡིན་མདོག་མདོག་ར་ཞིག་མིག་གདངས་སྒོམ་རྒྱག་གི་ཡོད་མདོག་མདོག་ཙོག་ཙོག་ར་ཞིག་བསྡད་དེ་འདྲ་བྱེད་ཀྱི་འདུག་བ། རང་ཉིད་གཅིག་པུ་ཁང་པའི་ནང་ལ་ཡོད་ན་ཉལ་བསྡད་ཀྱི་རེད། དེ་ད་ག་རེད། རེད་འདུག་བ། ད་མི་གཅིག་ཡོང་གི་འདུག་ཟེར་དུས་མགོ་ཁྲོབ་ཁྲོབ་ཁྲོབ་ཟེར་ལམ་སང་ཡང་ཙོག་ཙོག་ར་ཞིག་ད་ད་ག་ཞིག་ཟེར། ཨ་ཙི་ཁྱེད་ཕེབས་ཡོང་ས་ངའི་བསམ་པའི་ཡུལ་ལ་མ་བྱུང་ས་རེད། ད་སྒོམ་ར་ཞིག་རྒྱག་དེ་ག་བྱེད་ཡིན་ས་ག་ཞིག་འདུག་བ། འོ་ད་དེ་རང་རེད། ཨ་ནི་རང་ཉིད་གཅིག་པུ་བསྡད་པའི་སྐབས་སུ་ཡོད་མ་རེད། དེ་དེ་རེད། དེ་ཡིན་དུས། བཀའ་གདམས་པའི་གི་གདམས་ངག་དེ་ཚོ་ནང་ལ་ཡང་ག་རེ་གསུངས་འདུག་ཟེར་ན། དེ་ནས་ཆོས་ཟེར་ཡ་དེ་བྱས་ཤིང་བྱས་ཤིང་ཉོན་མོངས་པའི་གི་གཉེན་པོ་ལ་འགྲོ་ཐུབ་པ་ཅིག་དགོས་ཀྱི་རེད། ཆོས་བྱས་ཤིང་བྱས་ཤིང་ཉོན་མོངས་པ་དེ་ཆུང་དུ་འགྲོ་དགོས་ཀྱི་རེད། ཆོས་བྱས་ཤིང་བྱས་ཤིང་ཉམས་རྟོགས་ཀྱི་ཡོན་ཏན་དེ་གོང་འཕེལ་དུ་འགྲོ་གི་རེད། དེ་ཆོས་གནད་དུ་འགྲོ་མ་འགྲོ་གི་མཆོད་པ་སྲང་ནང་འཇལ་བའི་གི་རྒྱ་མ་ལྟ་བུ་ཡིན་ཟེར། ང་ཚོ་ཚོང་ཁང་ནང་མ་གི་ཚོང་ཁྲོམ་ནང་འགྲོ་བའི་སྐབས་སུ། གཅིག་གིས་འབྲས་དང་ཚོད་མ་ལ་སོགས་པ་ཉོ་བའི་སྐབས་སུ་ལ་རྒྱ་མ་རྒྱག་གི་འདུག་སྲང་རྒྱག་གི་འདུག་བ། ལྗིད་ཚད། ཨོ་དེ་འདྲ་བོ། ཆོས་རྣམ་དག་ཡིན་མིན་གྱི་ཁྱད་པར་འབྱེད་བྱེད་ཀྱི་ཅིག་སྲང་འདྲ་བོ་དེ་ཨོ་དེ་རེད་ཟེར། ཨོ་ཆོས་སྒྲུབ་གིན་སྒྲུབ་གིན་ལ་ཡང་འདོད་ཆགས་དེ་ཆུང་དུ་སོང་། ཞེ་སྡང་དང་ཁོང་ཁྲོ་དང་ང་རྒྱལ་དེ་ཚོ་འདྲ་ཉུང་དུ་ཉུང་དུ་འགྲོ་ཐུབ། ཆོས་སྒྲུབ་བཞིན་སྒྲུབ་བཞིན་རིན་ཆེན་བྱང་ཆུབ་ཀྱི་སེམས། བྱམས་པའི་གི་བློ། སྙིང་རྗེ་གི་བློ། བདག་མེད་པའི་བློ། དེ་ག་ནང་བཞིན་གྱི་ཅིག་མི་རྟག་པའི་བློ། དེ་ག་ནང་བཞིན་དད་པ་དང་མོས་གུས་ལ་སོགས་པ་དེ་གོང་འཕེལ་དུ་འགྲོ་གི་འདུག་ན་དེ་ཆོས་རྣམ་པར་དག་པ་ལ་སོང་བ་རེད། ཆོས་སྒྲུབ་བཞིན་སྒྲུབ་བཞིན་ཉོན་མོངས་པ་དེ་ཚོ་ཁྲིད་དེ་གོང་འཕེལ་དུ་འགྲོ། སྔར་ལས་ཀྱང་ཁ་སང་ལས་ཀྱང་དེ་རིང་ཞེ་སྡང་ཆེ་ཡ། དེ་རིང་ལས་ཀྱང་སང་ཉིན་ཞེ་སྡང་ཆེ་ཡ། དེ་རེད་འདུག་བ། ད་ཆོས་སྒྲུབ་པའི་སྐབས་སུ་ལ་ཡང་ཕྲག་དོག་ཡོང་གི་འདུག་བ། ཆོས་སྒྲུབ་པའི་སྐབས་སུ་ཕྲག་དོག་མང་པོ་ཡོད་རེད། ག་འདྲ་ཡོང་གི་ཡོད་རེད་ཟེར་ན། ང་ལས་ལྷག་ཙམ་གཅིག་གིས་ཕ་ནས་ཆོས་སྒྲུབ་མཁན་ཅིག་ཡོད་པ་ཡིན་ན་དེ་ལ་ཕྲག་དོག་བྱས། དེ་ལ་ཕྲག་དོག་བྱས་ཡོང་དུས་དེ་ལ་ཏོག་ཙམ་ཅིག་སྐུར་འདེབས་འདྲ་པོ་དང་ཅིག་ཁ་བཏང་ཡག་ལ་སོགས་པ་གྲ་སྒྲིག་འདྲ་ཞིག་བྱས་དེ་འདྲ་བྱེད་ཀྱི་འདུག་བ། དེ་ལ་རེད། ད་ལྷ་ཁང་ཞིག་བརྒྱབ་པ་ཡིན་ན་དེ་རང་རེད། ལྷ་དགོན་པ་ཕ་གིའི་དགོན་པ་དེ་ཐོག་ས་གཉིས་མ་གཏོགས་མེད་ན། འོ་ང་ཚོ་ཐོག་ས་གསུམ་བརྒྱབ་དང་ཟེར་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ཕ་གིའི་གསེར་ཏོག་གཅིག་མ་གཏོགས་མེད་ན་ང་ཚོ་གསེར་ཏོག་གསུམ་བཙུགས་དགོས། འོ་དེ་འདྲ་ལབ་ཀྱི་ཡོད་རེད། ཕ་གིའི་གྲྭ་ཚང་དེ་ལ་གྲྭ་པ་ག་ཚོད་འདུག་ཟེར་ན་100། ང་ཚོས་200་བཟོ་དགོས་ཟེར། ཁ་ཕུ་རེ་རེད། མགོ་ན་ཆོག་རེད། བཟོ་དགོས་རེད་ད་ཟེར་གྱི་ཡོད་པ། ཁ་ཕུ་རེ་རེད་ཟེར། ཁ་ཕུ་རེ་བྱས་ཡོད་མ་རེད། མགོ་ན་ཆོག་ཟེར་ཅིག་བྱེད་ཀྱི་འདུག་བ། འོ་དེ་རེད། མིང་ཤོར་ཉན་མ་རེད། ད་མིང་ཤོར་ན་དཔེ་བསགས་རེད་ཟེར་གྱི་ཡོད་པ། མིང་དགོས་རེད། སྙན་གྲགས་དགོས་རེད། བསྟོད་བཀུར་དགོས་རེད་ཟེར་བཤད་ཀྱི་ཡོད་པ། འོ་ཕྲག་དོག་ནང་འགྲོ་སོང་ཨ། ད་ག་ནང་བཞིན་ཞེ་སྡང་ནང་ལ་འགྲོ་གི་འདུག་བ། ག་རེ་ཟེར་ན་མི་གཞན་གཅིག་གིས་ཕ་ནས་ཆོས་འཁོར་བསྐོར། མི་གཞན་གཅིག་གིས་ཕ་ནས་ཆོས་བཤད་ཀྱི་ཡོད་ན་དེ་ཚུར་ཕྱོགས་དེ་ནས་ཡང་སྙིང་ཚ་སིང་སིང་སིང་བྱེད་ཀྱི་འདུག་བ། འོ་ད་དེ་ལ་ཡང་གཅིག་ཡང་སྨད་ར་བཏང་ན་ཨེ་དྲག་དེ་ལ་བར་ཆད་ཅིག་བྱེད་ན་ཨེ་དྲག་བསམ་པའི་བསམ་བློ་བཏང་མཁན་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཆོས་མི་འདུག་བ། ཆོས་ག་བ་འདུག་ཆོས་ཟེར་ཡ་དེ་ཉོན་མོངས་འཇོམས་བྱེད་ཀྱི་གཉེན་པོ་ལ་འགྲོ་དགོས་ཀྱི་ཡོད་རེད་དེ། དེ་ལས་ལྡོག་ནས་ཉོན་མོངས་འཕེལ་བྱེད་ཀྱི་རྐྱེན་ལ་འགྲོ་གི་འདུག་བ། ཁོང་ཁྲོ་ནི་དེའི་སྟེང་ནས་ཡོང་གི་འདུག་ཆོས་ཀྱི་སྟེང་ནས། ཕྲག་དོག་ནི་དེའི་སྟེང་ནས་ཡོང་གི་འདུག་ཞེ་སྡང་ནི་དེའི་སྟེང་ནས་ཡོང་གི་འདུག་འགྲན་བསྡུར་ནི་དེའི་སྟེང་ནས་ཡོང་གི་འདུག་ཁ་ཕོར་ནི་དེའི་སྟེང་ནས་ཡོང་གི་འདུག་ཁ་ཕོར་བ་ཟེར་ན་ཁ་དང་ཕོར་པ་ཟེར་གྱི་ཡོད་རེད་བ། དེ་རེད། ཁ་ཕོར་པ་ལ་ཐུག་ཚར་སོང་ན་ད་ཚང་མ་འཁྲུག་པ་ཤོར་གི་རེད་བ། ཕོར་པ་གཅིག་མ་གཏོགས་མེད་རེད། དེ་མིས་བཅོམ་སོང་ན་འཁྲུག་པ་ཤོར་གི་རེད་བ། ཨོ་དེ་རེད། ཁ་ཕོར་བ་དེའི་སྟེང་ནས་ཡོང་གི་འདུག་ཡང་ནི་འགྲན་བསྡུར་ནི་དེའི་ནང་ནས་ཡོང་གི་འདུག་ཨོ་དེ་ཡིན་དུས་ཆོས་ཀྱི་གཉེན་པོ་འགྲོ་གི་མི་འདུག་དེ་བླ་མ་གོང་མ་ཐམས་ཅད་གདམས་ངག་དང་མཐུན་གྱི་ཡོད་མ་རེད། བཀའ་གདམས་པའི་གསུང་དང་མཐུན་གྱི་ཡོད་མ་རེད། དེའི་ཕྱིར་ན། ཨ་ནི་འདི་སྐབས་སུ་ལ་ད་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་ཐོག་ནས་དེ་ཚོ་སྤོང་བྱེད་ཀྱི་གཉེན་པོ་ལ་འགྲོ་དགོས་རེད། དེའི་ཕྱིར་ན་སེམས་ཤིང་གཡེངས་པ་ཟེར་ཏེ་ཞི་བ་ལྷས་སེམས་ཤིང་གཡེངས་ཟེར་ཡ་དེ་སྐྱོན་དེ་འདྲ་བྱུང་གི་ཡོད་རེད། དེ་འདྲ་ཅིག་གི་སེམས་གཡེངས་ནས་ཆགས་སོགས་ཉོན་མོངས་པའི་སེམས་གཡེངས་ནས་ཆོས་སྒྲུབ་པ་ཡིན་ན། དེ་དེ་ཉིད་རིག་པ་ཟེར། དེ་ཉིད་རིག་པ་ཟེར་ན་སངས་རྒྱས་ཀྱི་མཚན་རེད། སངས་རྒྱས་ཀྱིས་དོན་མེད་གསུངས་ཟེར་དེ་དོན་དག་ཡོད་མ་རེད། དེ་ཆོས་སྒྲུབ་མ་སྒྲུབ་ཡོད་མ་རེད། ད་བཞག་ཞོག་གསུངས་པ་རེད། ཨེ་འདུག་བ། ལམ་སང་བཞག་བཞག་དགོས་རེད་ད། ཆོས་སྒྲུབ་ཀྱི་འདུག་མི་འདུག་ད་ཆོས་དེ་རྣམ་པར་དག་པ་ལ་འགྲོ་གི་མི་འདུག་ན་ད་ཆོས་དེ་བཞག་བཞག་དགོས་རེད། ཕན་ཐོགས་ཡོད་མ་རེད། མི་ལ་མགོ་སྐོར་དྲགས་ཕན་གྱི་མ་རེད། མི་ལ་མགོ་སྐོར་ཟེར་དེ་མི་ལ་མགོ་སྐོར་བ་མ་རེད། རང་གིས་རང་མགོ་གཡོགས་པ་རེད། རང་གིས་རང་མགོ་གཡོགས་པ་རེད། དུས་ཚོད་འཕྲོ་བརླག་རེད། རྒྱལ་བ་སྲས་དང་བཅས་པ་ལ་དབུ་སྐོར་ཞུས་པ་རེད། སེམས་ཅན་ཐམས་ཅད་ལ་མགོ་བསྐོར་བ་རེད། དེ་ལ་ཕན་ཐོགས་ཡོད་མ་རེད། ད་དེ་རེད། ད་དེ་ཅིག་མཚན་ཉིད་ཐེག་པའི་མདོ་ཡི་སྐབས་ཀྱི་ད་ཅིག་ཀུན་སློང་བྱེད་ཚུལ་དེ་རེད། དེ་ནས་གཉིས་པ་ཐབས་རྒྱ་ཆེ་བ་གསང་བ་སྔགས་ཀྱི་ཀུན་སློང་ནི། ཚུལ་གསུམ་སྒྲོན་མེ་ལས། དོན་གཅིག་ན་ཡང་མ་རྨོངས་དང་། ཐ་མལ་དཀའ་བ་མེད་པ་དང་། དབང་པོ་རྣོན་པོས་དབང་བྱས་པའི། སྔགས་ཀྱི་ཐེག་པ་ཐེག་པ་པ། ཞེས་གསུངས་པ་ལྟར། ད་དོན་གཅིག་ན་ཡང་ཞེས་པའི་གི་དོན་དེ་ཚིག་དེ་ག་བ་ཁུག་ཡོད་ཟེར་ན། དོན་གཅིག་ན་ཞེས་པའི་ཚིག་ཟུར་གྱི་དོན་དེ། མཐར་ཐུག་གི་འབྲས་བུ་དོན་དུ་གཉེར་བྱ་དེ་གཅིག་པ་རེད་གསུངས་ཡོད་རེད། རེད་འདུག་བ། མ་གི་ཉན་ཐོས་ཐེག་པའི་སྐབས་ན་ཡིན་ན་ཡང་འདྲ་འདུག་མཚན་ཉིད་ཐེག་པའི་སྐབས་ན་ཡིན་ན་ཡང་འདྲ་འདུག་སྔགས་ཀྱི་སྐབས་སུ་ཡིན་ན་ཡང་འདྲ་འདུག་མཐར་ཐུག་གི་འབྲས་བུ་དོན་དུ་གཉེར་བྱ་དེ་གཅིག་རེད། དེ་ག་རེ་ཟེར་ན་མི་གནས་པའི་མྱ་ངན་ལས་འདས་པ་དེ་རེད། དེའི་ཕྱིར་ན་དོན་གཅིག་རེད། དོན་གཅིག་ཟེར་ཡ་དེ། ཡིན་ན་ཡང་མ་རྨོངས་དང་ཞེས་པའི་སྐབས་སུ་ལ་ལམ་གྱི་འཇུག་སྒོའི་ཐོག་ནས་བསམ་བློ་བཏང་ཡོང་དུས། དཔེར་ན་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ལ་དབང་བསྐུར་ཡ་ལ་སོགས་པ་དབང་བཞིའི་རིམ་པའི་གི་ཐོག་ནས་འགྲོ་ཡ་དང་། ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་ལ་བརྟེན་ནས་འགྲོ་ཡ་ལ་སོགས་པ་དེ་འདྲ་གི་སྟེང་ནས་ལྷ་བསྒོམ་པ་དང་སྔགས་བཟླས་པ་དཀྱིལ་འཁོར་གསལ་བཏབ་ཡ་ལ་སོགས་པ། ཨ་ནི་ཅིག་གི་མ་དག་པའི་གི་རྣམ་པར་རྟོག་པའི་གི་ཚོགས་དེ་ཕར་སྦྱངས་ནས་དག་པའི་གི་དེ་ནི་ཅིག་གི་གནས་སྐབས། དག་པའི་གནས་སྐབས་ལ་ཡར་འགྱུར་ཡ་ལ་སོགས་པ་དང་། མདོར་ན་ཕྱི་སྣོད་ཀྱི་འཇིག་རྟེན་དེ་མ་དག་པའི་གི་འཇིག་རྟེན་དེ་ཕར་སྦྱངས་བྱས་ནས་དག་པའི་གི་བྱས་ནས་ཞིང་ཁམས། ཡང་ན་ནང་རིགས་དྲུག་གི་སེམས་ཅན་ཐམས་ཅད་ཡིན་ན་འདྲ་འདུག་སེམས་ཅན་ཐམས་ཅད་ཕོ་ཐམས་ཅད་སྤྱན་རས་གཟིགས་སྒོམ་དགོས་རེད། མོ་ཐམས་ཅད་རྗེ་བཙུན་སྒྲོལ་མ་སྒོམ་དགོས་རེད་ཟེར་ནས་དག་པའི་སྣང་བ་འགྱུར་ཡ་གཅིག་ད་ལྟའི་གི་རྣམ་པར་རྟོག་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་གི་ཕྱིན་ཅི་ལོག་པའི་རྣམ་རྟོག་དེ་འགྱུར་ཡོང་དུས། དེ་ནས་དེ། བདེ་བ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ཨ་ནི་ཅིག་ངང་དུ་ཕར་འགྱུར་ཡ་ལ་སོགས་པ། མདོར་ན་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། ཞེས་པའི་ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་འདི་རེད། ད་ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་འདི་མཚན་ཉིད་ཐེག་པའི་ནང་ལ་གསུང་གི་ཡོད་མ་རེད། སྔགས་ཀྱི་ཐེག་པ་དེའི་ནང་ནས་ཀྱང་སྔགས་བླ་མེད་ཀྱི་ནང་ལ་གསུང་གི་ཡོད་པ་རེད། སྔགས་བླ་མེད་ཀྱི་རྒྱུད་སྡེའི་ནང་ལ་ཡང་ད། སྣང་བ་ཐམས་ཅད་ལྷ་ཡི་སྐུ། གྲགས་པ་ཐམས་ཅད་སྔགས་ཀྱི་སྒྲ། དྲན་རྟོག་ཐམས་ཅད་ཡེ་ཤེས་ཀྱི་རོལ་པ་ཡིན་ཞེས་ནས། མ་དག་པའི་གི་ད་ལུས་ངག་ཡིད་གསུམ་དེ་ཕར་སྦྱངས་བྱས་ནས་དག་པ་ལྷ་ཡི་སྐུ་གསུང་ཐུགས་ལ་ཡར་གསལ་བཏབ་ཡ་ཅིག་ཡོད་རེད། དེ་ཐབས་མང་བ་ཟེར་ཡ་དེ་དེ་རེད། ད་དེའི་སྟེང་དུ་སྔགས་བསགས་ཡ་རེད་བ། ཨ་ནི་སྔགས་བསགས་པ་དེ་ལ་ཡང་འགོག་བཟླས་ཡོད་རེད། རྡོར་བཟླས་ཡོད་རེད། ཡིད་བཟླས་ཡོད་རེད། དེ་འདྲ་གི་ཡིད་ཀྱི་བཟླས་པ། རྡོ་རྗེའི་བཟླས་པ། འགོག་པའི་བཟླས་པ་ཟེར་དེ་ཚོ་སྤྲད་ན་ཡང་རྒྱུ་མཚན་མང་པོ་ཡོད་པ་རེད། ད་བསྐྱེད་རིམ་གྱི་རྣམ་གཞག་དེ་ཚོ་ཀུན་མཁྱེན་མི་ཕམ་གྱིས་གསུངས། བསྐྱེད་རིམ་གྱི་རྣམ་གཞག་དེ་ཚོ་རེད། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་གསུངས། ད་དེ་ཚོའི་ནང་ལ་གསལ་པོ་འདུག་བ། ཧ་ཅང་གི་དོན་དག་རྒྱ་ཆེན་པོ། དོན་དག་ཟབ་པོ། དོན་ཟབ་པོ་ཡོད་པ་ཉམས་སུ་ལེན་པ་ཡིན་ན། དཔེར་ན་རྡོ་རྗེ་བཟླས་པ་གཅིག་པུ་གིས་ཀྱང་དཔེར་ན་གཅིག་གི་ལས་རླུང་དབུ་མ་ལ་ཡར་བསྒྱུར་ཐུབ་ཡ་དང་། ལས་རླུང་དབུ་མ་ལ་ཡར་ཚུད་ནས་དེ་ནས་གཅིག་དགའ་བཞི་དང་སྟོང་བཞི་འདྲེན་པའི་ཐོག་ནས་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ལ་ཡར་ཨ་ནི་གཅིག་སླེབས་ཡོང་པའི་སྐབས་སུ་ལ། དེའི་སྟེང་ནས་དེ་ནས་ཅིག་གནས་ལུགས་ཕྱིན་ཅི་མ་ལོག་པ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་རྒྱུད་ལ་སྐྱེ་ཐུབ་ཡ་ལ་སོགས་པའི་གི་རྡོ་རྗེ་བཟླས་པ་གཅིག་པུ་གི་ནུས་པ་ཡང་བསམ་གྱིས་མི་ཁྱབ་པ་མང་པོ་གསུངས་པ་དེ་འདྲ་མདོ་ལ་ཡོད་མ་རེད། དེའི་ཕྱིར་ན་ཐབས་མང་བ། མ་རྨོངས་པ་དང་ཐབས་མང་བ་ཟེར་ཡ་དེ་དེ་རེད། མ་རྨོངས་པ་ཡིན་པ་ཟེར་ཡ་དེ་ཅིག་གི་སྔགས་བཟླ་བ་ལ་སོགས་པའི་ཐབས་ཀྱི་ཆ་ལ་མ་རྨོངས་པ་ཡིན་པ་དང་། ཐབས་མང་བ་ཟེར་བའི་སྐབས་སུ་ལ་ཐབས་ཀྱི་ཆ་རེ་རེ་ཙམ་དང་གཉིས་གཉིས་ཙམ་མ་ཡིན་པ། དེ་གི་མ་རྨོངས་པ་ཙམ་མ་ཡིན་པར་ཐབས་ཀྱི་སྒོ་ནས་ཨ་ནི་ཅིག་གི་གདུལ་བྱའི་དབང་པོ་འཇུག་པ་དང་མཐུན་པའི་གི་ཐོག་ནས། དཔེར་ན་རྒྱུད་སྡེ་བཞི་འདྲ་བོ་ཆ་བཞག་པ་ཡིན་ན། བྱ་རྒྱུད། སྤྱོད་རྒྱུད། རྒྱུད་སྡེ་འོག་མ་གཉིས་ཡོད་རེད། དེ་གཙོ་བོ་ཁྲུས་དང་གཙང་སྦྲ་ལ་གནོད་དགོས་ཀྱི་འདུག་བ། སྒོག་པ་ཟ་ཡ་ཡོད་མ་རེད། ཤ་ཟ་ཡ་ཡོད་མ་རེད། ཁྲུས་རྒྱག་དགོས་རེད་ཟེར་ནས་གཙང་སྦྲ་གི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་ནས་བྱ་སྤྱོད་ཀྱི་ཉམས་ལེན་འདི་གནང་གི་ཡོད་རེད། ལྷ་སྒྲུབ་སྟངས་ཡང་སོ་སོ་ཡོད་རེད། ད་ ད་རྣལ་འབྱོར་རྒྱུད་ནང་ལ་བཤད་ཡོང་པའི་སྐབས་སུ་ལ་ཡང་ཅིག་གི་ཕྱི་ལོགས་ཀྱི་ཅིག་ཀུན་སྤྱོད་དེ་ཚོ་འདྲ་དེ་བྱ་རྒྱུད་དང་སྤྱོད་འཇུག་གི་དགོངས་པ་དང་མཐུན་པའི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་རེད། ནང་གི་ཉམས་ལེན་དེ་ཨ་ནི་ཅིག་རྣལ་འབྱོར་གྱི་རྒྱུད་དང་མཐུན་པའི་ཉམས་ལེན་བྱེད་དགོས་རེད་ཟེར་ནས་ཡང་ཚད་མཐོ་རུ་འགྲོ་ཡ་ཅིག་ད་ནི་བླ་མེད་ཀྱི་རྒྱུད་སྡེ་ནང་ལ་སླེབས་ཡོང་པའི་སྐབས་སུ་ལ་རྣལ་འབྱོར་པའི་གི་བློ་ཡི་སྟོབས་ཚད་དེ་རྫོགས་ཡོང་པའི་སྐབས་སུ་ད་ནི་ཤ་ཟ་ན་འགྲིག་བསྡད་པ། ཆང་འཐུང་ན་ཡང་འགྲིག་བསྡད་པ། འོ་དེ་འདྲ་ཡོང་འདུག་འདུག་བ། ད་ཤ་ཟ་ཁྲག་ཤ་ཟ་ཆང་འཐུང་ཟེར་ཡ་དེ་ང་ཚོ་འཇིག་རྟེན་ཐ་མལ་པའི་གི་ཤ་ཟོས་ཆང་འཐུང་ཟེར་ཡ་དེ་གང་ཡང་མ་རེད། ཤ་ཟ་ཆང་འཐུང་ཡ་དེ་ཡང་རྣལ་འབྱོར་པའི་གི་ནང་གི་ཏིང་ངེ་འཛིན་གྱི་དེ་ཁོ་ན་ཉིད་ཀྱི་ནུས་པའི་སྟོབས་ཀྱིས་ད་ནི་ཅིག་གི་ཕྱིན་ཅི་ལོག་པའི་གི་རྣམ་རྟོག་གམ་ཕྱིན་ཅི་ལོག་པའི་གི་ད་འདུ་ཤེས་སམ་ཕྱིན་ཅི་ལོག་པའི་གི་ད་ཅིག་གི་འདུན་པ་དེ་ཚོ་དེ་ཐམས་ཅད་དེ་དག་པའི་འདུན་པ་དང་དག་པའི་གི་ད་ནི་ཅིག་གི་ཤེས་པ་ལ་ཡ་སྦྱོང་ཐུབ་པའི་གི་ནུས་པ་ཡོད་པ་ཡིན་དུས་བསྒྱུར་ཐུབ་པ་དང་། ཅིག་གི་ལྷ་ཡི་རྣམ་དག་དྲན་པའི་གི་ཐོག་ནས་དེ་ཚོ་ཐམས་ཅད་བསྒྱུར་ཐུབ་པ་དང་། ཅིག་གི་བསྒྱུར་བ་ལམ་དུ་བྱེད་ཐུབ་ཀྱི་ཡོད་པའི་ཉེར་ལེན་ལ་བརྟེན་ནས་དེ་ནས་དེ་འདྲའི་རྣལ་འབྱོར་པ་དེ་འདོད་ཆགས་ཞེ་སྡང་གཏི་མུག་སྤངས་ན་ཡང་འདྲ་མ་སྤངས་ན་འདྲ་ཡང་ཁྱད་པར་མེད་པ་རེད། ལས་དང་པོ་པ་གིས་སྤང་དགོས་ཀྱི་ཡོད་རེད། དེ་ཧ་མ་གོ་ཡོང་དུས་ལ་ལས་ཀྱིས་ག་རེ་བཤད་ཀྱི་འདུག་ཟེར་ན། སྔགས་ཀྱི་རྣལ་འབྱོར་གྱི་ཉམས་ལེན་ནང་ལ་སླེབས་པའི་སྐབས་སུ་ལ་ཤ་ཟ་ན་འགྲིག་གི་ཡོད་རེད། ཆང་འཐུང་ན་འགྲིག་གི་ཡོད་རེད། ཕྱིན་ཅི་ལོག་པའི་སྤྱོད་པ་བྱེད་ན་འགྲིག་གི་རེད། ཡིན་ན་ཡང་མདོ་ཡི་སྐབས་སུ་རུང་གི་ཡོད་མ་རེད་ཟེར་ནས་སྐད་ཆ་བཤད་དེ་དོན་དག་དེ་ཧ་མ་གོ་བའི་སྟོབས་ལས་བྱུང་བ་རེད། ཕྱིན་ཅི་ལོག་པའི་གི་རྣམ་རྟོག་ཟེར་ཡ་དེ་ངེས་པར་དུ་སྤང་དགོས་ཀྱི་ཡོད་པ་དེ་མདོ་སྔགས་ཀྱི་དགོངས་པ་གཅིག་མཐུན་རེད། སོ་སོ་ཡོད་མ་རེད། མ་རིག་པའི་གི་སྤྲོས་པའི་གཟུང་འཛིན་གྱི་རྣམ་རྟོག་ཕྲ་རགས་ཐམས་ཅད་དེ་སྦྱང་བའི་གི་ཐབས་ལ་བསྐྱེད་རིམ་བཤད་པ་རེད། དེ་སྦྱང་བའི་ཐབས་ལ་རྫོགས་རིམ་བཤད་པ་རེད། བསྐྱེད་རིམ་ལ་ཡང་བསྐྱེད་རིམ་གཅིག་ཙམ་མ་ཡིན་པར་རྣམ་གྲངས་མང་པོ་ཞིག་གསུངས་ཡོད་རེད། རྫོགས་རིམ་ལ་ཡང་རྫོགས་རིམ་གཅིག་མ་ཡིན་པར་རྫོགས་རིམ་གྱི་རིམ་པ་མང་པོ་ཞིག་གསུངས་ཡོད་རེད། དེ་ཚོ་ཐམས་ཅད་དེ་ག་རེ་ཟེར་ན། ཉོན་མོངས་པ་རང་མཚན་པ་དེ་ལམ་དུ། ཉོན་མོངས་པ་རང་མཚན་པ་དེ་ལམ་དུ་བྱེད་ཐུབ་ཡ་དང་དེ་བསྒྱུར་ཐུབ་པ་དང་དེ་ལམ་དུ་བྱེད་ཐུབ་པའི་གི་ནུས་པ་དེ་རྣལ་འབྱོར་པའི་གི་སྟོབས་མངོན་དུ་གྱུར་པ་ལ་བརྟེན་ནས་ཨ་ནི་ཤ་ཟ་ན་འགྲིག་གི་རེད། ཆང་འཐུང་ན་འགྲིག་གི་རེད་ཟེར་ཡ་དེ་ཁྱད་པར་ཅན་གྱི་མཚན་ཉིད་ལ་བསམ་བློ་བཏང་ནས་བཤད་ཀྱི་ཡོད་རེད་མ་གཏོགས་ཤ་རང་མཚན་པ་ཟ་ན་འགྲིག་གི་རེད། ཆང་རང་མཚན་པ་འཐུང་ན་འགྲིག་གི་རེད། ད་ག་ནང་བཞིན་གྱི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་རང་མཚན་པ་ལ་སྤྱོད་ན་འགྲིག་གི་རེད་ཟེར་བའི་གི་ཚིག་དེ་མདོ་སྔགས་ཀྱི་ཚིག་ཤོ་ལོ་ཀ་གཅིག་ཀྱང་ཡོད་མ་རེད། དེ་ཡིན་དུས་དེ་ཕྱིན་ཅི་ལོག་པའི་གོ་བ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྣལ་འབྱོར་པའི་གི་ལམ་གྱི་ཉམས་ལེན་གྱི་ནུས་པ་དེ་མངོན་དུ་གྱུར་པའི་སྐབས་སུ་དེ་ནི་ཕྱིན་ཅི་ལོག་པའི་གི་རྣམ་པར་རྟོག་པའི་གི་ཚོགས་ཐམས་ཅད་དེའི་ངོ་བོ་དེ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཡིན་པ་ལ་ཨ་ནི་ངོ་འཕྲོད། ངོ་འཕྲོད་པ་ཙམ་མ་ཡིན་པ་དེ་ལ་རྩལ་སྦྱོང་། རྩལ་སྦྱོང་བ་ཙམ་མ་ཡིན་པ་དེ་ལ་བརྟན་པ་ཐོབ། བརྟན་པ་ཐོབ་པ་ཙམ་མ་ཡིན་པ་རང་ས་ཟིན། རང་ས་ཟིན་པ་མ་ཡིན་པ་མཐར་ཕྱིན་པའི་གི་ནུས་པའི་སྟོབས་ལྔ་པོ་དེ་ལ་བརྟེན་ནས། དེ་ནས་རྣལ་འབྱོར་པ་དེ་འདྲ་བོ་དེ་ལ་ལྷ་ཡི་རྣལ་འབྱོར་འགྲུབ། དཀྱིལ་འཁོར་གྱི་རྣལ་འབྱོར་འགྲུབ་ནས། དེ་ནས་སྣང་བ་ཐམས་ཅད་ལྷ་སྐུ་ལ་ཤར། གྲགས་པ་ཐམས་ཅད་དེ་སྔགས་སུ་ཤར། དྲན་རྟོག་ཐམས་ཅད་ཡེ་ཤེས་ལ་ཤར་ཡོང་དུས། དེ་ལ་བརྟེན་ནས་མིང་ལ་ཡང་རྣལ་འབྱོར་པ་ཟེར་ཏེ་དེའི་སྐབས་སུ་ཡོང་གི་ཡོད་པ་རེད། དེ་གལ་ཆེན་པོ་རེད། དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ད། དེ་མ་གཏོགས་ང་ཚོ་རྣལ་འབྱོར་པ་ཟེར་བའི་སྐབས་སུ་སྐྲ་འདི་རྡོག་རྡོག་ཞིག་བསྡམས། གཟན་ཁྲ་ཁྲ་ཞིག་གོན་ནས། དེ་ནས་ཅིག་ཕུར་པ་འདྲ་བོ་ཅིག་སྐེད་པ་ལ་བཏགས། དེ་ནས་སྤྱོད་ལམ་དེ་མ་འདྲ་ལོག་ཟེར་བྱས་སྐྲ་ཟིང་ཟིང་འདྲ་བོ་བྱས་ད་དེ་རྣལ་འབྱོར་པ་ཟེར་དེ་མ་རེད། དེ་ནོར་བ་རེད་འདུག་དེ་རྣལ་འབྱོར་པ་མ་རེད། རྣལ་འབྱོར་པ་ཟེར་ཡ་དེ་ནང་གི་ཉམས་ལེན་གྱི་སྟེང་ནས་རྣལ་འབྱོར་འགྲོ་དགོས་ཡོད་རེད་མ་གཏོགས་ཕྱི་ཡི་ཆ་བྱད་དང་སྤྱོད་ལམ་འོ་དེའི་ཐོག་ནས་རྣལ་འབྱོར་པ་འགྲོ་གི་མ་རེད། དེ་འདྲ་དེ་རྒྱལ་བ་སྲས་དང་བཅས་པའི་གསུང་གཅིག་ཀྱང་ཡོད་མ་རེད། དེ་འདྲ་ཡིན་དུས་མདོར་ན་དངོས་དང་བརྒྱུད་ནས་མདོ་ཡི་ཐེག་པའི་སྐབས་སུ་ཡིན་ན་ཡང་འདྲ་འདུག་སྔགས་ཀྱི་ཐེག་པའི་སྐབས་སུ་ཡིན་ན་ཡང་འདྲ་འདུག་གང་སྦྱང་བར་བྱ་རྒྱུ་གི་ཁམས་གསུམ་གྱི་གི་ད་ཅིག་གི་སྲིད་པའི་རྩ་བར་གྱུར་པའི་གི་ཉོན་མོངས་པའི་གི་རྣམ་རྟོག་ཕྲ་རྒྱས་དེ་ཐམས་ཅད་དེ་ཟད་དགོས་པ། དེ་སྤང་དགོས་པ། དེ་སྐྱོན་ཡིན་པ། དེ་ལ་བརྟེན་ནས་སྡུག་བསྔལ་གྱི་ཚོགས་ཐམས་ཅད་ཡོང་གི་ཡོད་པ་དེ་ངོས་འཛིན་བྱེད་སྟངས་དེ་གཅིག་པ་རེད། ཡིན་ན་ཡང་དེ་ལྟ་བུ་གི་ཉོན་མོངས་པ་དང་རྣམ་པར་རྟོག་པའི་གི་ཚོགས་དེ་ལ་ལག་ཏུ་ལེན་པ་དང་དེ་ལ་ལག་ལེན་བཀལ་ཡོང་དུས་ཐབས་ཀྱི་ཆ་ནས་ཟབ་དང་མ་ཟབ་ཀྱི་ཁྱད་པར། ལམ་གྱི་ཆ་ནས་ནུས་པའི་གི་སྟོབས་ཀྱི་ཐོག་ནས་བསྒྱུར་ཐུབ་དང་མ་ཐུབ། དེ་བསྒྱུར་བྱེད་ཀྱི་ཆ་རྐྱེན་ཚང་མ་ཚང་ལ་བརྟེན་ནས་མདོ་སྔགས་ཀྱི་ཁྱད་པར་བཞག་གི་ཡོད་རེད། སྔགས་ཀྱི་ནང་ན་ཁྱད་པར་བཞག་གི་ཡོད་རེད། ད་འཇོག་བྱེད་ཀྱི་ཐོག་ནས་ཅིག་མཁས་པ་ཚོ་གི་གསུང་མང་པོ་ཡོད་པ་རེད། བོད་སྔ་རབས་པ་དང་ཕྱི་རབས་པ་ཐམས་ཅད་ཀྱིས་སྔགས་ཀྱི་འགྲེལ་བཤད་དང་སྤྱི་དོན་མཐའ་དཔྱོད་དེ་ཚོ་ནང་ལ་ཡ་ཅིག་གི་རྣལ་འབྱོར་པའི་གི་ལམ་གྱི་རྩལ་རྒྱག་སྟངས་དེ་རྩ་རླུང་དབུ་མ་ལ་ཡ་དེ་ནས་ཅིག་གི་རྩ་དང་རླུང་དང་ཐིག་ལེ་གི་ཐོག་ནས་སྦྱོང་ཚུལ་བྱེད་སྟངས་དེ་ཁྱད་པར་ཆེན་པོ་ཡོད་རེད། ཆོས་དྲུག་གི་སྟེང་ནས་སྐད་ཆ་བཤད་སྟངས་ཡང་སོ་སོ་རེད། ད་ག་ནང་བཞིན་གྱི་གསང་ཕུ་བའི་ལུགས་ཀྱི་སྐད་འགྲེལ་བཤད་རྒྱག་སྟངས་ཡང་ཁ་ཁ་ཡོད་རེད། འོ་དེ་འདྲ་ཅིག་གི་ཁྱད་པར་འགྲོ་གི་རེད་མ་གཏོགས། ཡིན་ན་ཡང་ཐབས་ཀྱི་ཆ་ནས་ཁྱད་པར་ཏོག་ཙམ་ཅིག་ཕྱིན་པ་རེད་མ་གཏོགས། གང་སྦྱང་བྱ་རྣམ་རྟོག་གམ་ཉོན་མོངས་པའི་ཚོགས་དེ་གཅིག་པ་ཆགས་ཡོད་རེད། འོ་དེ་འདྲ་ཡིན་དུས་ད་ལྟ་འདི་སྐབས་ལ་ཡ་ད་ཐབས་མང་དང་ཟེར་ཡ་རྒྱུ་མཚན་དེ་ཡིན། དེ་ནས་དཀའ་བ་མེད་པ་ཟེར་བཤད་བཞག་དཀའ་བ་མེད་པ་ཟེར་དུས་དཀའ་ལས་མེད་པ་ཟེར་ཡོད་རེད། མཚན་ཉིད་ཐེག་པའི་སྐབས་ལ་ཡིན་ན་ཡང་དཀའ་བ་མང་པོ་ཅིག་སྤྱད་བྱས་ནས་ད་ཏོག་ཙམ་ཉམས་ལེན་འགྲོ་དགོས་ཀྱི་ཡོད་རེད། སྤྱིར་བཏང་གི་ཐབས་མང་བ་དེ་མཚན་ཉིད་ཐེག་པ་ལ་ཡང་ཡོད་རེད། ཡོད་རེད་པ། མཚན་ཉིད་ཐེག་པ་ལ་ཡང་ཡོད་རེད། ཡིན་ན་ཡང་མཚན་ཉིད་ཐེག་པའི་ལུགས་ཀྱི་ཅིག་གི་དཀའ་ཐུབ་དང་སྡོམ་པ་ལ་སོགས་པ་ཐམས་ཅད་དེ་ལམ་བགྲོད་དཀའ་ལས་ཁག་པོ་ཡིན་པ་དང་། དེ་ཡིན་དུས་ཚེགས་དང་བཅས་པ་དང་དཀའ་བ་དང་བཅས་པ་རེད། ད་སྔགས་ཀྱི་ཐེག་པའི་གི་ཆ་ཐམས་ཅད་དེ་ཅིག་གི་རྣལ་འབྱོར་པའི་གི་ཐབས་ཀྱིས་ཟིན་ཐུབ་ན། རྣལ་འབྱོར་པའི་གི་ཐབས་ཁྱད་པར་ཅན་གྱིས་ཟིན་ཐུབ་པ་ཡིན་ན་རང་རང་གི་ཇི་ལྟར་འདོད་པ་བཞིན་དུ་དེ་དང་དེ་ལྟར་སྤྱོད་ཐུབ་ཀྱི་ཡོད་རེད། དེ་ལྟར་སྤྱོད་པས་ཨ་ནི་ཅིག་ལམ་རང་རང་གི་བགྲང་བྱ་དེ་ནི་ཅིག་མངོན་རྟོགས་དང་ཉམས་རྟོགས་དེ་ཆ་ཚང་བ་ཅིག་སྐྱེ་ཐུབ་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་ཚེགས་ཆུང་ཆུང་དཀའ་ཚེགས་ཆུང་ཆུང་ཅིག་གི་ཐོག་ནས་ལམ་འདི་ཧ་ཅང་གི་མྱུར་བ་ལ་ཡ་བགྲོད་ཐུབ་ཀྱི་ཡོད་པའི་ཁྱད་པར་ཡོད་པ་ཡིན་དུས་དཀའ་བ་མེད་པ་ཟེར་ཡ་དེ་དེ་རེད། དེ་འདྲ་ཉམས་སུ་ལེན་པ་པོའི་གང་ཟག་དེ་དབང་པོ་རྣོན་པོ་རེད་མ་གཏོགས་དབང་པོ་རྟུལ་པོ་མ་རེད། དེའི་ཕྱིར་ན་དབང་པོ་རྣོན་པོའི་དབང་བྱས་པས་སྔགས་ཀྱི་ཐེག་པ་ཁྱད་པར་འཕགས་ཞེས་གསུངས་པ་ལྟར་གསང་སྔགས་རྡོ་རྗེ་ཐེག་པ་དེ་འཇུག་སྒོའི་ལམ་མང་པོ་ཚོགས་གསོག་པའི་ཐབས་མང་པོ་དཀའ་བ་ཆེན་པོ་སྐྱེ་མི་དགོས་པར་འབྲས་བུ་མངོན་དུ་བྱེད་པའི་ཐབས་ཟབ་མོ་ཡོད་པ་ཡིན་པས། དེ་དག་གི་རྩ་བ་ཡང་འདུན་པ་བསྒྱུར་བ་ལ་ཐུག་སྟེ་ཟེར། ད་འདུན་པ་བསྒྱུར་ཟེར་ཡ་དེ་ད་ལྟ་སྔགས་ཀྱི་སྐབས་སུ་ལ་ཡ་འདུ་ཤེས་བསྒྱུར་སྟངས་ཤིག་བཤད་ཀྱི་འདུག་བ། འདུ་ཤེས་བསྒྱུར་བའམ་བསམ་བློ་བསྒྱུར་སྟངས་དེ་ལ་འདུན་པ་བསྒྱུར་བ་ཟེར་བ་རེད། ལ་ལས་ཀྱིས་འདི་འདུན་པ་ཟེར་ན་སྨོན་ལམ་རེད་ཟེར། སྨོན་ལམ་མ་རེད། འདུན་པ་ཟེར་བའི་སྐབས་སུ་ལ་འདུ་ཤེས་བསྒྱུར་དགོས་རེད། འདུ་ཤེས་བསྒྱུར་ཡིན་དུས། དེ་ནས་དཔེར་ན་ཆོ་ག་ཞིག་འདོན་པ་ཡིན་ན་རེད། དབང་བསྐུར་བྱེད་པའི་སྐབས་སུ་ཡིན་ན་རེད། དེ་ནང་ལ་འདུག་ག་དཔེ་ཆ་ནང་ལ་ཨོ་ད། སྣོད་བཅུད་ཐམས་ཅད་སྟོང་པ་ཉིད་དུ་གྱུར། དང་པོ་སྟོང་ཉིད་ལ་སྦྱངས། ད་སྟོང་པ་དེ་ཡི་ངང་ལས་དེ་ནས་ལྷ་བསྐྱེད་ཡོང་བའི་སྐབས་སུ་ལ། དང་པོ་དམ་ཚིག་པའི་ལྷ་བསྐྱེད་ཀྱི་འདུག་བ། བསྐྱེད་ཡོང་དུས་རང་དཔེར་ན་རྡོ་རྗེ་ཕག་མོ་ཡིན་ན་རྡོ་རྗེ་ཕག་མོ་ལ་སྒོམ་ཡ། རྗེ་བཙུན་སྒྲོལ་མ་ཡིན་ན་རང་རྗེ་བཙུན་སྒྲོལ་མ་ལ་སྒོམ་ཡ། འཕགས་པ་སྤྱན་རས་གཟིགས་ཡིན་ན་རང་ཉིད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དངོས་སུ་གསལ་བཏབ། དེ་ལ་དམ་ཚིག་པ་གསལ་བཏབ་ཀྱི་འདུག་བ། གསལ་བཏབ། དེ་འདྲ་མེད་ན་དཔེར་ན་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་བླ་མའི་རྣལ་འབྱོར་སྒྲུབ་པ་ཡིན་ན་རེད། ལྷ་ཡི་རྣལ་འབྱོར་སྒྲུབ་པའི་སྐབས་སུ་རང་གི་ལུས་ཐ་མལ་པ། ངག་ཐ་མལ་པ། ཡིད་ཐ་མལ་པ་ལ་བཞག་ན། དེ་ནས་ལྷ་ཡི་རྣལ་འབྱོར་འགྲུབ་ཐུབ་ཡག་གི་གོ་སྐབས་ཁྱོན་ནས་མེད་པ་རེད། དེ་ལ་བརྟེན་ནས་དང་པོ་རང་གི་ཆོ་ག་ག་རེ་འདོན་པ་ཡིན་ན་དང་པོ་རང་ཉིད་ལྷ་ལ་བསྐྱེད་དགོས་ཀྱི་འདུག་བ། དཔེར་ན་ང་ཚོ་བླ་མའི་རྣལ་འབྱོར་སྒྲུབ་པའི་སྐབས་སུ་ཆ་བཞག་པ་ཡིན་ན། ཅིག་གིས་ད་ལྟ་ཕྱག་ཆེན་གྱི་སྔོན་འགྲོའི་སྐབས་སུ་ལ་བླ་མའི་རྣལ་འབྱོར་སྒྲུབ་པའི་སྐབས་སུ་དང་པོ་རང་ཉིད་རྡོ་རྗེ་ཕག་མོ་ལ་གསལ་བཏབ་དགོས་ཀྱི་ཡོད་པ། སྐད་ཅིག་ཀྲོང་གཅིག་གི་ཐོག་ལ་རང་ལུས་རྡོ་རྗེ་ཕག་མོ་ལྷ་ལ་གསལ་བཏབ་ཡ་ཅིག་ཡོད་རེད། དེ་ལ་བརྟེན་ནས་དེ་ནས་བླ་མའི་རྣལ་འབྱོར་སྒྲུབ་ཡ་ལ་ཡ་ལས་སླ་པོ་ཡོང་གི་འདུག་བ། དེ་འདྲ་པོ་བྱས་ནས་འདི་ག་ལ་འདུན་པ་བསྒྱུར་དགོས་རེད། ཨ་ནི་རང་ལུས་ལྷ་ལ་བསྐྱེད་ཡ། ངག་ལྷ་ལ་བསྐྱེད་པ། ཡིད་ལྷ་ལ་བསྐྱེད། དེ་ལ་བསྐྱེད་ནས་དེ་ནས་ཡེ་ཤེས་པ་སྤྱན་དྲངས། ཡེ་ཤེས་པ་སྤྱན་དྲངས་ནས་རང་གི་ལུས་ངག་ཡིད་གསུམ་ལ་ཡེ་ཤེས་པ་བསྟིམ་ཡོང་དུས་དམ་ཚིག་པ་དང་ཡེ་ཤེས་པ་དབྱེར་མེད་དུ་གྱུར། དེ་ལ་བརྟེན་ནས་ད་རང་ཉིད་ལྷ་རེད་ཐུབ་འདུག་བ། དེ་ཡོང་གི་ཡོད་རེད། དཔེར་ན་སྐུ་འདྲ་ལ་རབ་གནས་བྱེད་པའི་སྐབས་སུ་ལ་ཡ་སྐུ་འདྲ་གསར་པ་མ་གི་ཚོང་ཁང་ནང་ནས་ཉོས་ནས་བླ་མའི་སྐུ་མདུན་ལ་ཡ་ཁྱེར་ཡོང་ནས་དེ་ལ་རབ་གནས་ཤིག་གནང་རོགས་གནང་ཟེར་གྱི་འདུག་བ། ལ་ལས་དེ་ཤེས་མ་ཤེས་ཡོང་དུས་འདི་ལ་བྱིན་རླབས་གནང་རོགས་ཅིག་ཟེར། སྐུ་ལ་བྱིན་རླབས་བྱེད་ཡ་ག་བ་ཡོད་རེད། ཡོད་མ་རེད། ད་དེ་ལ་རབ་གནས་ཟེར་བཤད་ཡོང་དུས། རྣལ་འབྱོར་པ་དེས་རབ་ཏུ་གནས་པར་བྱེད་པ་པོ། དཔེར་ན་གང་ཟག་དེའི་རྣལ་འབྱོར་པ་དེས་ཨ་ནི་ཅིག་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཉམས་ལེན་ལ་ཡང་བརྟན་པ་ཐོབ་བསྡད་མཁན་ཉམས་མྱོང་ཡོད་བསྡད་པ་དེ་འདྲའི་ཅིག་གིས་དེ་ནི་འབྲུ་ཡི་ཕུང་པོ་རེ་རེ་གི་སྟེང་ལ་ཡང་ཡི་དམ་གྱི་ལྷ་རེ་རེ་བསྐྱེད་བྱས་ནས། དེའི་འབྲུ་སྐུ་ཡི་སྟེང་དུ་ལ་ཡང་འདུག་སེ་འབྲུ་གཏོར་ཡོང་དུས་ཙམ་པ་ལ་དམ་ཚིག་པའི་གི་ལྷ་སྐུ་འདྲ་དེ་རེད། དེའི་སྟེང་དུ་འབྲུ་ཡི་ཕུང་པོ་རེ་རེ་ཡང་ཡེ་ཤེས་པའི་ལྷ་ལ་བསྐྱེད་ཡོང་དུས་ཨོཾ་ཡེ་དྷརྨཱ་ཡིན་ན་ཡང་འདྲ་འདུག་གང་ལྟར་སྔགས་དེ་དང་དེའི་རྟེན་འབྲེལ་སྙིང་པོ་གི་གཟུངས་སྔགས་ལ་བརྟེན་ནས་ལྷ་དེ་དང་དེའི་སྔགས་དེ་བཟླས་ཡོང་དུས། གཙོ་བོ་དེ་ནང་གི་རྣལ་འབྱོར་གྱི་ཏིང་ངེ་འཛིན། ལམ་རིམ་པ་གཉིས་ཀྱི་ཉམས་ལེན་དེ་ལ་ཡང་བརྟན་པ་ཐོབ་ཡོང་དུས་ལྷ་དང་རང་སེམས་དབྱེར་མེད་དུ་ཤེས་པའི་ཐིག་ནས་དེ་ནས་འབྲུ་དེ་གཏོར་ཡོང་དུས། ཕར་སྐུ་འདྲ་གསར་པ་དེ་ལ་ཡེ་ཤེས་པ་དངོས་སུ་བསྟིམ་པ་རེད། བསྟིམ་ནས་ང་ཚོ་ཉམས་ལེན་བྱེད་པའི་སྐབས་སུ་ད་རྗེ་བཙུན་སྒྲོལ་མའི་ཞལ་གྲགས་སོང་། སྤྱན་རས་གཟིགས་ཀྱི་གསུང་བྱོན་སོང་ཟེར་མང་པོ་ཅིག་ལོ་རྒྱུས་འདུག་བ་ངོ་མ། འོ་དེ་རེད། དེ་འདྲ་ཅིག་གི་ཐོག་ནས་གྲགས་པ་མ་གཏོགས་དེ་ག་ཚོད་སྐུ་འདྲ་ཞིག་མདུན་ལ་བཞག་ནས་ཁ་གྲགས་ཡོང་ན་དེ་བདུད་ཀྱིས་བྱིན་གྱིས་བརླབས་ཡོད་རེད། དེ་ཞེད་སྣང་ཚ་པོ་རེད་བ། རེད་འདུག་བ། དེ་འདྲ་ལོ་རྒྱུས་མང་པོ་ཡོད་རེད། དེ་ནས་སྐབས་སུ་ལ་སྐུ་འདྲ་དེ་ལ་བཞག་དང་བྲོས་འགྲོ་ཡ་མ་གཏོགས་དེ་ཐབས་ཤེས་མེད་པ་རེད་ད། འོ་དེ་འདྲ་ཡིན་དུས་ད་དེ་འདྲ་མ་ཡོང་བའི་ཐབས་ལ། རབ་ཏུ་གནས་པར་བྱེད་པ་ལ་ཅིག་ལྷ་ཡི་རྣལ་འབྱོར་དེ་འགྲོ་དགོས་ཀྱི་ཡོད་པ་དེ་ང་ཚོ་ཤེས་དགོས་ཀྱི་འདུག་བ། ད་དེ་ལུགས་སྲོལ་ཆགས་ཡོང་དུས་ཕ་ནས་ཚུར་སྐུ་འདྲ་ཅིག་ཁྱེར་ཡོང་རབ་གནས་བྱེད་རོགས་ཟེར་ཅིག་ཡ་ཡ་ཟེར་ཅིག་འབྲུ་སྒང་ལ་ཕུ་ཅིག་བརྒྱབ་གཏོར་བཞག་ཅིག་ཡོད་རེད་ད། ད་དེ་རབ་གནས་གྲས་ལ་ཚུད་ཀྱི་ཡོད་མ་རེད། རབ་ཏུ་གནས་མ་གནས་ཟེར་ཡ་དེ་དམ་ཚིག་པའི་ལྷ་དེ་ཡེ་ཤེས་པ་ལ་ཡང་དངོས་སུ་བསྒྱུར་ཐུབ་མ་ཐུབ་ལ་བརྟེན་ནས་ལྷ་དེ་ད་ནི་ཅིག་དཀྱིལ་འཁོར་ནང་ལ་བཞག་རུང་བ་དང་། མཆོད་པའི་མདུན་ལ་བཞག་རུང་བ། དེ་ལ་གསོལ་བ་བཏབ་པ་དང་ཕྱག་འཚལ་བ་ལ་བརྟེན་པ་དང་སོ་སོའི་ཉམས་ལེན་བྱེད་ཡོང་བའི་སྐབས་སུ་ལ་ནང་གི་ཏིང་ངེ་འཛིན་ལ་ཡང་དེ་ནས་ཅིག་ཡི་དམ་གྱི་ལྷ་ཡི་གྲོགས་བྱེད་ཡོང་དུས། དེ་ནས་ཅིག་དྲོད་ཚད་དེ་ཚོ་ཡང་ཏག་ཏག་ག་གི་ཐོག་ལ་སླེབས་ཐུབ་ཀྱི་འདུག་ཡོད་མེད་ཚང་མ་དེ་དེ་ནས་མི་དང་མི་བགྲོ་གླེང་བྱེད་མ་དགོས་པ། ལྷ་ཡི་ཡི་དམ་ལྷ་ཡི་འདུག་ཟེར་མ་ལུང་བསྟན་དང་བཀའ་བབས་དང་ད་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། འོ་དེ་ཚོ་དེའི་ཐོག་ནས་ཡོང་གི་ཡོད་རེད། ད་ད་ལྟ་དེ་ཞུ་དགོས་ཡ་རྒྱུ་མཚན་དེ་འདུན་པ་བསྒྱུར་བ་ཐུག་གི་ཡོད་རེད། འདུན་པ་བསྒྱུར་ཟེར་ཚིག་དེ་གོ་བདེ་པོ་ཡོད་རེད། དེ་ཡིན་ན་ཡང་ནང་དོན་ཐོག་ལ་བསམ་བློ་དེ་བཏང་དགོས་ཀྱི་ཡོད་རེད། དེ་འདྲ་གཅིག་གི་ཐོག་ནས་འདུན་པ་བསྒྱུར་ཡོང་དུས་ད་ལྟ་ང་ཚོ་གཅིག་གི་ཉམས་ལེན་བྱེད་པའི་སྐབས་སུ་ལ་བཅོས་མའི་རྣལ་འབྱོར་རེད་པ། བཅོས་མའི་རྣལ་འབྱོར་ཟེར་ཡ་དེ། ལྷ་དངོས་སུ་འགྲུབ་ཡོད་མ་རེད་དེ། ཡིན་ན་ང་རྗེ་བཙུན་སྒྲོལ་མ་ཡིན་བསམ་པའི་བསམ་བློ་ཅིག་བཅོས་མའི་གི་བསམ་བློ་ཅིག་བཏང་དགོས་ཀྱི་འདུག་ངས་སྐད་ཆ་བཤད་ཡ་གི་སྒྲ་ཐམས་ཅད་དེ་ཅིག་རྗེ་བཙུན་སྒྲོལ་མའི་གི་གཟུངས་སྔགས་ཆགས་ཡོད་མ་རེད་དེ། ཡིན་ན་དེ་གཟུངས་སྔགས་རེད་བསམ་ཟེར་ནས་བཅོས་མའི་ཐོག་ནས་བསམ་བློ་བཏང་ནས་ང་ཚོ་སྔགས་དེ་བསགས་དགོས་ཀྱི་འདུག་སེམས་ཀྱི་ཐོག་ལ་ཡང་རྣམ་རྟོག་གང་དང་གང་ཤར་བ་དེ་ཨ་ནི་རྗེ་བཙུན་སྒྲོལ་མའི་ཐུགས་རེད་ཟེར་ནས་བཅོས་མའི་ཐོག་ནས་བསམ་བློ་བཏང་པ་རེད་མ་གཏོགས་རྗེ་བཙུན་སྒྲོལ་མའི་ཐུགས་ལ་ཡོང་ཐུབ་ཀྱི་མ་རེད་བ། ད་བཅོས་མའི་རྣལ་འབྱོར་གྱི་ཉམས་ལེན་འདི་ཡར་འདུག་ཟེར་ཚད་མཐོ་རུ་མཐོ་རུ་མཐོ་རུ་འགྲོ་ཡོང་དུས་དེ་ནས་མ་བཅོས་པའི་གི་རྣལ་འབྱོར་པའི་གི་ཉམས་ལེན་སྟེང་ལ་སླེབས་ཡོང་བ་རེད། དེའི་སྐབས་སུ་ལ་དེ་ནས་ལྷ་ཡི་རྣལ་འབྱོར་སྒྲུབ་པ། སྔགས་ཀྱི་རྣལ་འབྱོར་སྒྲུབ་པ། དཀྱིལ་འཁོར་གྱི་རྣལ་འབྱོར་སྒྲུབ། དེ་སྒྲུབ་ཡོང་བའི་སྐབས་སུ་ལ་དེ་ནས་ཐང་ཀ་དགོས་ཀྱི་ཡོད་མ་རེད། སྐུ་འདྲ་མཆོད་པ་ནང་ལ་བཤམས་དགོས་ཀྱི་ཡོད་མ་རེད། དཀྱིལ་འཁོར་བཞེངས་དགོས་ཀྱི་ཡོད་མ་རེད། རྡུལ་ཚོན་གྱི་དཀྱིལ་འཁོར་དགོས་ཀྱི་ཡོད་མ་རེད། ད་ག་ནང་བཞིན་དུ་ཚོམ་བུ་ལ་སོགས་པ་དགོས་ཀྱི་ཡོད་མ་རེད། ད་དེ་ཐམས་ཅད་དེ་ནང་གི་རྣལ་འབྱོར་གྱི་དེ་ཁོ་ན་ཉིད་ཀྱི་ཏིང་ངེ་འཛིན་གྱི་དཀྱིལ་འཁོར་རབ་འབྱམས་ཀྱི་ནང་ལ་སླེབས་ཡོང་བ་རེད། འོ་དེ་སླེབས་ཡོང་དུས་དེ་ལ་ཡ་ད་སྔགས་རྙིང་མའི་སྐབས་སུ་ལ་ཡ་དགོངས་པ་ཟང་ཐལ་ཟེར་ཏེ་བྱང་གཏེར་གྱི་ལུགས་ལ་ཡ་ད་ལྟ་དགོངས་པ་ཟང་ཐལ་ཟེར་གྱི་རེད་བཤད་ཀྱི་ཡོད་པ་རྙིང་མ་བ་ཚོའི་རྒྱུས་ཡོད་འགྲོ། འོ་དེ་འདྲ་ཡིན་དུས་ད་བྱང་གཏེར་གྱི་ལུགས་ལ་ཡ་དགོངས་པ་ཟང་ཐལ་གྱི་ཉམས་ལེན་དེ་དེའི་སྟེང་ནས་འགྲོ་གི་ཡོད་རེད། བཤད་ཚུལ་དེ་བྱང་གཏེར་གྱི་ནང་ལ་ཡང་བཤད་ཚུལ་མཁས་པ་ཚོ་མང་པོ་ཡོད་རེད། འདྲ་མི་འདྲ་མང་པོ། ཡིན་ནའང་ཐུན་མོང་ཐོག་ནས་བཤད་ཡོང་དུས། ད་ལྟ་དགོངས་པ་འགྲེལ་སྟངས་དེ་གཅིག་གིས་ད་སྤྱིར་བཏང་སེམས་སྡེ་ཀློང་སྡེ་མན་ངག་གི་མདོ་སྡེ་གི་ལུགས་ལ་ཡང་མཁས་པ་ཚོས་བཤད་ཚུལ་སོ་སོ་ཡོད་པ། ཡིན་ན་ཡང་གཙོ་བོ་དགོངས་པ་ཟང་ཐལ་གྱི་རྒྱུད་དེ་བཤད་ཡོང་དུས་ཙམ་པ་ལ། གཞི་བཞག་ས་དེ་འདུན་པ་བསྒྱུར་སྟངས་ཀྱི་ཐོག་ནས་ཡང་འདུག་ཟེར་འགྲོ་ཡོང་དུས་དང་པོ་སེམས་རྩ་བ་བཅད་པ། དེ་ནས་རྣམ་རྟོག་རྩ་བ་བཅད་པ། དེའི་སྟེང་ནས་ད་ནི་འོད་གསལ་དང་འོད་གསལ་རྩ་བ་བཅད། འོད་གསལ་ཡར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 ་ཚད་མཐོ་རུ་འགྲོ་ཡོང་དུས་འོད་གསལ་རྒྱུན་མི་ཆད་པའི་ཁོར་ཡུག་གི་འོད་གསལ་ཟེར་ཡ་ཅིག་ཤར་ཡ་ཡོད་རེད། དེའི་བཤད་ཡོང་དུས་དེའི་རྣལ་འབྱོར་པའི་གི་ཉམས་ལེན་གྱི་ནང་སླེབས་ཡོང་དུས་དེ་ནི་ལྷ་དང་དཀྱིལ་འཁོར་གྱི་བཟླས་བརྗོད་དེ་སྤང་ཤོག་དེ་ལྟར་མ་སྤངས་ན་དེའི་སྐབས་སུ་ལ་བར་ཆད་ཡོང་གི་རེད། དེ་སྤང་བྱས་ནས། དེ་ཐམས་ཅད་དེ་རྣལ་འབྱོར་གྱི་དགོངས་པ་གཅིག་གི་ནང་ལ་ཡང་འགྲུབ་ཡོང་དུས་ད་ནི་དགོངས་པ་ཟང་ཐལ་གྱི་གཅིག་གི་ཉམས་ལེན་དང་དེ་ཡི་སྟོབས་དེ་ཡོང་གི་རེད་ཟེར་ནས་ད་ཆོས་དབྱིངས་མཛོད་ནང་ན་ཡོད་རེད། ཀློང་ཆེན་པའི། འོ་དེ་ཚོ་ཡིན་དུས་ཡོང་སྟངས་དེ་དེའི་ཐོག་ནས་ཡོང་གི་ཡོད་རེད། དེ་ལ་བརྟེན་ནས་འདུན་པ་བསྒྱུར་ཟེར་ཡ་དེ་ལས་སླ་པོ་ཡོད་མ་རེད། དང་པོ་བཅོས་མའི་གི་རྣལ་འབྱོར་ལ་བསླབ་དགོས་པ་རེད། དེ་ནས་རིམ་པས་རིམ་པས་ཀྱི་མ་བཅོས་པའི་གི་རྣལ་འབྱོར་དེ་ཡང་སླེབས་དགོས་འདུག་བ། དེ་ཡིན་དུས་སྔགས་དང་འབྲེལ་བ་ཡོད་བསྡད་པ་ཞིག་རེད། འོ་དེ་འདྲ་ཡིན་དུས་འོ་ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ་འདུན་པའི་རྩེ་ལ་རབ་ཏུ་གནས་ཟེར་ད་མ་ཞུ་བཞག་ཡིན། ཡང་དུས་ཚོད་དེ་ཞེས་པ་དང་ཆོས་འཆད་པའི་གནས་དང་སྟོན་པ་ལ་སོགས་པ་ཐ་མལ་པའི་དག་པ་སྣང་བ། མ་དག་པ་སྣང་བ་འདི་ལྟར་མི་དག་པ་ཕུན་སུམ་ཚོགས་པ་ལྔ་གསལ་བཏབ་ནས་ཉན། དེ་ཡང་གནས་ཕུན་སུམ་ཚོགས་པ་འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་། སྟོན་པ་ཕུན་སུམ་ཚོགས་པའི་ཆོས་སྐུ་ཀུན་ཏུ་བཟང་པོ། ད་དེ་ཚོ་སྤྱི་དང་སྤྱི་ཡོངས་ཅིག་རེད། ད་དངོས་སུ་ཉམས་ལེན་གྱི་སྟེང་ལ་དེ་ཡོང་ཐུབ་དགོས་ཀྱི་ཡོད་རེད། གང་དེ་མ་ཡོང་བར་དུ་དེ་སླེབས་མ་ཐུབ་ཀྱི་བར་དུ་ད་དེ་ཚོ་བྲིས་ཏེ་བསམ་བློ་བཏང་ཚུལ་ཅིག་གི་འགྲོ་ནས་འགྲོ། འཁོར་ཕུན་སུམ་ཚོགས་པ་རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ་ལ་བྱང་ཆུབ་སེམས་དཔའ་དང་སེམས་མ་ལྷ་དང་ལྷ་མོའི་རང་བཞིན་དུ་གསལ་བཏབ། ཡང་ན་ཆོས་འཆད་པའི་གནས་དེ་ཉིད་ཟངས་མདོག་དཔལ་གྱི་རི་བོ་པདྨ་འོད་ཀྱི་ཕོ་བྲང་གུ་རུ་རིན་པོ་ཆེ་གནས་བྱས། དེ་ནས་ཆོས་འཆད་པའི་བླ་མ་དེ་སློབ་དཔོན་པདྨ་འབྱུང་གནས་ཨོ་རྒྱན་པདྨ་འབྱུང་གནས། རང་རེའི་ཆོས་ཉན་པའི་འཁོར་རྣམས་ཀྱང་རིག་འཛིན་བརྒྱད་དང་རྒྱལ་འབངས་25་ལ་སོགས་པ། ད་དེ་ཚོ་བསམ་བློ་བཏང་དགོས་དུས་ཅིག་ད་ལྟ་དཔེར་ན་ཆོས་ཞུ་བའི་སྐབས་སུ་ཡིན་ནའང་སོ་སོ་རྒྱལ་འབངས་25་ཡིན་བསམ་དགོས་པ་རེད། སྤྱིར་བཏང་རྒྱལ་འབངས་25་ད་མ་རེད་བ། ང་རང་རྒྱལ་འབངས་25་ནང་ལ་ཚུད་ཡོད་མ་རེད། ཡིན་ན་ཡང་ད་རྒྱལ་འབངས་25་དང་རིག་འཛིན་བརྒྱད་ལ་སོགས་པ་ཡིན་བསམ་པའི་བསམ་བློ་དེ་བཅོས་མའི་གི་བློ་ཆགས་བསྡད་ཡོད་རེད། དེ་འདྲ་གི་བཅོས་མའི་གི་བློ་དེ་ཡང་དག་པའི་བཅོས་མའི་བློ་ཆགས་བསྡད་ཡོད་རེད། དེ་དགོས་ཀྱི་ཡོད་རེད། དེ་ལ་གསལ་བཏབ་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་གཅིག་གིས་དཔེར་ན་སྔགས་ཀྱི་ཐེག་པ་ད་ལྟ་དེ་གསང་སྔགས་རྡོ་རྗེ་ཐེག་པ་ཟེར་ན་འདི་སྐབས་ལ་གསང་སྔགས་རྡོ་རྗེ་ཐེག་པ་བཤད་ཀྱི་ཡོད་པ། ད་གསང་སྔགས་རྡོ་རྗེ་ཐེག་པ་བཤད་ཡོང་པའི་སྐབས་སུ་ལ་སྔགས་དང་ཕྱག་རྒྱའི་གི་སྒོ་ནས་དངོས་གྲུབ་སྒྲུབ་དགོས་ཀྱི་ཡོད་པ་ཡིན་དུས་འདི་ལ་ཡང་དེ་ནས་སྔགས་ཀྱི་སྡེ་སྣོད་དང་སྔགས་ཀྱི་ཐེག་པ་ཟེར་ནས་བཤད་དགོས་ཡ་དེ་དེ་རེད་བ། ང་ཚོ་སྔགས་བསགས་དགོས་ཀྱི་ཡོད་རེད། སྔགས་བསགས་པའི་སྐབས་སུ་ལ་སྔགས་བསགས་ཡ་གཅིག་པུའི་གི་སྟེང་ནས་ཡང་དེ་ནས་ཅིག་ག་ཟེར་དགོས་རེད། དངོས་གྲུབ་འགྲུབ་ཐུབ་ཀྱི་ཡོད་པ་རེད། དེ་ནས་དཔེར་ན་ཕྱག་རྒྱ་འདྲ་མི་འདྲ་བྱེད་ཡ་འདུག་ག་ལག་པའི་གི་ཐོག་ནས་ཕྱག་རྒྱ་མང་པོ་བདག་བྱེད་ཡ་ཡོད་རེད། ཕྱག་རྒྱ་བྱེད་ཡ་ཡོད་རེད། ཕྱག་རྒྱ་དེ་ཚོ་དེ་ཡང་ཕྱག་རྒྱ་རེ་རེ་གི་སྟེང་ནས་ཡང་ཅིག་དངོས་གྲུབ་རེ་རེ་སྒྲུབ་ཐུབ་ཡ་གི་ནུས་པ་ཡོད་པ་ཡིན་དུས་ང་ཚོ་སྔགས་ཀྱི་སྡེ་སྣོད་ཟེར་ཡ་དེ་དེ་བཤད་ཀྱི་ཡོད་རེད་མ་གཏོགས་སྔགས་བསགས་ཡ་གཅིག་པུ་གི་སྡེ་སྣོད་ཟེར་བཤད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྔགས་ཟེར་ཡ་གི་ནུས་པ་དེ་ཚིག་དེ་ག་བ་གོ་གི་ཡོད་རེད་ཟེར་ན། མ་དག་པའི་རྣམ་པར་རྟོག་པའི་གི་ཚོགས་དེ་དག་པ་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ངོ་བོ་ལ་བསྒྱུར་ཐུབ་ན་སྔགས་ངོ་མ་དེ་དེ་རེད། སྔགས་ཟེར་ཚིག་དེ་སྔགས་ཟེར་ཚིག་ཁོ་རང་གི་ནུས་པ་དེ་ག་རེ་གོ་ཐུབ་ཀྱི་ཡོད་རེད་ཟེར་ན། སྟོབས་འཕེལ་བ་ལ་གོ་གི་ཡོད་རེད། ནུས་པ་འཕེལ་བ་ལ་གོ་གི་ཡོད་རེད། འོ་ད་ག་ནང་བཞིན་གྱི་བསྒྱུར་བ་ལ་གོ་གི་ཡོད་རེད། ལམ་དུ་བྱེད་པ་ལ་སྔགས་ཟེར་ནས་ཐ་སྙད་དེ་བཏགས་ཀྱི་ཡོད་རེད། ད་དེ་བྱེད་ཚུལ་དེ་ལ་དེ་ནས་གསང་སྔགས་རིག་སྔགས་གཟུངས་སྔགས་ཟེར་ནས་ཐ་སྙད་མང་པོ་ཡོང་གི་འདུག་བ། དེ་ཐབས་ལམ་གྱི་ཐོག་ནས་ཁྱད་པར་ཕྱེ་བ་རེད། གང་ལྟར་གཟུངས་རིག་གསང་ཟེར་ཡ་གི་ཚིག་དེ་དེ་དག་གི་སྦྱར་བྱེད་ཀྱི་ཁྱད་པར་དེ་འགྲོ་གི་ཡོད་རེད་དེ། གང་སྦྱར་ས་གི་གཞི་དེ་སྔགས་རེད་བ། གསང་སྔགས་རིག་སྔགས་གཟུངས་སྔགས་ཟེར། སྔགས་ཟེར་ནུས་པ་དེ་བསགས་ཡ་གི་སྔགས་ཟེར་གི་ཡོད་མ་རེད། དེ་ག་རེ་ཟེར་ན་སྔགས་ཟེར་ཡ་དེ་ཡིད་མཚན་རྟོག་གི་དྲི་མ་ལས་སྐྱོབ་ཐུབ་ཡ་ནུས་པ་ཅིག་ཡོད་པ་ཡིན་ན་སྔགས་ངོ་མ་དེ་རེད། རགས་པའི་གི་རྣམ་པར་རྟོག་པའི་གི་ཚོགས་དེ་བདེ་སྟོང་གི་བློ་ལ་ཕར་བསྒྱུར་ཐུབ་ཡ། ཕྲ་མོའི་གི་མཚན་རྟོག་ཡོད་པ་ཡིན་ན་དེ་ཚོ་ཡང་ཕར་བསྒྱུར་ཐུབ་ཡ། མཐར་གཏུགས་ཡོང་དུས་ཏིང་ངེ་འཛིན་ནང་གི་ཞེན་པ་ཕྲ་མོ་ཡོད་རེད། ཞེན་པ་ཕྲ་མོ་ཕྲ་མོ། ད་ལྟ་ཤེར་ཕྱིན་གྱི་ནང་ནས་རྒྱ་ལ་སོགས་པའི་ཆགས་པ་ཕྲ་ཟེར་གསུངས་པ་ནང་ལྟར་གྱི། ཆགས་པ་ཕྲ་མོ་དང་འཛིན་པ་ཕྲ་མོ་ཅིག་བཤད་བསྡད་ཡོད་རེད། སྔགས་སྐབས་སུ་ལ་ཡང་། དེ་འདྲའི་གི་འཛིན་པ་ཕྲ་མོ་དེ་ཡང་དེ་ནས་ཅིག་ནང་གི་དེ་ཁོ་ན་ཉིད་ཀྱི་ཏིང་ངེ་འཛིན་གྱི་ནུས་པ་ལ་བརྟེན་ནས་ལམ་དུ་ཕར་བསྒྱུར་ཐུབ་པ་དང་ལམ་དུ་ཕར་ཅིག་བཅིངས་ཐུབ་པ་ཅིག་དེའི་ཕྱག་རྒྱ་གི་ཕར་བཅིངས་ཐུབ་པ་དང་ཕྱག་རྒྱ་གི་ནང་དུ་ཕར་བསྒྱུར་ཐུབ་ན་སྔགས་ངོ་མ་དེ་དེ་ཆགས་བསྡད་ཡོད་རེད། དེའི་ཆགས་པ་ལ་བརྟེན་ནས་རྣལ་འབྱོར་པ་དེ་ལ་དེ་ནས་ཅིག་ཉམས་ལེན་བྱེད་ཡོང་དུས་ཟ་བ་ཟས་ཀྱི་རྣལ་འབྱོར་ཟེར། ཁ་ལག་ཅིག་ཟ་ན་ཡང་ཟས་ཀྱི་རྣལ་འབྱོར་ནང་ལ་ཉམས་ལེན་བྱེད་དགོས་ཀྱི་འདུག་བ། ཕར་ཚུར་འགྲོ་བའི་སྐབས་སུ་ལ་ད་ག་ཚོད་འགྲོ་བ་མ་རེད་ཟེར། འགྲོ་འདུག་དེ་སྤྱོད་ལམ་གྱི་རྣལ་འབྱོར་ནང་ལ་འགྲོ་གི་འདུག་བ། ད་ག་ནང་བཞིན་གྱི་ཉལ་བའི་སྐབས་སུ་ལ་གཏི་མུག་གཉིད་ཀྱི་ནང་ལ་འགྲོ་བ་མ་ཡིན་པ་ཉལ་བ་གཉིད་ཀྱི་རྣལ་འབྱོར་ནང་ལ་འགྲོ་དགོས་ཀྱི་འདུག་བ། ལངས་ཡོང་དུས་སྔ་དྲོ་ཐོག་སྔ་དྲོ་ཡར་ལྡང་ཡོང་དུས་ཡང་དེ་ག་ཚོད་གཉིད་སད་ནས་ཡར་ཨེ་གཏོང་རྒྱབ་ནས་ཡར་ལངས་ཡོང་བ་ལྟ་བུ་མ་ཡིན་པ་དང་བ་འོད་གསལ་གྱི་ནང་ལ་ཡར་ལྡང་དགོས་ཀྱི་འདུག་བ། འོ་དེ་འདྲ་གི་ཅིག་གི་རྣལ་འབྱོར་གྱི་ཉམས་ལེན་མང་པོ་ཅིག་འགྲོ་དགོས་ཡ་རྒྱུ་མཚན་དེ་དེའི་སྟེང་ནས་འགྲོ་གི་ཡོད་རེད། དེའི་སྟེང་ནས་ཡོང་གི་ཡོད་རེད། ང་ཚོ་དེ་དགོས་ཀྱི་ཡོད་རེད་ད། དོན་དག་དེ་བླ་མས་གསུངས་བཞག་ཡོད་རེད། སྐྱབས་སུ་མཆི་ཟེར་ནས་བཞག་ཡ་མ་རེད། དེ་གསུངས་བཞག་ཡོད་རེད། དེ་ཁོ་རང་ཚོས་ཉམས་ལེན་བྱེད་ཡ་རེད་མ་གཏོགས་ང་ཚོས་བྱེད་ཐུབ་ཡ་མ་རེད་ཟེར་སྐད་ཆ་མ་རེད། དེ་ཚང་མས་བྱེད་དགོས་ཀྱི་ཡོད་རེད། དེ་བྱས་པ་ཡིན་ན། བྱས་པ་ཡིན་ན་མཆོད་པ་ཡག་ཤོས་དེ་རེད། དེ་འདྲ་ཅིག་བྱས་པ་ཡིན་ན་བླ་མའི་ཐུགས་དགོངས་རྫོགས་ཡ་དེ་རེད། འོ་དེ་ཡིན་དུས་ད་ལྟ་ང་ཚོ་འདིའི་སྐབས་ལ་ཡ་ད་སྔགས་ཀྱི་ཐེག་པ་ཟེར་བཤད་ཡོང་དུས་གོ་བ་དེ་ཡག་པོ་ཅིག་ལེན་མ་ཤེས་ན། ཅིག་སྔགས་ཀྱི་ཐེག་པ་ཟེར་ཚར་བའི་སྐབས་སུ་ལ་སྤྱོད་ལམ་གང་བྱུང་མང་བྱུང་བྱས་ཆོག་ཡ་འདྲ་པོ་ཅིག་རེད་འདུག་ག། ཆང་འཐུང་ཡ་ལ་སོགས་པ་དང་ཤ་ཟ་ཡ་ལ་སོགས་པ་དང་ཅིག་ཐ་མལ་པའི་སྤྱོད་ལམ་ཕྱིན་ཅི་ལོག་པ་དེ་ཚོ་གང་ཡིན་ན་ཡང་རང་མཚན་པ་སྤྱོད་ཆོག་ཆོག་རེད་བསམ་པའི་གི་ལོག་རྟོག་དེ་སྐྱེ་གི་ཡོད་རེད། ལོག་རྟོག་དེའི་སྟོབས་ཀྱིས་ང་ཚོ་གསང་སྔགས་ཀྱི་ཉམས་ལེན་ལ་ཡང་བར་ཆད་ཆེན་པོ་ཡོང་གི་ཡོད་རེད། གཞན་གྱི་མཐོང་ཚུལ་ལ་ཡང་མ་རུངས་པ་ཆགས་བསྡད་ཀྱི་ཡོད་རེད། གང་བྱས་ན་ཡང་འགྲིག་པ་ཟེར་བའི་སྐད་ཆ་མ་རེད། དེ་ཚོ་དེ་འདྲ་མ་རེད། དེ་ཚོ་ཐབས་ཀྱིས་ཟིན་དགོས་པ་དང་ཐབས་དེ་ཡང་ཐབས་དེ་ག་ཐབས་མ་ཡིན་པ་ཐབས་ཁྱད་པར་ཅན་དང་ཐབས་ཕྲ་མོ་ཅིག་གི་ཐོག་ནས་ཟིན་ཐུབ་ནས་མདོར་ན་རྣམ་རྟོག་ཕྲ་མོ་རེ་རེ་བཞིན་དུ་སྐྱེ་ཡོང་དུས་ཡང་དེ་ནང་གི་རྣལ་འབྱོར་གྱི་སྟོབས་ཀྱིས་དེ་ཁོ་ན་ཉིད་ཀྱི་ཡིད་ཀྱི་ཏིང་ངེ་འཛིན་ལ་ཕར་དེ་མ་ཐག་ཏུ་འགྱུར་ཐུབ་པ་ཅིག་སྐད་ཅིག་ལ་འགྱུར་ཐུབ་པ་ཅིག་གི་ནུས་པ་ཅིག་ཡོད་པ་ཡིན་ན་དེ་ལ་ག་རེ་ཟེར་གྱི་ཡོད་ཟེར་ན་སྔགས་ཀྱི་དེ་ཁོ་ན་ཉིད་ཟེར་ལབ་པ་རེད། དེའི་སྐབས་སུ། སྤྱིར་སྔགས་ཟེར་བའི་སྐབས་སུ་ལ་འགྱུར་བ་ལམ་དུ་བྱེད་པ་ཅིག་ལ་བཤད་ཀྱི་ཡོད་རེད། ཡིད་མཚན་རྟོག་ལ་སྐྱོབ་ཐུབ་པ་ཅིག་ལ་སྔགས་ཟེར་གྱི་ཡོད་རེད་དེ། སྔགས་ཀྱི་རྣལ་འབྱོར་འགྲུབ་པའི་སྐབས་སུ་ལ་ག་རེ་འགྲུབ་དགོས་ཀྱི་རེད་ཟེར་ན། སྔགས་དེའི་ནུས་པ་ལ་བརྟེན་ནས་རྣལ་འབྱོར་པ་དེའི་རྒྱུད་ལ་རྣམ་རྟོག་རགས་པ་ལྟར་ལྟ་ཞོག་ཕྲ་མོ་ཕྲ་མོ་ཅིག་སྐྱེས་པ་ཡིན་ན་ཡང་། ནང་གི་ཏིང་ངེ་འཛིན་གྱི་དེ་ཁོ་ན་ཉིད་ལ་རྟག་ཏུ་མཉམ་པར་བཞག་པའི་གི་ནུས་པ་ལ་བརྟེན་ནས། དེ་དང་འདུ་འབྲལ་མེད་པའི་གི་ནུས་པ་ལ་བརྟེན་ནས་རྣམ་རྟོག་དེ་སྐྱེ་བ་དང་ལམ་སང་ཡིད་ཀྱི་དེ་ཁོ་ན་ཉིད་ཀྱི་ཏིང་ངེ་འཛིན་ལ་ཡང་འགྲུབ་ཐུབ་ཀྱི་ཡོད་པ་རེད། དེའི་སྐབས་སུ་སྔགས་ཀྱི་རྣལ་འབྱོར་འགྲུབ་པ་ཟེར་དེ་བཤད་ཀྱི་ཡོད་རེད། སྔགས་ཀྱི་དེ་ཁོ་ན་ཉིད་འགྲུབ་པ་ཟེར་ན་དེ་བཤད་ཀྱི་ཡོད་རེད། ད་ལྟ་ངས་ཞུ་དགོས་པའི་རྒྱུ་མཚན་དེ་ད་ལྟ་ང་རང་ཚོ་འདི་སྐབས་སུ་བབ་པ་ཡང་དེ་ནས་གསང་སྔགས་ཀྱི་སྐབས་སུ་ལ་ཡང་ཐབས་རྒྱ་ཆེ་བ་གསང་སྔགས་ཀྱི་ཀུན་སློང་དེ་བཤད་ཀྱི་ཡོད་པ་དེ་རེད། དེ་ལ་བརྟེན་ནས་ལྷ། སྔགས། བདེ་བ་ཆེན་པོ་ཟེར་གསུམ་བཤད་ཀྱི་ཡོད་རེད། ལྷ། དང་པོ་དེ་ལ་ལྷ་རེད། ལྷ་ཡི་རྣལ་འབྱོར་འགྲུབ་དགོས་ཀྱི་འདུག་བ། ལྷ་ཡི་རྣལ་འབྱོར་འགྲུབ་པ་ལ་བརྟེན་ནས་དེའི་སྟོབས་ཀྱིས་དེ་ཁོ་ན་ཉིད་ཀྱི་སྔགས་ཀྱང་དེ་ཁོ་ན་ཉིད་ཀྱི་ཏིང་ངེ་འཛིན་ལ་འགྲོ་ཐུབ་ཀྱི་འདུག་དེ་ལ་བརྟེན་ནས་ལྷ་ཡི་རྣལ་འབྱོར་ལ་བརྟེན་ནས་སྔགས་ཀྱི་རྣལ་འབྱོར་འགྲུབ། སྔགས་ཀྱི་རྣལ་འབྱོར་ལ་འགྲུབ་ཡོང་དུས་ལྷ་སྔགས་ཏིང་ངེ་འཛིན་གཉིས་པོ་དེ་བདེ་བ་ཆེན་པོའི་ཡེ་ཤེས་ལ་འགྱུར་ཐུབ་པ། བདེ་བ་ཆེན་པོའི་ཡེ་ཤེས་ལ་འགྱུར་ཡོང་དུས་དེ་ནས། ང་རང་ཚོ་དུས་རྒྱུན་བསྐྱེད་རིམ་སྒོམ་བཟླས་འདོན་པའི་སྐབས་སུ་ལ་བཤད་ཡོད་པ། བདག་གཞན་ལུས་སྣང་འཕགས་པའི་སྐུ། སྒྲ་གྲགས་ཡི་གེ་དྲུག་པའི་དབྱངས། དྲན་རྟོག་ཡེ་ཤེས་ཆེན་པོའི་ཀློང་ཟེར་ཡ་དེ་དེ་ནས་ཡོང་གི་ཡོད་ད། རེད་འདུག་བ། བདག་གཞན་ལུས་སྣང་འཕགས་པའི་སྐུ་ཟེར། ལུས་ཐམས་ཅད་འཕགས་པའི་སྐུ། སྒྲ་གྲགས་ཚད་ཐམས་ཅད་དེ་མ་ཎིའི་རང་སྒྲ། ཨ་ནི་དྲན་རྟོག་ཐམས་ཅད་དེ་སྙིང་རྗེ་ཆེན་པོའི་རོལ་པ་ལ་ཤར་ཐུབ་ཀྱི་རེད་ཟེར་ཡ་གི་ནུས་པ་དེ་ལྷ་སྔགས་བདེ་བ་ཆེན་པོ་ཏིང་ངེ་འཛིན་དེ་འགྲུབ་ནས་དེའི་སྐབས་ལ་ཡོང་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ད་ལྟ་ང་ཚོ་ཅིག་རིག་པ་འཛིན་པ་ཟེར་བཤད་ཀྱི་འདུག་བ། རིག་པ་འཛིན་པ། རིག་འཛིན་ཟེར་བའི་སྐབས་སུ་ལ་ག་རེ་རེད། ར་གོ་རིག་ག་རིག་ཨ་བོ་ད་ཁོང་ཚོ་ནས་འཛིན་ནི་ཡིན་པ། རིག་པ་འཛིན་པ་ཟེར་བའི་སྐབས་སུ་རིག་ཟེར་བའི་སྐབས་འདི་སྐབས་ལ་རིག་པ་ཟེར་ཏེ་ཐ་སྙད་དེ་ག་བ་བསྟན་ཡོད་རེད་ཟེར་ན། ལྷ་ཡི་རིག་པ། སྔགས་ཀྱི་རིག་པ། བདེ་བ་ཆེན་པོའི་རིག་པ་གསུམ་བཤད་ཡོད་རེད་སྔགས་སྐབས་སུ། ཨོ། ད་དེ་ཡང་ཚང་མ་མ་རེད་ད། ས་སྐྱའི་ལུགས་ལ་ཡང་འགྲེལ་ཚུལ་སོ་སོ་ཡོད་རེད། ཡིན་ན་ཐུན་མོང་ལུགས་ལ་བྱས་པ་ཡིན་ན་དེ་རེད་ད། ཨོ། ཡིན་ན་ཡང་ས་སྐྱའི་ལུགས་ཀྱི་བཤད་སྲོལ་དེ་ཡང་ད་ག་རང་ཐོག་ནས་འགྲོ་བསྡད་ཡོད་རེད་ད། བཤད་ཚུལ་ཅིག་ཁྱད་པར་རེད་མ་གཏོགས། དེ་ཡིན་དུས་ལྷ་ཡི་རིག་པ། སྔགས་ཀྱི་རིག་པ། བདེ་བ་ཆེན་པོའི་རིག་པ། དེ་འདྲའི་གི་རིག་པ་གསུམ་དེ། དེ་འདྲའི་གི་རིག་པ་གསུམ་དེ་སེམས་ཅན་ཐམས་ཅད་ལ་ཡོད་རེད། ཡིན་ན་ཡང་ཀུན་ཏུ་རྨོངས་པའི་མ་རིག་པ། ད་ཁ་སང་ང་ཚོ་དེའི་ཕྱག་དཔེ་ཕུལ་ཡོད་པ། ཨོ། སྐུ་མཚམས་མ་རྣམས་དེ་ནང་ལ་འདུག་ག་གཞི་ལ་རིག་པ་མ་ཤར་བས། ཅི་ཡང་མི་ཤེས་ཐོག་མེད་བ། དེ་སྐབས་མ་རིག་འཁྲུལ་པའི་རྒྱུ་ཟེར་ཚིག་ཅིག་ཡོད་རེད། ཨོ། ད་དེའི་ནང་ནས་མར་བཤད་ཡོང་དུས། ཨོ། དེ་སྐབས་མ་རིག་འཁྲུལ་པའི་རྒྱུ་ཟེར་ཏེ་མར་བཤད་ཡོང་དུས་ད་ལྟ་གི་ལྷ་སྔགས་བདེ་བ་ཆེན་པོ་ཏིང་འཛིན་དེ་ཤར་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཤར་ན་ཡང་དེ་ངོ་མ་ཤེས་ནས་འཁྲུལ་སོང་བ་རེད། རྣལ་འབྱོར་པའི་གི་ལམ་གྱི་རྩལ་གྱི་སྟོབས་ཀྱིས་དེ་འདྲ་ཤར་བ་དེ་ལམ་སང་ངོས་ཟིན་པ་རེད། དེ་ཡོང་གི་འདུག་བ། དཔེར་ན་ཞི་ཁྲོའི་ཉམས་ལེན་བྱེད་ཡོང་པའི་སྐབས་སུ། ད་ལྟ་ཞི་ཁྲོ་དམ་པ་རིགས་བརྒྱད་ཀྱི་ཉམས་ལེན་དེ་ད་ལྟ་ང་ཚོ་ད་ལྟ་ནས་བྱེད་དགོས་རེད། འཕོ་བ་དེ་ད་ལྟ་ནས་སྦྱང་དགོས་རེད། བར་དོའི་གི་ད་ནས་སོ་སོས་སྦྱང་དགོས་ཀྱི་རེད། སང་ཉིན་འཆི་བ་ཆོས་སྐུའི་ལམ་ཁྱེར་ཤར་ཡོང་པའི་སྐབས་སུ། ཤི་རན་པའི་སྐབས་སུ་འཆི་བ་ཆོས་སྐུའི་ལམ་ཁྱེར་ཤར་ཡོང་དུས། དེ་ནི་ད་ལྟ་དེ་བར་དོ་དང་ཞི་ཁྲོ་གི་ཉམས་ལེན་བྱེད་མཁན་ཐམས་ཅད་དེ་ལྷ་སོ་སོ་ངོ་ཤེས་ནས་དེའི་སྐབས་ལ་ཡ། དེ་ནི་གཅིག་གི་དངངས་སྐྲག་འཇིགས་པ་དགྲ་བོའི་ཟེར་གསུམ་ལ་སོགས་པ་ཤར་ཡོང་དུས་འཇིགས་སྐྲག་མ་ཡོང་བ་བྱས། དེའི་སྐབས་སུ་དེ་ནི་གཅིག་གི་ལྷ་སོ་སོ་ངོ་ཤེས། དེ་གི་གཅིག་གི་ལྷ་སྔགས་བདེ་བ་ཆེན་པོའི་གི་ཏིང་འཛིན་དེ་གི་རྩལ་སྦྱོང་བཞག་པ་དེ་གི་ནུས་པ་དེ་དེའི་སྐབས་ལ་རྣལ་འབྱོར་པའི་སྟོབས་ཀྱིས་སད་ཡོང་དུས། དེ་ནི་བར་དོ་ལ་ལོངས་སྐུ་ལ་སངས་རྒྱས་པ་ཡིན། ཨོ། བར་དོ་ལ་འགྲོ་དགོས་ཀྱི་མེད་ཟེར་བཤད་ཀྱི་ཡོད་པ། ལ་ལ་གིས་དེ་ལ་ཡང་ཡར་རྒྱས་ཟང་ཐལ་ཟེར་ནས་བཤད་ཀྱི་ཡོད་རེད། བར་དོ་འགྲོ་མ་དགོས་པ་བཤད། ཐད་ཀར་ཡར་འགྲོ་ཡ་ཅིག་ཡར་རྒྱས་ཟང་ཐལ་བཤད་ཀྱི་ཡོད་རེད། ཨོ། དེ་དང་གཅིག་པ་རེད། ད་འགྲོ་སྟངས་དེ། འགྲོ་ཚུལ་ཁྱད་པར་རེད་མ་གཏོགས་འགྲོ་རྒྱུ་གཅིག་པ་རེད། དེ་ཡིན་དུས་ད་འདིའི་སྐབས་སུ་ལ་ཡང་ངས་ཞུ་དགོས་ཡ་དེ་རིག་པ་འཛིན་པ་ཟེར་ཡ་དེ། ལྷ་ཡི་ཏིང་ངེ་འཛིན། ལྷ་ཡི་རིག་པ། སྔགས་ཀྱི་རིག་པ། བདེ་བ་ཆེན་པོའི་རིག་པ་གསུམ་པོ་དེའི་རིག་པ། འཛིན་ཟེར་བའི་སྐབས་སུ་ལ་ཐབས་ཁྱད་པར་ཅན་གྱིས་ཟིན་དགོས་ཀྱི་ཡོད་རེད། ད་ཟིན་སྟངས་དེ་ལ་དཔེར་ན་ང་ཚོ་ཆོས་དྲུག་གི་སྐབས་ལ་ཆ་བཞག་པ་ཡིན་ན། ནཱ་རོ་ཆོས་དྲུག་གི་ལུགས་ལ་ཆ་བཞག་པ་ཡིན་ན། ཨ་ནི་གཏུམ་མོ་གི་ཐོག་ནས་ཟིན་གྱི་ཡོད་རེད། སྒྱུ་ལུས་ཀྱི་ཐོག་ནས་ཟིན་གྱི་ཡོད་རེད། ད་ག་ནང་བཞིན་གྱི་འོད་གསལ་གྱི་ཐོག་ནས་ཟིན་གྱི་ཡོད་རེད། འཕོ་བ་གི་ཐོག་ནས་ཟིན་གྱི་ཡོད་རེད། གཏུམ་མོ་སྒྱུ་ལུས་རྨི་ལམ་གྱི་ཐོག་ནས་ཟིན་གྱི་ཡོད་རེད། རེད་འདུག་ག་གཏུམ་མོ་སྒྱུ་ལུས་རྨི་ལམ་འོད་གསལ་བར་དོ་འཕོ་བ། ཨོ་དེ་གི་ད་ལམ་རིམ་པ་དེ་འདྲ་གཅིག་གི་ཐོག་ནས་ང་ཚོ་ཉམས་ལེན་བྱེད་ཀྱི་ཡོད་རེད། ད་ཤངས་པའི་ལུགས་ལ་ཡང་དེ་ཏོག་ཙམ་བཤད་ཚུལ་སོ་སོ་ཡོད་རེད་མ་གཏོགས་འགྲོ་སྟངས་དེ་གཅིག་པ་རེད། ཨོ་དེ་འདྲ་ཡིན་དུས་ལྷ་སྔགས་བདེ་བ་ཆེན་པོའི་གི་ད། ལྷ་སྔགས་བདེ་བ་ཆེན་པོའི་རིག་པ་དེ་ལ་ཡེ་ཤེས་ཟེར་ཡ་དེ་རེད། མདོའི་སྐབས་ནས་བཤད་པའི་སྐབས་སུ་ཡེ་ཤེས་ཟེར་ཡ་དེ། སྔགས་ཀྱི་སྐབས་ནས་བཤད་པའི་ལྷ་ཡི་རིག་པ། སྔགས་ཀྱི་རིག་པ། བདེ་བ་ཆེན་པོའི་རིག་པ། ད་དེ་ཡང་ཞིབ་ཕྲ་ཕྱེ་ཡོང་དུས་སྤྱིར་བཏང་རིག་པ་ཟེར་ཡ་དེ་ལྷ་དང་སྔགས་གཉིས་ལས་མ་གཏོགས། བདེ་བ་ཆེན་པོ་དེ་ལ་རིག་པ་ཟེར་ཐ་སྙད་དེ་ཕལ་ཆེར་བེད་སྤྱོད་བཏང་གི་ཡོད་མ་རེད། མཁས་པ་ཕལ་ཆེ་བ་ཅིག་རེད་འདུག་བ། ཡིན་ན་ཡང་ནག་ཚོ་ལ་སོགས་པའི་གི་མཁས་པ་མང་པོ་ཅིག་དང་སྔ་རབས་པའི་མཁས་པ་མང་པོ་ཅིག་གིས་བདེ་བ་ཆེན་པོ་ལ་རིག་པ་ཟེར་ཐ་སྙད་རྒྱག་དགོས་ཀྱི་རེད། ག་རེ་ཟེར་ན་བདེ་བ་ཆེན་པོ་རང་ཉིད་རིག་པ་རེད་མ་གཏོགས་བདེ་བ་ཆེན་པོ་ལ་ལོགས་སུ་གྱུར་པའི་རིག་པ་ཡོད་མ་རེད། དེ་གང་གི་འདྲེན་བྱེད་ཀྱི་ཐབས་ཀྱི་ཁྱད་པར་དེ་བཤད་ཡོང་དུས་ལྷ་ཡི་ཁྱད་པར། སྔགས་ཀྱི་ཁྱད་པར་གཉིས་བཤད་པ་རེད། དེའི་སྟོབས་ཀྱིས་བདེ་བ་ཆེན་པོ་འདྲེན་ཡོང་དུས་དེ་ལ་བརྟེན་ནས་རིག་པའི་ཐ་སྙད་དེ་དེ་དུས་ཡོང་ཐུབ་ཀྱི་རེད་མ་གཏོགས། དང་པོ་ལྷ་ཡི་རྣལ་འབྱོར་སྐབས་སུ་རིག་པ་ཡོང་གི་མ་རེད། སྔགས་ཀྱི་རྣལ་འབྱོར་སྐབས་སུ་རིག་པ་ཡོང་གི་མ་རེད། དེ་ནས་ལྷ་ཡི་རྣལ་འབྱོར་དང་སྔགས་ཀྱི་རྣལ་འབྱོར་དེ་མཐར་ཕྱིན་པའི་སྐབས་སུ་རྣལ་འབྱོར་པ་དེའི་ནང་གི་དེ་ཁོ་ན་ཉིད་ཀྱི་ཏིང་ངེ་འཛིན་གྱི་རྩལ་དང་པོ་སྦྱངས། རྩལ་སྦྱངས་ཚར་བའི་སྐབས་སུ་ལ་རྩལ་གྱི་གཅིག་གི་རྩལ་དེ་ཉིད་ཟད་ས་ལ་འཁྱོལ་ཡོང་དུས་ད་ནི་བདེ་བ་ཆེན་པོ་རྒྱུད་ལ་སྐྱེ་གི་རེད། དེའི་སྐབས་སུ་ལ་ལྷ་ཡི་རྣལ་འབྱོར་དེ་རིག་པ་ལ་གནས་འགྱུར་བ་རེད། སྔགས་ཀྱི་རྣལ་འབྱོར་དེ་རིག་པ་ལ་གནས་འགྱུར་བ་རེད། དེའི་སྐབས་སུ་བདེ་བ་ཆེན་པོ་ཟེར་ཚིག་དེ་མ་གཏོགས་ལྷ་དང་སྔགས་ཟེར་ཚིག་དེ་བེད་སྤྱོད་བཏང་མ་བཏང་ན་འགྲིག་གི་རེད་ཟེར་ནས་ད་དེ་གསུང་གི་ཡོད་རེད། ད་དེ་ཚོ་འདྲ་དེ་ཁོ་ཡང་གཞུང་ལུགས་ཀྱི་བསམ་བློ་ཅིག་རེད། ཁོ་ཡིན་ན་ཡང་གཙོ་བོ་དེ་ད་ལྟ་ངས་ཞུ་དགོས་ཡ་ད་རིག་པ་འཛིན་པ་ཟེར་བའི་སྐབས་སུ་ང་ཚོ་དུས་རྒྱུན་རིག་འཛིན་རིག་འཛིན་ཟེར་བའི་སྐབས་སུ་ལ་རིག་པ་འཛིན་པའི་རྣལ་འབྱོར་ཟེར་མང་པོ་བཤད་ཀྱི་འདུག་བ། ད་ག་ནང་བཞིན་གྱི་ད་ལྟ་ཧཱུྃ་ཨོ་རྒྱན་ཡོན་གྱི་ནུབ་བྱང་དང་པདྨ་གེ་སར་དུ་པདྨ་འབྱུང་འཁོར་དུ་མཁའ་འགྲོ་མང་པོ་བསྐོར་ཟེར་གྱི་འདུག་བ། འོ་དེ་གཅིག་པ་རེད། རིག་འཛིན་དང་མཁའ་འགྲོ་གཉིས་པོ་དེ། མཁའ་འགྲོ་ཟེར་བའི་སྐབས་སུ་ལ་དུས་རྒྱུན་ང་ཚོ་ཡ་ལྕམ་སྐུ་ཞབས་ལ་ཡ་མཁའ་འགྲོ་ཟེར་གྱི་ཡོད་བ། འོ་དེ་ཡོད་པ་གུ་རུ་རིན་པོ་ཆེ་ལ་མཁའ་འགྲོ་མང་པོ་བསྐོར་འདུག་ཟེར་གྱི་ཡོད་མ་རེད་ད། དེ་སྐབས་ལ་མཁའ་འགྲོ་ཟེར་བའི་སྐབས་སུ་ག་རེ་ཟེར་ཡོད་ཟེར་ན། མཁའ་ལ་འགྲོ་བ་ཟེར་ཡ་དེ་གནས་གསུམ་གྱི་དཔའ་བོ་དང་རྣལ་འབྱོར་མ་ལ་ཡ་མཁའ་འགྲོ་ཟེར་མིང་བཏགས་ཀྱི་ཡོད་རེད། དེ་འདྲ་དེ་ག་རེ་ཟེར་ན། སྟོན་པ་ཁྱད་པར་ཅན་གུ་རུ་རིན་པོ་ཆེ་ལ་འཁོར་ཁྱད་པར་ཅན་སུ་ཡོད་རེད་ཟེར་ན་མཁའ་འགྲོ་རྐྱང་རྐྱང་ཡོད་རེད། མཁའ་ཞེས་པའི་སྐབས་སུ་གང་རེད། རྣལ་འབྱོར་ལ་གོ་བ་རེད། འགྲོ་ཟེར་བའི་སྐབས་སུ་ལ་མངོན་དུ་གྱུར་པ་ལ་གོ་བ་རེད། དེ་འདྲ་ཡིན་དུས་གཅིག་གིས་ག་རེ་མངོན་དུ་གྱུར་པ་རེད་ཟེར་ན། དེ་ནས་གནས་ལུགས་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་ཡང་རྩལ་འབྱོངས་བསྡད་མཁན་གྱི་གང་ཟག་ཁོ་ན་མ་གཏོགས། དག་པའི་སེམས་དཔའ་དང་སེམས་མ་མ་གཏོགས་སོ་སོ་སྐྱེ་བོ་གི་གང་ཟག་ཡོད་མ་རེད། དེ་ལ་བརྟེན་ནས་མཁའ་འགྲོ་ཟེར། མཁའ་ཟེར་བའི་སྐབས་སུ་ལ་ཅིག་གནས་ལུགས་ལ་གོ་བ་བྱེད། འགྲོ་ཟེར་བའི་སྐབས་ལ་དེ་མངོན་དུ་གྱུར་པ་ལ་གོ་གི་ཡོད་རེད། དེ་གལ་ཆེན་པོ་རེད་ད། འཁོར་དུ་མཁའ་འགྲོ་མང་པོ་བསྐོར་ཟེར་བའི་སྐབས་སུ་དེ་འདྲའི་ཧ་མ་གོ་ཡོང་དུས་ཙམ་པ་ལ་ཡང་ཅིག་གོ་བ་འདྲ་མི་འདྲ་མང་པོ་ལེན་བསྡད་ཀྱི་འདུག་བ། དེ་འདྲ་གི་ནོར་འཁྲུལ་ཡོང་གི་འདུག་བ། དེ་འདྲ་ཡིན་དུས་འཁོར་དུ་མཁའ་འགྲོ་ཞེས་པའི་སྐབས་ལ་མཁའ་འགྲོ་འདི་ད་ལྟ་ང་ཚོ་ཅིག་མཁའ་འགྲོ་ཟེར་བའི་སྐབས་སུ་ལ་ཅིག་བུད་མེད་ལ་ཡང་མཁའ་འགྲོ་ཟེར་བའི་གི་ཚིག་གཅིག་དང་། ཡང་ནང་གི་གནས་ལུགས་ལ་ཡང་དབང་འབྱོར་ནས་དེ་མཐར་ཕྱིན་པའི་གི་གང་ཟག་ལ་ཡང་རྣལ་འབྱོར་ཟེར་མཁན་ཅིག་ཡོད་པ་དེ་ལ་ཡང་མཁའ་འགྲོ་ཟེར་བའི་སྐབས་གཅིག་ཡོད་རེད། འོ་དེ་མཁའ་འགྲོ་དེ་ལ་གོ་གི་ཡོད་རེད། གནས་ལུགས་ལ་དབང་ཕྱུག་པའི་གི་སེམས་དཔའ་དང་སེམས་མ། གནས་ལུགས་ལ་དབང་འབྱོར་བའི་གི་ད་ནི་གཅིག་གི་དཔའ་བོ་དང་དཔའ་མོ་དེ་ཚོ་ཐམས་ཅད་ཀྱིས་བསྐོར་ཏེ་ཡོད་རེད། དེ་མ་གཏོགས་རྟེན་བུད་མེད་ཁོ་ན་ལ་གོ་བ་མ་རེད། རྟེན་ཆ་ཚང་ལ་གོ་གི་ཡོད་རེད། དཔའ་བོ་དང་མཁའ་འགྲོ་མ་ཆ་ཚང་ལ། འོ་དེ་འདྲ་པོ་གི་ད་དེ་ཐམས་ཅད་དེ་རིག་སྔགས་ཆགས་སོང་བ། རིག་པ་ཆགས་སོང་བ། དེ་འདྲ་ཡིན་དུས་ད་ལྟ་ང་ཚོ་མཁྱེན་དགོས་ཡ་དེ་ཚང་མས་མཁྱེན་དགོས་ཡ་དེ་ལ་བརྟེན་ནས་ལྷ་སྔགས་བདེ་བ་ཆེན་པོ་གི་ད་ཡེ་ཤེས་སམ་རིག་པ་གི་རིག་པ་དེ། ད་ནི་ཐབས་ཟབ་མོ་ལ་བརྟེན་ནས། ཐབས་ཟབ་མོ་དེ་ད་འཁྲུལ་འཁོར་རྒྱག་ཡ་ཡོད་རེད། ད་ག་ནང་བཞིན་གྱི་ཅིག་གི་འབེབས་རྒྱག་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཅིག་གི་རྩ་རླུང་གི་ཐོག་ལ་ཡ་སྦྱོང་བརྡར་བྱེད་ཡ་ལ་སོགས་པ་དེ་ཚོ་འདྲ་དེ་གནས་སྐབས་དང་དགོས་པ་ལ་བརྟེན་ནས་ཡིན་ནའི་མ་ཅིག་གི་སློབ་དཔོན་ཚོ་གི་ཉམས་མྱོང་གི་སྟེང་ནས་མ་གང་ཟག་དེ་ལམ་དུ་བཀྲི་བའི་གི་ཐབས་ཀྱི་རིམ་པ་དེ་གནས་སྐབས་དང་དགོས་པ་ལ་བརྟེན་ནས་གསུང་བ་མ་གཏོགས་རྣམ་པ་ཀུན་ཏུ་གཅིག་གསུང་ཡ་ཡོད་པ་མ་རེད། དེ་ཡིན་དུས་དགོས་པ་ལ་བརྟེན་ནས་དབྱེ་བ་ཕྱེ་འགྲོ་གི་རེད། དེ་འདྲ་གི་ད་ཐབས་ཟབ་མོ་གི་ཅིག་གི་འཛིན་བསྡད་པ་ཡིན་དུས་རིག་པ་འཛིན་པ་ད་དེ་རེད་དོ། རིག་འཛིན་ཟེར་ཡ་དེ། རིག་པ་འཛིན་ཟེར་ཡ་དེ། དེ་རེད། འོ་ད་དེ་ལ་བརྟེན་ནས་ང་ཚོ་ད་ལྟ་རིག་པ་འཛིན་པ་ཟེར་ཡ་དང་གསང་སྔགས་ཐེག་པ་ཟེར་ཡ་འདྲ་པོ་དེ་འདྲ་ལ་གོ་གི་ཡོད་རེད། ད་ནི་རྡོ་རྗེ་ཐེག་པ་ཟེར་ཡ་དེ་ག་རེད། རྡོ་རྗེ་ཐེག་པ་ཟེར་ཡ་དེ་ཐབས་དང་ཤེས་རབ་དབྱེར་མི་ཕྱེད་པ་ལ་བརྟེན་ནས་རྡོ་རྗེ་ཟེར་གྱི་ཡོད་རེད། མདོ་ཡི་སྐབས་སུ་སྤྱིར་བཏང་དབྱེར་མེད་བཤད་ཀྱི་ཡོད་རེད། དེ་ཡིན་ན་ཡང་མདོ་ནས་བཤད་པ་དེ་རགས་པ་རེད། སྔགས་ནས་བཤད་པའི་གི་དེ་ནི་གཅིག་གི་ཐབས་ཤེས་གཉིས་མེད་དེ་ཕྲ་བ་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྔགས་སྐབས་སུ་ལ་ད་ཐབས་ཤེས། མདོ་ཡི་སྐབས་སུ་ལ་དང་པོ་ཐབས་ཀྱི་མཚན་ཉིད་བཤད། དེ་ནས་ཤེས་རབ་ཀྱི་རྣམ་གཞག་དེ་ཚོ་བཤད་ནས་དེ་ཐབས་ཤེས་དབྱེར་མེད་འགྲོ་གི་འདུག་བ། སྔགས་སྐབས་སུ་ལ་ནང་གི་དེ་ཉིད་ཀྱི་ཏིང་ངེ་འཛིན་གྱི་བཤད་ཡོང་དུས་དང་པོ་ཉིད་ནས་ཐབས་ཤེས་དབྱེར་མི་ཕྱེད་པའི་གི་ངོ་བོ་ལ་ཡང་སྦྱོར་ཐུབ་པ་དང་ངོ་བོ་ལ་གནས་ཐུབ་ཀྱི་ཡོད་པ་རེད། དེ་གཞི་ཡི་སྐབས་ནས་འགྱུར་བ་མེད་པ། ལམ་གྱི་སྐབས་ལམ་ཟེར་གྱི་མ་རེད། རྒྱུད་ཟེར་ད་སྔགས་སྐབས་སུ་ལ་གཞི་ཡི་སྐབས་སུ་ལ་འགྱུར་བ་མེད་པ། རྒྱུད་ཀྱི་སྐབས་སུ་འགྱུར་བ་མེད་པ། འབྲས་བུའི་སྐབས་སུ་འགྱུར་བ་མེད་པ་ཟེར་གྱི་འདུག་བ། གཞི་རྒྱུད་འབྲས་གསུམ་ཟེར་གྱི་ཡོད་རེད། གཞི་ལམ་འབྲས་གསུམ་ཟེར་ཡ་དེ་མདོའི་སྐབས་ཀྱི་སྐད་ཆ་རེད་འདུག་བ། དེ་འདྲ་ཡིན་དུས་ད་གཞི་རྒྱུད་འབྲས་གསུམ་གང་གི་སྐབས་སུ་ཡིན་ན་ཡང་དབྱེར་མི་ཕྱེད་པའི་གི་རྡོ་རྗེ་ཞིག་ཡོད་རེད། རེད་འདུག་བ། དེ་ལ་བརྟེན་ནས་ང་ཚོ་ད་ལྟ་ཉམས་ལེན་གྱི་ནང་ལ་ཡང་སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ་ཟེར་བཤད་ཀྱི་ཡོད་རེད། རྒྱས་པ་བཤད་ཡོང་དུས་ཡེ་ཤེས་རྡོ་རྗེ་ཟེར། ཕྲིན་ལས་ཡེ་ཤེས་རྡོ་རྗེ་ཟེར་ད་མང་པོ་བཤད་བསྡད་ཀྱི་ཡོད་རེད། གང་ལྟར་གང་ཡིན་ན་མིན་ན་རྡོ་རྗེ་གསུམ་པོ་དེ་མངོན་དུ་བྱེད་ཐུབ་ཀྱི་ཡོད་པ་ཡིན་དུས། དེ་འདྲ་དེ་ལུས་ལྷ་གི་རྣལ་འབྱོར་ལ་ཡང་འགྲོ་ཐུབ་ན་ལུས་རྡོ་རྗེ། ངག་སྔགས་ཀྱི་རྣལ་འབྱོར་ལ་འགྲོ་ཐུབ་པ་ཡིན་ན། སྔགས་ཀྱི་རིག་པ་ལ་འགྲོ་ཐུབ་པ་ཡིན་ན་ངག་རྡོ་རྗེ། གསུང་རྡོ་རྗེ། ད་ནི་སེམས་དེ་མི་ཤིགས་པ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་ཡེ་ཤེས་སམ། ཡང་ན་ཅིག་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་རིག་པ་ལ་ཡང་སྦྱོར་ཐུབ་ན། བདེ་བ་ཆེན་པོ་ཡེ་ཤེས་ལ་སྦྱོར་ན་ད་ནི་ཡེ་ཤེས་ཐུགས་རྡོ་རྗེ། དེ་རེད། ད་ཐུགས་རྡོ་རྗེ་ལ་ཡང་གསལ་བ་དང་སྟོང་པ་གཉིས་བཤད་ནས། གསལ་བའི་ཆ་ནས་ད་ནི་ཅིག་ཡེ་ཤེས་རྡོ་རྗེ་བཤད། དེ་ནས་སྟོང་པའི་ཆ་ནས་ཐུགས་རྡོ་རྗེ་བཤད་པ་ལ་སོགས་པའི་རྣམ་གཞག་ད་མང་པོ་ཡོད་རེད། དེ་ལ་སོགས་པ་མདོར་ན་ད་རྡོ་རྗེ་ཐེག་པ་ཟེར་ན་ཡང་འདྲ་འདུག་སྔགས་ཀྱི་ཐེག་པ་ཟེར་ན་ཡང་འདྲ་འདུག་རིག་པ་འཛིན་པའི་བདེན་དོན་ཟེར་ན་ཡང་འདྲ་འདུག་ཐམས་ཅད་ལ་ད་བསམ་བློ་བཏང་སྟངས་འདི་འདུ་ཤེས་འགྱུར་སྟངས་ཐོག་ནས་བཤད་ཀྱི་ཡོད་རེད། ད་སྡོམ་དེ་དེ་ཡིན། ད་མང་འདྲ་ཚིག་ཀློག་ཡ་ལས་སླ་པོ་རེད། ཆོས་འཆད་པའི་བླ་མ་དེ་ནི་ཨོ་རྒྱན་པདྨ་འབྱུང་གནས། རང་རེ་ཆོས་ཉན་པའི་འཁོར་རྣམས་ཀྱང་རིག་འཛིན་བརྒྱད། བརྒྱད་མ་ཉེར་ལྔ་དཔའ་བོ་མཁའ་འགྲོའི་རང་བཞིན་དུ་གསལ་གདབ། ཡང་ན་གནས་གསུམ། གནས་ཕུན་སུམ་ཚོགས་པ། ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་སུ། སྟོན་པ་ཕུན་སུམ་ཚོགས་པ། ལོངས་སྤྱོད་རྫོགས་པའི་སྐུ་རྡོ་རྗེ་སེམས་དཔའ། འཁོར་རྡོ་རྗེ་རིགས་ཀྱི་ལྷ་ཚོགས། སེམས་དཔའ་དང་སེམས་མའི་རང་བཞིན་དུ་གསལ་གདབ། ཡང་ན་གནས་ཕུན་སུམ་ཚོགས་པ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས། སྟོན་པ་ཕུན་སུམ་ཚོགས་པ། སངས་རྒྱས་སྣང་བ་མཐའ་ཡས། འཁོར་ཕུན་སུམ་ཚོགས་པ། པདྨ་རིགས་ཀྱི་ལྷ་ཚོགས། སེམས་དཔའ་དང་སེམས་མ། ལྷ་དང་ལྷ་མོ་རང་བཞིན་དུ་གསལ་གདབ། གང་ལྟར་ཡང་། ཆོས་ཐེག་པ་ཆེན་པོ་དུས་རྟག་པར་རྒྱུན་གྱི་འཁོར་ལོ་ཡེ་ནས་ཡིན་པ་ལ་ཡིན་པར་ཤེས་པའི་བློས་ཞུགས། དེ་ལྟར་གསལ་བཏབ་པས་དེ་ལྟར་ཀྱང་དེ་ལྟར་ཡིན་པ་ལ། ཡིན་པར་ཤེས་པར་བྱེད་པ་ལས་མ་ཡིན་པ་ཞིག་གཟོད་གསལ་འདེབས་པ་མིན་ཏེ། བླ་མ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་འདུས་པའི་བདག་ཉིད། སྐུ་དགེ་འདུན་གསུང་དམ་ཆོས། ཐུགས་སངས་རྒྱས་ཀྱི་ངོ་བོ་དེ་དཀོན་མཆོག་ཀུན་འདུས། ད་དེ་ཚོ་ང་ཚོས་དུས་རྒྱུན་བཤད་བསྡད་ཡོད་རེད། དཔེར་ན་སྤྱན་རས་གཟིགས་འདྲ་པོ་ཅིག་སྒྲུབ་པ་ཡིན་ན་ཡང་སྤྱན་རས་གཟིགས་དེ་དཀོན་མཆོག་ཀུན་འདུས་ཀྱི་ངོ་བོ། རྩ་གསུམ་ཀུན་འདུས་བདག་ཉིད་རེད། ད་དེ་ཚོ་གལ་ཆེན་པོ་རེད་བ། ང་ཚོ་སྤྱན་རས་གཟིགས་ཟེར་བའི་སྐབས་སུ་ལ་སྐུ་མདོག་དཀར་པོ་ཅིག་ཕྱག་བཞི། ཨ་ནི་རི་བོ་པོ་ཏ་ལ་ལ་འགུལ་སྐྱོད་རྩ་ནས་རྒྱག་ཡ་མེད་པར་དཀར་ཧྲང་ངེ་བཞུགས་བསྡད་མཁན་ཅིག་དེ་འདྲ་ཉམས་ལེན་བྱེད་ཡ་ཡོད་མ་རེད་བ། དེ་བྱས་པ་ཡིན་ན་དེ་ང་ཚོ་སྤྱན་རས་གཟིགས་སྒྲུབ་མ་ཤེས་རེད་འདུག་བ། དེ་འདུག་འགུལ་སྐྱོད་རྩ་ནས་རྒྱག་ཡ་མེད་མཁན་ཅིག་ཡ་གི་ཙོག་གེ་བཞུགས་བསྡད་མཁན་ཅིག་ཡོད་ན་ད་དེ་སྤྱན་རས་གཟིགས་རེད་བ། དེ་ཏོག་ཙམ་འགུལ་ཡོང་ན་ཨོ་བར་ཆད་མེད་འགྲོ་ཟེར་ང་ཚོས་ཤེས་ཀྱི་ཡོད་རེད་བ། ཨོ་དེ་འདྲ་མིན་པ་དེ་འདྲ་བསམ་བློ་གཏོང་རྒྱུ་ཡོད་མ་རེད། དེ་འདྲ་ཡིན་དུས་སྤྱན་རས་གཟིགས་ཀྱི་སྐུ་དགེ་འདུན། གསུང་དམ་ཆོས། ཐུགས་དེ་ནས་ཅིག་སངས་རྒྱས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་སྐུ་གསུང་དགེ་འདུན། དེ་ནས་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་འདུག་ཟེར་བཀའ་གནང་པ་རེད། ཇོ་བོ་འབྲོམ་སྟོན་པས་གསུངས་པ་རེད། ཁྱེད་རང་ཚོ་སྤྱན་རས་གཟིགས་སྒྲུབ་ཤེས་ཀྱི་མི་འདུག་སྤྱན་རས་གཟིགས་ཟེར་ཡ་དེ་རི་བོ་པོ་ཏ་ལ་ལ་ཡ་དཀར་ཙོག་གེ་ཕྱག་བཞི་བྱེད་མཁན་འགུལ་སྐྱོད་རྒྱག་ཡ་མེད་མཁན་ཅིག་ལ་ཡ་དེ་འདྲ་ཞིག་ཡོད་རེད་བསམ་ནས་སྒྲུབ་བསྡད་མཁན་ཡིན་ན་དེ་སྤྱན་རས་གཟིགས་སྒྲུབ་མ་ཤེས་པ་རེད། སྤྱན་རས་གཟིགས་སྒྲུབ་སྟངས་ཤེས་མ་ཤེས་ཟེར་ཡ་དེ་རང་གི་ལུས་སྤྱན་རས་གཟིགས་ལ་སྒོམ། ངག་མ་ཎི་འབྲུ་དྲུག་ནས་རྟག་ཏུ་བརྩོན། ཡིད་མཉམ་པར་བཞག་ནས་ཨ་ནི་ཅིག་བྱམས་སྙིང་རྗེ་བྱང་ཆུབ་སེམས་ནས་ཡང་རྟག་ཏུ་སྦྱངས་བསྡད་པ་ཡིན་ན་སྤྱན་རས་གཟིགས་དེ་ག་རེད། སྤྱན་རས་གཟིགས་ངོ་མ་དེ་དེ་རེད། སྤྱན་རས་གཟིགས་སྒྲུབ་སྟངས་དེ་རེད། འོ་དེ་འདྲའི་ལྷག་པར་དུ་ཐེག་པ་ཆེན་པོའི་གཞུང་ནས་བཤད་པའི་གི་ད་སྙིང་རྗེ་གི་བློ། བཅོས་མ་མ་ཡིན་པ་གི་རྒྱུད་ལ་སྐྱེ་ཐུབ་པ་ཡིན་ན། འོ་ད་སྤྱན་རས་གཟིགས་དེ་རེད་ཟེར་གསུངས་པ་རེད། རེད་འདུག་བ། དེ་འདྲ་མ་ཡིན་ན་ང་ཚོ་སྤྱན་རས་གཟིགས་ཁ་ནས་ཨོཾ་མ་ཎི་པདྨེ་ཧཱུྃ་འདོན་གི་འདོན་གི་སྐད་གར་ཟེར་ཕ་རོ་ས་རྒྱུ་ཟེར་ནས་འགྲོ་བསྡད་ཀྱི་ཡོད་བ། འོ་དེ་འདྲ་མ་རེད། སྤྱན་རས་གཟིགས་སྒྲུབ་སྟངས་དེ། སྤྱན་རས་གཟིགས་སྐུ་མདུན་སྐུ་པར་ཡིན་ན་འདྲ་འདུག་འོ་སྤྱན་རས་གཟིགས་ཀྱི་སྐུ་ཡིན་ན་འདྲ་འདུག་དེ་ཡ་གི་སྔས་མགོ་ཡིན་ན་བཞག་ན་འདྲ། ཅོག་ཙེ་སྒང་ལ་བཞག་ན་འདྲ། འོ་དེ་རྗེས་དེ་ནི་མ་ཎི་བསགས། མ་ཎི་བསགས་གི་བསགས་གི་ལ་དེ་ནི་འཁྲུག་པ་རྒྱག་ཁོང་ཁྲོ་ཟ། ཞེ་སྡང་ལངས། རེད་འདུག་བ། མི་ལ་ཚིག་རྩུབ་བཤད། མི་ལ་ཁོང་ཁྲོ་ལངས། འོ་འདུག་སེ་དེ་ནི་དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ཅིག་ཟ་ཞིག་ར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཟེར་ཁོང་ཁྲོ་ཟ་གི་ཟ་གི་ལྟས་ངན་ཁོ་ཟེར་དེ་ནི་འགྲོ་བཞག་གི་ཡོད་བ། འོ་དེ་འདྲ་མ་རེད། སྤྱན་རས་གཟིགས་སྒོམ་སྟངས་དེ་འདྲ་མ་རེད་དོ། དེ་ཡིན་དུས་ད་སྤྱན་རས་གཟིགས་སྒོམ་སྟངས་དེ་དེ་འདྲ་ཞིག་ནང་ལ་འགྲོ་བ་ཡིན་ན་དེ་སྤྱན་རས་གཟིགས་དེ་ད་དཔེ་སྐུ་འོ་རྒྱལ་པོ་ཆགས་སོང་བ། ད་ཐབས་སྐྱོ་བོ་རེད། འོ་དེ་འདྲ་ཡིན་དུས་ད་ཅིག་སྤྱན་རས་གཟིགས་ཟེར་ཡ་དེ་ཚིག་དེ་སྤྱན་རས་གཟིགས་ཟེར་ཡ་ཚིག་དེ་གི་ནུས་པ་དེ་ག་རེ། སྤྱན་ཟེར་བའི་སྐབས་སུ་ལ་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱི་སྤྱན་ཟེར་ལབ་པ་རེད། དེ་བློ་ལ་གོ་གི་ཡོད་རེད། བློ། མ་གཏོགས་མིག་ལ་ཟེར་གི་ཡོད་མ་རེད། དུས་རྒྱུན་ང་ཚོ་མིག་ལ་ཞེ་ས་ཞུ་བའི་སྐབས་སུ་མིག་ལ་སྤྱན་ཟེར་ཞུ་གི་ཡོད་རེད་བ། དེ་དཔེ་རེད། དེ་གི་དོན་དེ་ག་བ་གོ་དགོས་ཟེར་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཞེས་པའི་གི་བློ་དེ་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་རྒྱུད་ལྡན་གྱི་བློ་དེ་ལ། སྤྱན་ཟེར་ཞུས་པ་རེད། རས་ཟེར་ཡ་ཚིག་དེ་ག་རེ་ཟེར་ན་རྒྱུན་མ་ཆད་པ་ཟེར་ལབ་པ་རེད། རས་ཟེར་དུས་རྒྱུན་ང་ཚོ་རས་ཟེར་བ་མིག་ཅེ་རེ་ལྟ་གི་འདུག་ཟེར་དེ་འདྲ་བོ་རེད། ར་ནོར་བུ་རེ་ས་རས་བྲིས་ན་འདྲ་འདུག་ར་ས་རས་ཟེར་ན་ཁྱོད་ཁོ་ད་ཁྱོད་མིག་དེ་ག་རེ་བྱེད་ཀྱི་ཡོད་རེད་པ། མིག་དེ་རས་འགྲོ་འགྲོ་འདྲ་བོ་ཞིག་བལྟས་བསྡད་ཀྱི་འདུག་ཟེར་གྱི་འདུག་བ། བཙུམ་ཡ་མེད་པ་ལྟ་བསྡད་ཡ་དེ་མིག་རས་རོ་བྱེད་ཀྱི་འདུག་ཟེར་གྱི་ཡོད་པ། ཨོ་དེ་འདྲ་བོ་བྱས་ནས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་ལ་ཐུགས་ཀྱིས་མ་བཟོད་ནས་དེ་ནས་མིག་གཡུག་ཟེར་ནས་བཙུམ་ཡག་གི་གོ་སྐབས་མེད་པ་རེད། རེད་འདུག་བ། འོ་མིག་བཙུམ་ཡག་གོ་སྐབས་མེད་པ་དཔེ་དེ་དང་འདྲ་བ་ཐུགས་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཨ་ནི་སེམས་ཅན་གཞན་གྱི་སྡུག་བསྔལ་དེ་ཁོ་ན་ལ་ཡང་ཅིག་ཐུགས་བརྩེ་བ་ཆེན་པོས་ཀྱི་རྗེས་སུ་གཟིགས་ཡོང་དུས། དེ་ལ་བརྟེན་ནས་རང་དོན་སྒྲུབ་པའི་གོ་སྐབས་ཡོད་མ་རེད། རང་དོན་ལ་བསམ་པའི་གི་དོན་དག་གོ་སྐབས་ཡོད་མ་རེད། དེ་འདྲ་ཡིན་དུས་ནམ་ཉིན་མཚན་དུས་དྲུག་ལ་ཡང་སེམས་ཅན་གྱི་དེ་ཁོ་ན་ཉིད་དོན་ཁོ་ན་ཉིད་ལ་མ་གཏོགས་གཞན་གོ་རྒྱུ་མེད་པ་ཡིན་དུས་རས་གཟིགས་ཟེར་བའི་སྐབས་སུ་ལ་རྗེས་སུ་སྐྱོང་བ་རེད། སེམས་ཅན་ཐམས་ཅད་ལ་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་དུ་འོང་བའི་བྱམས་པ་སྙིང་རྗེ་ལྷག་བསམ་རྣམ་དག་བྱས་ནས་ཇོ་བོ་བཀའ་གདམས་པའི་ལུགས་ཀྱི་ཡ་ད་བྱང་ཆུབ་སེམས་སྐྱེ་བར་བྱེད་པ་ལ་ཡ་དེ་ནི་འོ་རྒྱུ་འབྲས་དྲུག་གི་ཐོག་ནས་རྒྱུ་འབྲས་ཡན་ལག་དྲུག་གི་ཐོག་ནས་ རྒྱུ་དང་འབྲས་བུ་ཡན་ལག་དྲུག་གི་ཐོག་ནས་ཨ་ནི་བྱང་ཆུབ་སེམས་འདྲེན་གྱི་ཡོད་པ་དེ་ཇོ་བོའི་ལུགས་རེད། དེ་འདྲ་ཡིན་དུས་རྒྱུ་འབྲས་ཡང་རྒྱུ་འབྲས་མ་བུ་བདུན་ཟེར་གྱི་ཡོད་རེད། གང་ལྟར་རྒྱུ་འབྲས་ཡན་ལག་བདུན་གྱི་ཐོག་ནས་འདུག་སེ་ཉམས་ལེན་བྱེད་ཡ་ཅིག་ཡོད། དེ་ལ་ནི་བསྐྱེད་རིམ་ཟེར་གྱི་ཡོད་རེད། ད་དེ་རེད། ད་ལྟ་ཞུ་དགོས་ཡ་དེ་སྐུ་དགེ་འདུན་གསུང་ཐམས་ཅད་ཐུགས། སངས་རྒྱས་ཡོངས་སྐུ་ཆོས་ཀུན་འདུས། སྐུ་བླ་མ་གསུང་ཡི་དམ་ཐུགས་མཁའ་འགྲོ་སྟེ་རྩ་གསུམ་ཀུན་འདུས། སྐུ་སྤྲུལ་སྐུ་གསུང་ལོངས་སྐུ་ཐུགས་ཆོས་སྐུ་སྟེ་སྐུ་གསུམ་ཀུན་འདུས། འདས་པའི་སངས་རྒྱས་ཐམས་ཅད་ཀྱི་སྤྲུལ་པ། མ་འོངས་པའི་སངས་རྒྱས་ཐམས་ཅད་ཀྱི་འབྱུང་ཁུངས། ད་ལྟའི་སངས་རྒྱས་ཐམས་ཅད་ཀྱི་རྒྱལ་ཚབ། བསྐལ་པ་བཟང་པོ་སངས་རྒྱས་སྟོང་གིས་ཀྱང་མ་ཐུབ་པའི་རང་རེ་སྙིགས་མའི་སེམས་ཅན་རྣམས་རྗེས་སུ་འཛིན་པའི་ཐུགས་རྗེ་དང་བཀའ་དྲིན་གྱི་ངོས་ནས་སངས་རྒྱས་ཐམས་ཅད་ལས་ཀྱང་ལྷག་པ་ཡིན། ད་དུས་རྒྱུན་ང་ཚོས་ཤེས་ཀྱི་ཡོད་པ། ད་ནི་གཅིག་གི་བླ་མ་འདི་ད་སངས་རྒྱས་ཐམས་ཅད་དུས་གསུམ་སངས་རྒྱས་ཐམས་ཅད་ལས་ཀྱང་ད་ཐུགས་རྗེའི་ལུང་རྟོགས་མཉམ་ན་ཡང་བཀའ་དྲིན་འདི་དུས་གསུམ་སངས་རྒྱས་ལས་ཀྱང་ཁྱད་པར་དུ་འཕགས་པ་ཡིན་ཟེར་ང་ཚོས་བཤད་བསྡད་ཡོད། དེ་ལ་བརྟེན་ནས་བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་དབུ་བྱེད་ཅེས་པ་དང་། བླ་མ་དཔལ་ལྡན་རྡོ་རྗེ་འཆང་ཞེས་པ་ལྟར་དང་། རང་རེ་ཆོས་ཉན་པའི་འཁོར་རྣམས་ཀྱང་གཞི་བདེ་གཤེགས་སྙིང་པོ། རྟེན་མི་ལུས་རིན་ཆེན། རྐྱེན་དགེ་བའི་བཤེས་གཉེན། ཐབས་དེ་ཡི་གདམས་ངག་གིས་ཟིན་པའི་མ་འོངས་པའི་སངས་རྒྱས་ཡིན་ཏེ། གཞི་བདེ་གཤེགས་སྙིང་པོ་ཟེར་ཡ་དེ་ང་རང་ཚོའི་རྒྱུད་ལ་སེམས་རྒྱུད་ལ་ཡ་བདེ་བར་གཤེགས་པའི་སྙིང་པོ་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་ཡོན་ཏན་དེ་ཡོད་རེད། སངས་རྒྱས་ཀྱི་ཡོན་ཏན་ཡོད་པ་ལ་བརྟེན་ནས་བདེ་བར་གཤེགས་པའི་སྙིང་པོ་ཆགས་ཡོད། དེ་ལ་བརྟེན་ནས་ང་ཚོ་ཐོས་པ་བྱས་ན་ཡང་དོན་དག་ཡོང་གི་རེད། བསམ་པ་དང་སྒོམ་པ་བྱས་པ་ཡིན་ན་ཡང་དོན་དག་ཡོད་འཕྲོ་བརླག་འགྲོ་གི་མ་རེད། གལ་ཏེ་སེམས་ཅན་ཐམས་ཅད་ཀྱི་ཤེས་རྒྱུད་དེ་བདེ་བར་གཤེགས་པའི་སྙིང་པོ་གིས་ཁྱབ་མེད་པ་དང་། བདེ་བར་གཤེགས་པའི་སྙིང་པོའི་རང་བཞིན་མ་ཡིན་ན་ང་ཚོས་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན་ཡང་འཕྲོ་བརླག་རེད། ཚོགས་བསགས་སྒྲིབ་སྦྱོང་བྱས་པ་ཡིན་ན་ཡང་འཕྲོ་བརླག་རེད། ག་རེ་ཟེར་ན་གང་ཐོབ་རྒྱུ་ཐོབ་པར་བྱ་རྒྱུ་གི་འབྲས་བུ་བླ་ན་མེད་པའི་སངས་རྒྱས་གོ་འཕང་ཐོབ་ཡ་དེ་ཁག་པོ་རེད། དེ་ལྟར་མ་ཡིན་པ་སེམས་ཅན་ཐམས་ཅད་ཀྱི་ཤེས་རྒྱུད་ཁོ་རང་དང་པོ་ནས་དག་པ་ཡིན་པ་དང་། བདེ་བར་གཤེགས་པའི་སྙིང་པོའི་རང་བཞིན་ཅན་ཡིན་པ་ལ་བརྟེན་ནས་ད་ལྟ་ང་ཚོས་ཐོས་བསམ་སྒོམ་གསུམ་བྱས། ཚོགས་བསགས་སྒྲིབ་སྦྱང་བྱས། ཉམས་ལེན་ལ་གནད་དུ་བསྣུན་པ་ཡིན་ན་སངས་རྒྱས་ཡག་གི་རེ་བ་ཡོད་རེད། སངས་རྒྱས་ཡག་གི་ནུས་པ་ཡོད་རེད། དེ་ལ་ཡང་ཅིག་སྟོབས་དང་ནུས་པ་ཐམས་ཅད་དེ་ཚང་སྟེ་ཡོད་རེད། དེའི་ཕྱིར་ན་དེ་ནི་བདེ་གཤེགས་སྙིང་པོ་རེད་གསུང་བ་རེད། དེ་ནི་དེའི་སྟེང་དུ་མི་ལུས་རིན་ཆེན་ཐོབ་དགོས་ཀྱི་འདུག་བ། ང་ཚོ་མི་ལུས་རིན་ཆེན་ཟེར་ཡ་དེ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་ཚང་དགོས་ཀྱི་དེ་ང་ཚོ་མང་ཆེ་བ་ལ་ཚང་སྟེ་ཡོད་རེད། དེ་ནི་བདེ་བར་གཤེགས་པའི་སྙིང་པོ་གིས་ཁྱབ་བསྡད་པ་དང་། དེའི་སྟེང་དུ་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་ན། ད་རིང་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་པ་འདི་ཡི་སྟེང་ནས་ཆོས་ཅིག་སྒྲུབ་མ་ཐུབ་ན། ད་ཤི་ཚར་བའི་གཞུག་ལ་ཡང་ཤི་རན་ཁ་དང་བླ་མ་གཅིག་གི་མདུན་ལ་བཅར་ནས་མ་འོངས་པ་ལ་ཡང་བསྐྱར་མི་ལུས་རིན་པོ་ཆེ་ཐོབ་པ་ཞིག་སྐྱབས་འཇུག་གནང་རོགས་གནང་ཟེར་བྱས་པ་ཡིན་ན་དེ་དཀའ་ལས་ཁག་པོ་རེད། སྐྱབས་འཇུག་གནང་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟ་མི་ལུས་རིན་པོ་ཆེ་ཐོབ་བསྡད་པ་འདི་ཡི་སྟེང་ནས་དུས་ཚོད་འཕྲོ་བརླག་མ་བཏང་བ། མི་ལུས་རིན་ཆེན་དེ་འཕྲོ་བརླག་མ་བཏང་བ་རེད་བ། རྟོགས་པ་ཅན་གྱི་གང་ཟག་ལ་ཟས་མདུན་ལ་བཞག་བཞག་པ་དེ་ད་ཐོབ་པའི་སྐབས་སུ་ཟས་བཞག་ན་ཡག་ཤོས་རེད་བ། དེ་འཕྲོ་བརླག་བཏང་ཡང་བསྐྱར་མོག་མོག་ཅིག་ཁྱེར་ཟེར་བ་ན་དེ་རོ་ཡ་ཁག་པོ་རེད། དེ་འདྲ་བོ་བྱས་ནས་ང་ཚོ་ད་ལྟ་མི་ལུས་རིན་པོ་ཆེ་ཐོབ་བསྡད་པ་འདི་རང་གི་སྟེང་ནས་ཨ་ནི་གཅིག་གི་རང་དོན་གཞན་དོན་མཐར་ཕྱིན་པ་ཅིག་སྒྲུབ་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་རྟེན་མི་ལུས་རིན་ཆེན་རྩ་བ་ཆེན་པོ་ཡིན་པ། དེ་སྒྲུབ་པར་བྱེད་པ་ལ་རྐྱེན་དགེ་བའི་བཤེས་གཉེན་དགོས་ཀྱི་རེད། ང་ཚོ་བླ་མ་བསྟེན་དགོས་རེད། དགེ་བའི་བཤེས་གཉེན་བསྟེན་དགོས་རེད། བླ་མ་བསྟེན་དགོས་རེད་ཟེར་བའི་སྐབས་སུ་ལ་སྤྲུལ་སྐུ་བསྟེན་དགོས་རེད་ཟེར་གྱི་ཡོད་མ་རེད་དོ། རིན་པོ་ཆེ་བསྟེན་དགོས་རེད་ཟེར་གྱི་ཡོད་མ་རེད། བླ་མ་ཞེས་པའི་སྐབས་སུ་ལ་ཆོས་སྟོན་ཤེས་མཁན། ཁ་སང་གོང་དུ་ཞུས་པ་ཡིན་པ། རྟོགས་པའི་གི་བདག་རྒྱུད་གྲོལ། ཐུགས་རྗེ་གི་ཞིང་བཅུ་སྨིན་ཐུབ་པ་བྱུང་ན་རབ་རེད། དེ་ལྟར་མ་བྱུང་ཡང་ཨ་ནི་གཅིག་གི་མ་གི་སྐྱབས་འགྲོ་ནས་བཟུང་སྟེ་གསང་སྔགས་རྡོ་རྗེ་ཐེག་པའི་བར་དུ་ལ་ཡང་ལམ་གྱི་རིམ་པ་ལྟ་བ་སྒོམ་པ་སྤྱོད་པ་དེ་ཚོ་མ་ནོར་བ་གཅིག་གིས་མ་བཤད་ཤེས་པ་དང་། དེ་ཡང་གཅིག་གི་སངས་རྒྱས་ཀྱི་གསུང་དང་མཐུན་པ། རྗེས་འཇུག་མཁས་པའི་གི་བསྟན་བཅོས་དང་མཐུན་པ། རང་གི་རང་བཟོ་གི་ཐོག་ནས་པ་སྐྱོན་ཞུགས་སོང་བ་མ་ཡིན་པ། ཁུངས་ཐུབ་དང་ཚིག་ཐུབ་ཅན་གྱི་བླ་མ་དེ་འདྲ་ཞིག་བསྟེན་པ་ཡིན་ན། དེ་ནི་དེ་ལ་བརྟེན་ནས་རང་གིས་སྔར་མ་ཤེས་པ་ཐམས་ཅད་དེ་གསར་དུ་ཤེས་ཐུབ་པ། ཤེས་པ་དེ་གོང་འཕེལ་དུ་འགྲོ་ཐུབ་པ། དེ་ལ་བརྟེན་ནས་ཨ་ནི་གཅིག་གི་རང་ལ་ཡང་ཕན་གཞན་ལ་ཡང་ཕན་པའི་ཕན་པ་རྒྱ་ཆེན་པོ་ཡོང་ཐུབ་པ་དེ་དགེ་བའི་བཤེས་གཉེན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་དགེ་བའི་བཤེས་གཉེན་བསྟེན་དགོས་རེད། དེ་ནས་བསྟེན་ན་ཡང་ཕན་གྱི་མ་རེད། གདམས་ངག་ཉམས་ལེན་བྱེད་དགོས་རེད། གདམས་ངག་ཞུ་དགོས་ཀྱི་ཡོད་རེད། གདམས་ངག་མ་ཞུ་ན་འདི་ངའི་བླ་མ་རེད་ཟེར་དེ་མཉམ་དུ་རྟག་པར་ཕྱིན་འགྲོ་བསྡད་པ་ན་ཕན་གྱི་ཡོད་མ་རེད། དེང་སང་མང་པོ་ཡོད་པ། ང་ཚོ་བླ་མ་བསྟེན་ཟེར་བའི་སྐབས་སུ་བླ་མའི་མདུན་ནས་ཆོས་མ་ཞུ་བ་བྱས། ཡིན་ན་བླ་མ་འདི་གནམ་གྲུ་ནང་ལ་འགྲོ་ན་ང་ཡང་འདི་གནམ་གྲུ་ནང་འགྲོ་ས་ཨེ་རྙེད་ལྟ་བསྡད་མཁན་ཡོད་པ། བླ་མ་ཟ་ཁང་ནང་ལ་འགྲོ་ན་ང་ཡང་ཟ་ཁང་ནང་ལ་མཉམ་དུ་རྐུབ་བཀྱག་བསྒྲིགས་ནས་འགྲོ་ས་ཨེ་རྙེད་ལྟ་བསྡད་མཁན་དེ་འདྲ་ཡོད་པ། འོ་དེ་འདྲ་མ་རེད། བླ་མ་བསྟེན་སྟངས་དེ་མ་རེད། བླ་མ་བསྟེན་ཟེར་བའི་སྐབས་སུ་བླ་མ་བཞུགས་ཀྱང་རུང་མ་བཞུགས་ཀྱང་རུང་། བླ་མ་འགྲམ་ལ་ཡོད་ན་འདྲ། ཐག་རིང་པོ་ལ་ཡོད་ན་འདྲ། དེ་ཡིན་དུས་ནས་གདམས་ངག་ཞུ། ཨ་ནི་སོ་སོའི་ཉམས་ལེན་བྱས་པ་ན། དཔེར་ན་མི་ལ་རས་པ་ལྟ་བུ་ཆ་བཞག་པ་ཡིན་ན། མར་པ་གི་རྣམ་ཐར་དེ་ཚོ་བལྟས་པ་ཡིན་ན་ཚེ་གཅིག་ལ་མཉམ་དུ་ཤི་མི་འདུག་ག། ཡིན་ན་ཡང་མར་པའི་ལུང་བསྟན་པ་དང་མར་པའི་གི་གསུངས་པའི་གི་གདམས་ངག་ཐམས་ཅད་སེམས་ལ་བཅངས་ཡོང་དུས། དེ་ནས་ཚེ་གཅིག་ལ་གཡའ་རི་དང་གངས་རི་རྫ་རི་ལ་སོགས་པ་ལ་ཉམས་ལེན་བྱས། གནས་དབེན་པ་ལ་བརྟེན། ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བསྟེན་ནས་དུས་ད་ལྟ་ཡང་རྗེ་བཙུན་མི་ལ་རས་པའི་གི་མཚན་ཐོས་ཙམ་ཞིག་གིས་ང་ཚོ་གི་སེམས་རྒྱུད་ལ་ཡ་བག་ཆགས་གསར་པ་བཞག་ཐུབ་ཡ། ད་ག་ནང་བཞིན་གྱི་ཆོས་ཀྱི་བག་ཆགས་ཟབ་པོ་ཅིག་བཞག་ཐུབ་ཡ་དེ་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་འདི་བླ་མའི་གི་གསུངས་པའི་གདམས་ངག་དེ་སེམས་ལ་བཞག་ནས། དེ་ཁ་ཙམ་ཚིག་ཙམ་དུ་ལུས་པ་མ་ཡིན་པ་ཞེ་གཏིང་ནས་ཉམས་ལེན་བྱས་པ་ལ་བརྟེན་ནས་འགྲོ་ལ་ཕན་པའི་རྟེན་འབྲེལ་འགྲིག་པ་རེད། དེ་ཡིན་ན་ད་ལྟ་ཡང་འགྲོ་ལ་ཕན་པའི་རྟེན་འབྲེལ་དུ་འགྲོ་བསྡད་ཀྱི་ཡོད་རེད། ཁོང་གི་མཚན་ཙམ་ཐོས་པ་དང་། ཁོང་གི་རྣམ་ཐར་ཡིད་ལ་དྲན་པ་དང་། ཁོང་གི་དཀའ་བ་སྤྱད་པའི་རྣམ་ཐར་དེ་ཚོ་ལ་བསམ་བློ་བཏང་པ་ཡིན་ན། ང་ཚོ་ཨ་བོ་ཆོས་ཤིག་བྱེད་དགོས་ས་རེད་འོ་བསམ་བསམ་འདྲ་པོ་ད་ག་ཙམ་ཅིག་གི་བསམ་བློ་ཡང་ཡོང་ཐུབ་པའི་གི་བཀའ་དྲིན་དེ་ཁོང་གི་རྣམ་ཐར་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་གདམས་ངག་ཟེར་མཁན་དེ་ངེས་པར་དུ་དགོས་ཀྱི་ཡོད་རེད། གདམས་ངག་མེད་པ་ཡིན་ན་དེ་ག་ཚོད་བླ་མ་དེ་རྩ་བ་ཆེན་པོ་རེད། མཚན་སྙན་གྲགས་ཆེན་པོ་རེད། འཁོར་ལོངས་སྤྱོད་མང་པོ་ཡོད་རེད། དཔལ་འབྱོར་ལོངས་སྤྱོད་ཆེན་པོ་རེད། དེའི་ཕྱིར་ན་བླ་མ་རྩ་བ་ཆེན་པོ་རེད་ཟེར་ན་བསམ་བློ་ནོར་བ་རེད། དེ་འདྲ་ཡིན་དུས་གདམས་ངག་ལ་བརྟེན་ནས་ར་བླ་མ་བཟང་མ་བཟང་། དགེ་བའི་བཤེས་གཉེན་ལེགས་མ་ལེགས་ཟེར་ཡ་དེ་དེ་ཡི་གདམས་ངག་གི་ ཐོག་ནས་སེམས་ལ་ཕན་ན་རང་གི་དགེ་བའི་བཤེས་གཉེན་དང་བླ་མ་ཆགས་བསྡད་པ་རེད། དེས་གསུངས་པའི་གདམས་ངག་དེ་རང་གི་སེམས་ལ་མ་ཕན་ན་དགེ་བའི་བཤེས་གཉེན་རེད་ཟེར་ཁ་ནས་བཤད། བླ་མ་ཡིན་ཟེར་ལབ་ན་འདྲ། རྩ་བའི་བླ་མ་ཡིན་ཟེར་ན་འདྲ། ཕན་ཐོགས་ཡ་ཁག་པོ་རེད། དེ་འདྲ་ཡིན་དུས་བླ་མ་བཟང་མ་བཟང་ཟེར་ཡ་དེ་གདམས་ངག་ལ་རག་ལས་ཀྱི་རེད། གདམས་ངག་ཡག་པོ་ཞིག་ཉམས་སུ་ལེན་ཐུབ་ན་བླ་མ་དེ་བཟང་བཟང་པ་རེད། བླ་མ་དེ་ལ་མཚན་དགོས་ཀྱི་མི་འདུག་གོ་གནས་དགོས་ཀྱི་མི་འདུག་སྙན་གྲགས་དགོས་ཀྱི་མི་འདུག་བླ་མ་དཀྱུས་མ་ཅིག་ཡོད་པ་ཡིན་ན་འགྲིག་བསྡད་ཡོད་རེད། བཀའ་གདམས་པའི་བླ་མ་གོང་མ་ཐམས་ཅད་ལ་མཚན་སྙན་གྲགས་ཡོད་མ་རེད། ཐོབ་གོ་གནས་ཡོད་མ་རེད། མི་དཀྱུས་མ་ཞིག་བྱས་ནས་ཕེབས་བསྡད་ཀྱི་འདུག་བ། རྣམ་ཐར་དེ་དང་འབྲོམ་སྟོན་པ་ལ་ཅིག་ལྟ་དང་། ཕུ་ཆུང་བ་ལ་ཅིག་ལྟ་དང་། ད་ག་ནང་བཞིན་གྱི་ཅིག་གི་པོ་ཏོ་བ་ལ་ཅིག་གཟིགས་དང་། རྣམ་ཐར་དེ་ཚོ་ལ་བལྟས་ཀྱི་ཡིན་ན་མི་དཀྱུས་མ་རེད། ཡིན་ན་ཡང་གདམས་ངག་གསུང་ཡོང་པ་དེ་གིས་གང་ཟག་གཅིག་ལ་ཕན་ཐོགས་ན་ཡང་འགྲིག་བསྡད་ཀྱི་ཡོད་རེད། ཡིན་ན་ཡང་མི་སྟོང་ཕྲག་མང་པོ་དགོས་ཀྱི་འདུག་ཁྲི་མང་པོ་དགོས་ཀྱི་འདུག་དེ་མིན་ན་ཕན་ཐོགས་ཀྱི་མི་འདུག་ཟེར་བའི་སྐད་ཆ་མ་རེད། རེད་འདུག་བ། དེ་འདྲ་གང་ཟག་གཅིག་ལ་ཕན་ཐོགས་ན་ཡང་འགྲིག་བསྡད་ཀྱི་ཡོད་རེད། དེ་འདྲ་ཞིག་གི་རྣལ་འབྱོར་གྱི་ཉམས་ལེན་ལ་བརྩོན་ནས་ཉམས་ལེན་གནང་ནས་བཞུགས་པ་རེད། དེ་ནི་གདམས་ངག་གིས་ཟིན་པ་འོངས་པས་སངས་རྒྱས་པ་ཡིན་ཏེ། རྒྱུད་བརྟག་པ་རྙེད་པ་ལས། སེམས་ཅན་རྣམས་ནི་སངས་རྒྱས་ནི། འོན་ཀྱང་གློ་བུར་དྲི་མས་བསྒྲིབས། དྲི་མ་དེ་སངས་སངས་རྒྱས་འོང་ཞེས་པ་ལྟར་རོ། ལགས་སོ། ད་དེ་རིང་དེ་བཞག་དེ་ནི་སང་ཉིན་ཀུན་སྤྱོད་ནས་མར་ཕྱིན་ནས་མར་ད་མགྱོགས་སེ་ཅིག་ཞུས་བཞག་ན་བསམ་སོང་། དེ་རིང་དེ་ངོ་སྤྲོད་འདྲ་པོ་ཡིན་དུས་ད་འདུག་སེ་ཅིག་ཞུས་པ་ཡིན། དེ་ནས་དེའི་ཞོར་ལ་ཡ་ད་གི་བཛྲ་གུ་རུ་བསགས་སྟངས་ཅིག་འདུག་སེ་བྱས་ནས་ཕེབས་སོང་ན། དེ་བསམ་བློ་བཏང་སྟངས་ག་འདྲ་ཡོད་དགོས་ཀྱི་ཡོད་རེད་ཟེར་འདི་པ་ནས་སྤོ་རྨོ་ཁ་ཤས་ཅིག་དེ་འདྲ་ལབ་ཀྱི་འདུག་ད་ལྟ་ང་ཚོ་སྒྲུབ་དཔོན་མཁན་པོས་ང་ལ་འདུག་སེ་བྱས་ནས་བཀའ་གནང་སོང་། ད་དེ་ངས་མདོར་བསྡུས་ཞུ་གི་ཡིན། སྤྱིར་བཏང་མ་གཞི་བཛྲ་གུ་རུ་བགྲང་སྟངས་ཟེར་ནས་སོ་སོ་གང་ཡོད་མ་རེད། ད་ལྟ་གོང་དུ་ཞུས་པ་ད་ག་རང་རེད། ཡིན་ན་ཡང་ཁྱེད་རང་ཚོ་ལས་དང་པོ་པ་ཡིན་པ་སོང་ཙང་ཅིག་གི་ལྷ་སྒོམ་སྟངས་སྔགས་བསགས་སྟངས་ལ་ཡ་དེ་ཙམ་ཞིག་གི་གོམས་གཤིས་མེད་པ་ཡིན་ན། ད་ལྟ་འདིའི་སྐབས་སུ་ག་རེ་བསམ་བློ་བཏང་ཆོག་གི་རེད་ཟེར་ན། ད་ནི་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ཟེར་ཡ་དེ་ཚང་མས་ཤེས་ཀྱི་ཡོད་རེད། ད་ལྟ་འདི་ན་སྐུ་ཐང་མཇལ་ཡ་འདུག་བ། ད་འདི་གུ་རུ་རིན་པོ་ཆེ་ད་མ་རེད། འདི་སྐུ་ཐང་རེད་བ། སྐུ་ཐང་གི་རི་མོ་རེད། གུ་རུ་རིན་པོ་ཆེ་གི་རི་མོ་རེད། གུ་རུ་རིན་པོ་ཆེ་གི་གཟུགས་བརྙན་རེད། གུ་རུ་རིན་པོ་ཆེ་ཞེས་ཞུ་ཡ་འདི་ག་རེ། ང་རང་ཚོའི་སེམས་ལ་ཡ། ཨ་ནི་ཅིག་རྣམ་རྟོག་གི་ཉོན་མོངས་པའི་དྲི་མ་ཐམས་ཅད་ཕར་འདོད་ཆགས་སྤངས། ཞེ་སྡང་སྤངས། ཁོང་ཁྲོ་སྤངས། ང་རྒྱལ་སྤངས་བྱས་ནས་ཨ་ནི་ཉམས་ལེན་བྱེད་ཀྱི་ཡིན་ན་གུ་རུ་རིན་པོ་ཆེ་དངོས་གནས་དེ་དེ་རེད་ཡ་འདུག་བ། ཡིན་ན་ཡང་ད་ང་རང་ཚོ་གུ་རུ་རིན་པོ་ཆེ་ཟེར་དེ་ཐད་ཀར་ལ་ཡང་མཇལ་ཐུབ་ཀྱི་མེད་པ་ཡིན་དུས། དེའི་རྐྱེན་འདྲ་པོ་དེ་ད་དེ་སྐུ་ཐང་དང་སྐུའི་ཅིག་འདུག་ཟེར་གཟུགས་བརྙན་དེ་ཚོ་མཇལ་ཡོད་པ་འདི་རེད། ད་འདི་འདྲ་ཅིག་གུ་རུ་རིན་པོ་ཆེ་ཟེར་ཡ་དེ་སྤྱིར་སངས་རྒྱས་ཐམས་ཅད་ཀྱི་དང་དཀྱིལ་འཁོར་ཐམས་ཅད་ཀྱི་སྤྲོ་བསྡུ་གི་བྱེད་པོ་དེ་གུ་རུ་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཆོས་དབྱིངས་གནས་སུ་ལ་ཡ་ཀུན་ཏུ་བཟང་པོ་ཡང་གུ་རུ་རིན་པོ་ཆེ་རེད། ལོངས་སྐུ་རྡོ་རྗེ་སེམས་དཔའ་ཡང་གུ་རུ་རིན་པོ་ཆེ་རེད། རྡོ་རྗེ་གདན་ལ་མངོན་པར་སངས་རྒྱས་མཁན་གྱི་བདག་ཅག་གི་སྟོན་པ་ཡང་གུ་རུ་རིན་པོ་ཆེ་རེད། དེ་ཚང་མ་དེ་གུ་རུ་རིན་པོ་ཆེ་སྟེང་ལ་གྲུབ་བསྡད་ཡོད་ས་ནས་ད་ལྟ་ང་ཚོ་དེའི་བཀའ་ཐང་བསྡུས་པའི་ནང་ལ་ཡོད་པ། དེ་ཚང་མས་ཤེས་ཀྱི་ཡོད་རེད། སྤྱན་རས་གཟིགས་ཡང་གུ་རུ་རིན་པོ་ཆེ་རེད། ལོགས་སུ་གྱུར་པ་ཡོད་མ་རེད། ང་ཚོ་དཀོན་མཆོག་སྤྱི་དོན་འདོན་ཡོང་དུས་ཡང་རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་ཆོས་ཉིད་དོན་ལ་ཆ་ལུགས་མི་མངའ་ཡང་། ཡིན་ན་ཡང་དེ་ནས་ཐབས་ལ་མཁས་པའི་ཐོག་ནས་འགྲོ་བ་སྐྱོང་བའི་ཆེད་དུ་ལ་ལ་སྤྲུལ་སྐུ་གི་རྣམ་པ། ལ་ལ་ལོངས་སྐུ་གི་རྣམ་པ། ལ་ལ་ཞི་བའི་གི་རྣམ་པ། ལ་ལ་ཁྲོ་བོའི་གི་རྣམ་པ། ལ་ལ་ལ་ཞི་མ་ཁྲོ་གི་རྣམ་པ་ལ་སོགས་པ་མང་པོ་ཡོང་བསྡད་ཡ་དེ་གདུལ་བྱ་འདུལ་བའི་ཐབས་ལ་ཡོང་གི་ཡོད་རེད་མ་གཏོགས། ལྷ་མཆེ་བ་གཙིགས་བསྡད་མཁན་དེ་འདྲ་བདེན་པ་གྲུབ་བསྡད་མཁན་ཡོད་མ་རེད། ལྷ་འཛུམ་བསྟན་བསྡད་མཁན་བདེན་པ་གྲུབ་བསྡད་པ་དེ་འདྲ་ཡོད་མ་རེད། ཡིན་ན་ཡང་ཐབས་ལ་མཁས་པའི་ཐོག་ནས་གདུལ་བྱ་སྐྱོང་བ་ལ་ད་སྤྲུལ་སྐུ་དང་ལོངས་སྐུ་གི་རྣམ་པ་སྟོན་ཡོང་གི་འདུག་བ། དེ་འདྲ་ཡིན་དུས་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་དེ་ཨ་ནི་ལྷ་གཞན་ལས་ཀྱང་ཐུགས་རྗེ་མྱུར་བ། ཐུགས་རྗེ་ཟབ་པ། ལྷག་པར་དུ་དུས་དེང་སང་སྐབས་སུ་ང་རང་ཚོ་ལ་ཡང་ལུས་ལ་ན་ཚ། སེམས་ལ་སྡུག་བསྔལ། ད་ག་ནང་བཞིན་གྱི་ལྷ་དང་འདྲེ་དང་འབྱུང་པོ་གདོན་དང་མི་མ་ཡིན་ལ་སོགས་པ་མང་པོ་ཅིག་དེ་ཚོ་ཡོད་དང་ཡོད་མ་རེད། དེ་ཡིན་ནའང་ང་ཚོ་ད་ཅིག་གི་བླ་མ་ཚོ་རྐྱང་བཏང་ཤག་རེད་བ། ད་མདང་དགོང་མཚན་ལ་གཉིད་ཁུག་མ་སོང་ཟེར་ན་ག་རེ་ཟེར་ན་ངས་མོ་ཞིག་རྒྱག་དགོས་ཟེར་བ། ཨོ་ད་ཁྱོད་ཁང་པའི་ནང་དུ་གདོན་ཆེན་པོ་ཞེ་པོ་ཞིག་འདུག་ག་འདྲ་ཞིག་འདུག་ཟེར་ན་དེ་མགོ་ཆེ་ཡ་ཞིག་འདུག་ད་ཁོ་རང་གཟུགས་པོ་ལ་ཡ་སྤུ་མང་བ་ཞིག་འདུག་ཞེད་སྣང་ཞེད་སྣང་ཚ་པོ་ཞེ་པོ་ཞིག་འདུག་ཡིན་ན་དེ་མཐོང་མཁན་དེ་ང་མ་གཏོགས་ཁྱེད་རང་མཐོང་གི་མ་རེད། དེ་ཡིན་དུས་ད་དངུལ་མང་ཙམ་སྤྲད་ན་ངས་མཐོང་རྒྱུ་ཡོད་པ་བཟོ་ཡོང་ཟེར་བ་ད་འདུག་དེ་འདྲ་ཡོང་གི་འདུག་དེ་ནི་དེ་ལ་ད་རིམ་གྲོ་ཅིག་བབས་དང་མ་བབས་དུས། ཁོ་རང་དཔལ་འབྱོར་མེད་མཁན་ཐམས་ཅད་ནི་ད་ཁོ་རང་དགོངས་དག་ཟེར་ཏེ་དགོངས་པ་ཞུས་འགྲོ་ཡ་མ་གཏོགས་མེད་མཁན་དེ་འདྲ་རིམ་གྲོ་བབས་ཀྱི་འདུག་བ། དེ་འདྲ་ཡོང་གི་ཡོད་རེད་ད། ད་དེ་རིམ་གྲོ་དེ་སུས་སྒྲུབ་པ་ཟེར་ན་ང་ལས་ཡོང་ཟེར་གྱི་རེད་བ། འོ་དེ་མ་གཏོགས་ངས་མ་གཏོགས་ལག་ཁྱེར་དེ་འདྲ་རེད་མི་འདུག་ཡིན་ན་ཡང་ག་ཚོད་སྤྲད་ག་ཟེར་དང་པོ་འོ་འདུག་ཟེར་ནས། བླ་མའི་མགོ་སྐོར། སློབ་མ་ཡང་མགོ་འཁོར། ད་དེ་འདྲའི་དུས་ཚོད་མང་པོ་ཅིག་ཡོད་རེད། དེ་ག་རེ་ཟེར་ན་ང་ཚོ་ལ་ཡང་ད་རྣམ་དཔྱོད་ཀྱི་ཤེས་རབ་མེད་པའི་དཀའ་ངལ་ཡོང་གི་ཡོད་རེད། ཆོས་ལ་ཡང་ཉམས་མྱོང་མེད། ཆོས་ལ་གོམས་གཤིས་མེད། ཆོས་ལ་ཡང་ཅིག་གི་མཐོང་གོམས་མེད་ཡོང་དུས་དེ་ལས་མི་གི་མགོ་སྐོར་ན་ཡང་ལས་སླ་པོ་འདུག་ག་ཅིག་ཁ་བདེ་པོ་བཤད་མཁན་ཅིག་དང་ཅིག་གི་ཞེ་སྡང་བསྐུལ་ན་ཡང་བསྐུལ་ཆོག་ཆོག་དཔེ་ལེགས་བཤད་ན་ཡང་བཤད་ཆོག་ཆོག་མགོ་སྐོར་ན་ཡང་སྐོར་ཆོག་ཆོག་ཅིག་ཡོང་བསྡད་ཡ་དེ་སོ་སོས་ཆོས་ཉམས་ལེན་མ་བྱས་པའི་གི་ད་ནོར་འཁྲུལ་ལ་བརྟེན་ནས་བྱུང་བ་རེད། སློབ་སྦྱོང་ཡག་པོ་བྱེད། ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ན་མི་གི་མགོ་སྐོར་གྱི་མ་རེད་ལ་སྐོར་ཐུབ་ཀྱི་མ་རེད། མགོ་སྐོར་ལ་ཚུད་ཡ་གོ་སྐབས་ཁོ་རང་ཡོད་མ་རེད། དེ་ལ་སློབ་སྦྱོང་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད་ཟེར་ཡ་གི། སློབ་སྦྱོང་བྱེད་དགོས་རེད་ཟེར་ཡ་དེ་དེ་བཤད་ཡོད་རེད། ང་ཚོ་དུས་རྒྱུན་ཟེར་གྱི་ཡོད་པ། དཔེ་ཆ་ལྟ་ཡ་བཤད་གྲྭའི་ལས་ཀ་རེད་མ་གཏོགས་ང་ཚོ་དཔེ་ཆ་ག་རེ་ལྟ་ཟེར་གྱི་ཡོད་པ། ཨོ་ནོར་འཁྲུལ་དེ་ནས་ཡོང་གི་ཡོད་རེད། དཔེ་ཆ་ལྟ་ཡ་བཤད་གྲྭའི་ལས་ཀ་མ་རེད། དཔེ་ཆ་ལྟ་ཟེར་ཡ་དེ་ཚང་མས་ལྟ་དགོས་ཀྱི་ཡོད་རེད། ལྟ་བ་སྒོམ་པ་སྤྱོད་པ་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད། ཐམས་ཅད་མཁྱེན་པའི་གི་ཡོན་ཏན་དེ་ང་རང་ལ་ཐོབ་དགོས་ཀྱི་ཡོད་ན་ཐོས་པ་བྱེད་དགོས་ཀྱི་རེད། བསམ་པ་བྱེད་དགོས་ཀྱི་རེད། སྒོམ་པ་བྱེད་དགོས་ཀྱི་ཡོད་རེད། ཐོས་བསམ་སྒོམ་གསུམ་བྱེད་མཁན་དེ། ཐོས་བསམ་ཟེར་མཁན་དེ་བཤད་གྲྭ་བའི་གི་ལས་འགན། སྒོམ་ཟེར་མཁན་དེ་སྒྲུབ་གྲྭ་བའི་ལས་ཀ། ཚོགས་གྲྭ་ཟེར་བའི་སྐབས་སུ་ལ་འདོན་པ་འདོན་ཡ་གཅིག་པོ་དེ་འདྲ་མ་རེད། དེ་ལུགས་སྲོལ་ལས་ཉམས་སོང་བ་རེད། གང་ཟག་གཅིག་སངས་རྒྱ་བ་ལ་བཀའ་གདམས་པའི་ཉམས་ལེན་ཐམས་ཅད་དེ་ག་རེ་མ་གི་ཆོས་འདུལ་བ་ནས་བཟུང་སྟེ་རྙིང་མའི་དུས་ཀྱི་འཁོར་ལོའི་བར་དུ་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་དེ་ཆོས་གོས་གཅིག་གི་ནང་ལ་ཡ་མ་འགལ་བ་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་བྱེད་ཐུབ་པ་ཡིན་ན་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་ཡ་དེ་བཀའ་གདམས་པའི་ཉམས་ལེན་དེ་ནས་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ད་ང་ཚོ་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ལ་གསོལ་བ་བཏབ་པ་ཡིན་ན་བར་ཆད་ཡོང་གི་མ་རེད། གདོན་ཡོད་མ་རེད། ཀླུ་ཡོད་མ་རེད། གནོད་སྦྱིན་ཡོད་མ་རེད། འདྲེ་ཡོད་མ་རེད། འབྱུང་པོ་ཡོད་མ་རེད། འདྲེ་དང་འབྱུང་པོ་ཟེར་ཡ་དེ་སོ་སོའི་སེམས་དེ་རེད། མི་བསམ་དགུ་བསམ། མི་དྲན་དགུ་དྲན། མི་ལ་ཡ་ཁོག་པ་ནག་པོ་བྱེད་ཡ། བསམ་པ་ངན་པ་བྱེད་ཡ། འགྱུར་བ་རྩུབ་པོ་བྱེད་ཡ། མི་ལ་མགོ་སྐོར་ཡ་གི་བསམ་བློ། འོ་མི་ལ་ཡ་གནོད་སེམས་འཆང་ཡ། བརྣབ་སེམས་འཆང་ཡ་ལ་སོགས་པའི་གི་ཕྱིན་ཅི་ལོག་པའི་གི་རྣམ་རྟོག་མང་པོ་ཞིག་འདུག་བ། འོ་འདྲེ་དེ་རེད། འབྱུང་པོ་དེ་རེད། གནོད་སྦྱིན་དེ་རེད། དེ་ཡོད་ཚར་བའི་ཤུགས་ལ་དེ་འདྲེ་མཐོང་དེ་མཐོང་གི་རེད་བ། ག་རེ་ཟེར་ན་ང་རང་འདྲེ་རེད་བ། དེ་འདྲེ་གི་འདྲེ་མཐོང་གི་རེད་བ། འོ་དེ་རེད། ད་དེ་འདྲ་མེད་མཁན་དེ་གི་འདྲེ་མཐོང་གི་མ་རེད། ག་རེ་ཟེར་ན་ང་རང་འདྲེ་མེད་པ་ཡིན་དུས་དེ་འདྲེ་ག་བ་ལ་མཐོང་གི་མ་རེད་བ། དེ་འདྲེ་འདུག་ཟེར་ལབ་བསྡད་པ་ཡིན་ན་ཕན་གི་ཡོད་མ་རེད། ད་ཚག་ཚག་ཁོབ་ཁོབ་ཟེར་འདི་འདྲི་བ་ལ་ཐག་ཐག་ཟེར་མཁན་དེ་ཚོ་འདྲེ་དེ་ང་རང་འདྲེ་ཡིན་པ་སོང་ཙང་དེ་འདྲེ་གི་ད་ང་གཉིས་གཅིག་པ་ཡིན་བསམ་དེ་སླེབས་ཡོང་བ་རེད། དེ་རེད་འདུག་བ། འོ་དེ་ཡིན་དུས་ད་གཅིག་པ་མིན་པ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་འདྲེ་ལས་ཁྱད་པར་དུ་འཕགས་པ་ཅིག་དགོས་ཀྱི་ཡོད་བསམ། བསམ་བློའི་འདུ་ཤེས་ཡང་ལོགས་ཀ་བྱེད། ཀུན་སློང་ཡང་ལོགས་ཀ་བྱེད། བྱེད་སྟངས་ཡང་མ་འདྲ་བ་བྱེད་ཡིན་ན་དེ་འདྲེ་ཡོང་གི་མ་རེད། ད་ཁོ་ད་ང་གཉིས་ལྟ་བ་ཁ་ཁ་ཡིན་ཟེར་ན་ཡོང་གི་ཁོ་རང་མ་རེད་བ། འོ་དེ་རེད། ང་ཚོ་མི་གཉིས་ཡིན་ན་ཡང་བསམ་བློ་བཏང་སྟངས་ཁ་ཁ་ཡོད་པ་ཡིན་ན་ད་ཡོད་ཁོ་མཉམ་དུ་མི་འགྲོ། ད་ལྟ་ངའི་ཡིན་ཟེར་བ་དེ་ཁོས་མིན་ཟེར་གི་རེད། ང་འགྲོ་ཟེར་ན་ཁོ་བསྡད་ཟེར་གི་རེད། ང་ཇ་འཐུང་གི་ཡིན་ཟེར་ན་ཁོས་ཁ་ལག་ཟ་གི་ཡིན་ཟེར་གི་རེད། ད་ང་གཉིས་མཐུན་ཡག་རྩ་ནས་ཡོད་མ་རེད་ཟེར་མཉམ་དུ་ཡོང་གི་མི་འདུག་བ། འོ་དེ་དང་འདྲ་བ་འདྲེ་ཡོང་གི་མ་རེད་མཉམ་དུ། ད་ང་གཉིས་འདུ་ཤེས་དང་ཀུན་སློང་ཁ་ཁ་ཡིན་བསམ་པ་ཅིག་དེ་ནི་ཁོང་ཁྲོ་ང་རྒྱལ་མི་ལ་གནོད་པ་སྐྱེལ་ཡ། མི་ལ་ཁོང་ཁྲོ་ཟ་ཡ། མི་ལ་ཡང་མགོ་སྐོར་བཏང་ཡ་བསམ་བློ་ཡོད་ས་ཞུ་ན་དེ་འདྲེ་ད་ག་རེད། དེ་འདྲེ་སླེབས་ཡོང་གི་རེད་བ། འོ་ད་ངའི་གྲོགས་པོ་དེ་འདུག་བསམ་ནས་སླེབས་ཡོང་གི་རེད། དེ་འདྲ་ཡིན་དུས་ད་དེ་འདྲ་མ་ཡོང་བ་ཐབས་ལ་དེ་ནི་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་གསོལ་བ་བཏབ། འདྲེ་དེ་སོ་སོའི་སེམས་ལ་ཡོད་པའི་གི་ཆགས་སྡང་གི་རྣམ་རྟོག་དེ་ཟད་པའི་ཐབས་ལ་དེ་ནི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ནས་གུ་རུ་རིན་པོ་ཆེ་གི་མཚན་སྔགས་རེད། མཚན་རེད། དེ་འབོད། དེ་ནི་གསོལ་བ་བཏབ་པའི་སྐབས་སུ་ལ་ཡང་དང་པོ་སྐྱབས་འགྲོ་ཡང་དེའི་ནང་ལ་ཚང་དགོས་ཀྱི་འདུག་སེམས་ཅན་ཡང་ཚང་དགོས་ཀྱི་འདུག་བ། དེ་ཚང་བའི་ཐོག་ལ་ད་གུ་རུ་པདྨ་འབྱུང་གནས་གསོལ་བ་བཏབ་པའི་སྐབས་སུ་ལ་རང་གཅིག་པུ་མ་ཡིན་པ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་གི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་པ་དང་བཅས་པ་ཐམས་ཅད་དག་པའི་ཆེད་དུ་ལ་དེ་ནི་སློབ་དཔོན་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་ཁྱེད་ཀྱིས་སྐུ་ཡིས་བྱིན་གྱིས་བརླབ་ཏུ་གསོལ། གསུང་གིས་བྱིན་གྱིས་བརླབ་ཏུ་གསོལ། ཐུགས་ཀྱིས་བྱིན་གྱིས་བརླབ་ཏུ་གསོལ། སྐུ་གསུང་ཐུགས་ཀྱིས་བྱིན་གྱིས་བརླབས་ནས་ངའི་ལུས་གུ་རུ་རིན་པོ་ཆེ་གི་སྐུ། ངའི་ངག་གུ་རུ་རིན་པོ་ཆེ་གི་གསུང་། ངའི་སེམས་དེ་གུ་རུ་རིན་པོ་ཆེའི་ཐུགས། རང་གི་ལུས་ངག་ཡིད་གསུམ་དེ་གུ་རུ་རིན་པོ་ཆེ་གི་སྐུ་གསུང་ཐུགས་སུ་ཁྱེར་སོ་གསུམ་ལ་བྱས། དེ་དང་འདྲ་བའི་གི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འདི་དགྲ་རེད་ཟེར་ནས་ཕར་མ་བཞག་འདི་གཉེན་རེད་ཟེར་ནས་ཚུར་སྐྱོང་ཡ། འདི་བར་མའི་སེམས་ཅན་རེད་ཟེར་ནས་དགྲ་གཉེན་བར་མ་གི་རིས་སུ་མ་ཆད་པའི་ཐོག་ནས་ནམ་མཁའི་གར་ཁྱབ་ལ་སེམས་ཅན་གྱིས་ཁྱབ་པ། དེའི་གར་ཁྱབ་ལ་ལས་ཉོན་གྱིས་ཁྱབ། ལས་ཉོན་གྱི་གར་ཁྱབ་ལ་སྡུག་བསྔལ་གྱིས་ཁྱབ་བསྡད་པའི་འགྲོ་བ་འདི་དག་ཐམས་ཅད་སྙིང་རེ་རྗེ། ད་རེས་ང་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཆོས་ཟབ་མོ་འདི་འདྲ་ཅིག་ཐོས། ཉམས་སུ་ལེན་པའི་གོ་སྐབས་ཡོད་པ་འདིའི་སྐབས་སུ་ལ་སྐར་མ་གཅིག་ཡིན་ན་ངས་འཕྲོ་བརླག་མ་བཏང་བ་བྱས་ནས་དངོས་དང་བརྒྱུད་ནས་སེམས་ཅན་གཅིག་ཐ་ན་འབུ་སྲིན་གྲོག་མ་གཅིག་ལ་ཕན་ཐོགས་པ་ཞུ་བ་ཡིན་ན་ཡང་དེའི་དོན་གོ་རེད། མི་ལུས་ཐོབ་པའི་དོན་གོ་རེད། ཆོས་སྒྲུབ་པའི་དོན་གོ་རེད། དགེ་བའི་བཤེས་གཉེན་མཇལ་བའི་དོན་གོ་རེད། གདམས་ངག་ཐོས་པའི་དོན་གོ་རེད། ངས་དུས་ཚོད་འཕྲོ་བརླག་བཏང་གི་མེད། དེའི་ཆོས་ལམ་དུ་འགྲོ་བ་དང་དེ་ལ་བར་ཆད་མི་ཡོང་བའི་ཆེད་དུ་ལ་ཨ་ནི་གུ་རུ་རིན་པོ་ཆེ་སྐུ་གསུང་ཐུགས་ཀྱིས་བྱིན་གྱིས་བརླབ་ཏུ་གསོལ་ཟེར་བཛྲ་གུ་རུ་བསགས་ན་དེ་འགྲིག་གི་ཡོད་རེད། ད་བཛྲ་གུ་རུ་རིན་པོ་ཆེ་དཀར་པོ་སེར་པོ་དམར་པོ་དེ་ཚོ་བསམ་བློ་བཏང་མི་དགོས་པ་རེད། རེད་འདུག་ག་ཚོང་ཁང་ནང་ལ་འགྲོ་ནས་གུ་རུ་རིན་པོ་ཆེ་སྐུ་ཡག་པོ་འདུག་འདི་གོང་ཆེན་པོ་འདུག་ཆུང་ཆུང་འདུག་ཟེར་དེ་བསམ་བློ་མི་དགོས་པ་རེད། རེད་འདུག་ག་སོ་སོའི་སེམས་ལ་ཡང་གུ་རུ་རིན་པོ་ཆེ་རྟག་ཏུ་བརྗེད་མ་ཐུབ། ཡིད་ལ་རྟག་ཏུ་དྲན་ཐུབ་པ་ཡིན་ན་དེ་འགྲིག་ཚར་བ་རེད། འོ་དེ་རེད། ད་བསགས་སྟངས་དེ་རེད། ལགས་སོ། ཐུགས་རྗེ་ཆེ།